ཟེར་ཏེ་མདོ་སྡེ་རྒྱན་གྱི་ནང་དུ་སྦྱིན་ལ་སོགས་པ་སྒྲུབ་པ་དང་ཟེར་གྱི་དེའི་ནང་དུ་ན་ལ་སྦྱིན་ལ་ཟེར་གྱི་དེ་སྦྱིན་པ་རེད། སོགས་ཁོངས་ཀྱི་ནང་དུ་ཕར་ཕྱིན་གཞན་ལྔ་དེ་བསྟན་ཡོད་དུས་དེ་ནས་སྦྱིན་པ་ལ་སོགས་པ་ཕ་རོལ་ཏུ་ཕྱིན་པ་དྲུག་གི་དོན་དུ་སྒྲུབ་པ་དང་ཞེས་བྱ་བའི་དོན་རེད། དོན་ལ་གཉིས་ཏེ། རང་གི་སངས་རྒྱས་ཀྱི་ཆོས་ཡོངས་སུ་རྫོགས་པར་བྱེད་པ་ཕ་རོལ་ཏུ་ཕྱིན་པ་དྲུག་གི་སྤྱོད་པ་དང་། སེམས་ཅན་གཞན་ཡོངས་སུ་སྨིན་པར་བྱེད་པ་བསྡུ་བའི་དངོས་པོ་བཞིའི་སྤྱོད་པ། དེ་རྩ་ཚིག་གི་ནང་དུ་སེམས་ཅན་རྣམས་ཡོངས་སྨིན་བྱེད་དང་ཟེར་གྱི་བསྟན་ཟིན། ད་འདི་གའི་བསྡུ་བའི་དངོས་པོ་བཞིའི་སྒོ་ནས་སེམས་ཅན་གཞན་ཡོངས་སུ་སྨིན་པར་བྱེད་སྟངས་དེ་ཞབས་ཀྱི་ས་བཅད་ནང་ལ་རིང་དུ་ཐུང་རེད། ད་ད་ལྟ་དང་པོ་བཤད་རྒྱུ་དེ། སྦྱིན་པ་ལ་སོགས་པ་ཕ་རོལ་ཏུ་ཕྱིན་པ་དྲུག་གི་སྒོ་ནས། རང་གི་སངས་རྒྱས་ཀྱི་ཆོས་ཡོངས་སུ་རྫོགས་པར་བྱེད་པའི་ཚུལ་ཟེར་རྒྱུ་དེ་རེད། དེ་རེད་དེ་ལས། དང་པོ་དེ་ལ་གསུམ་སྟེ་སྤྱིའི་མཚན་ཉིད་དང་རབ་ཏུ་དབྱེ་བ་དང་སོ་སོའི་སྒྲ་དོན་ནོ། དེའི་ནང་ནས་དང་པོ་སྤྱིའི་མཚན་ཉིད་དེ་ནི། ད་ཕར་ཕྱིན་དྲུག་པོ་འདི་གི་སྤྱི་གི་མཚན་ཉིད་གསུངས་རེད། ཕ་རོལ་ཏུ་ཕྱིན་པ་སྤྱིའི་མཚན་ཉིད་བྱས་ན་ཆོག་ས་རེད། དེ་ཡིན་དུས་དང་པོ་ནི་འཁོར་བ་དང་མྱ་ངན་ལས་འདས་པའི་ཕ་རོལ་ཏུ་སྒྲོལ་བའི་ཐབས་སོ་གསུངས་རེད། དེ་བཟོ་དུས་ད་འདི་ཕ་རོལ་ཏུ་ཕྱིན་པ་དྲུག་ཟེར་རྒྱུ་འདི་ལས། སྤྱིར་བཏང་གཞུང་ལ་འབྲས་བུའི་ཕར་ཕྱིན་གསུམ་གྱི་ཆོས་དང་འདི་བཟོ་འོང་དུས་ལས། འབྲས་བུའི་ཕར་ཕྱིན་དེ། སངས་རྒྱས་ཀྱི་ས་ལ་ཡོད་པའི་གཉིས་སུ་མེད་པའི་ཡེ་ཤེས་དེ་འབའ་ཞིག་ལ་བཞག་འགྲོ་དུས་ལས་དེ་ནི་འཁོར་བའི་རྒྱ་མཚོའི་ཕར་འགྲམ་ངམ་ངོགས་ལས་ཕྱིན་ཟིན་པ་ཅིག་ལ་དེ་ནི་ནམ་ཡིན་ན་ད་འབྲས་བུ་ཤེར་ཕྱིན་མཚན་ཉིད་པ་འདྲ་སྟེ་ཕར་ཕྱིན་མཚན་ཉིད་པ་འདྲ་སྟེ་སངས་རྒྱས་ཀྱི་ས་ལ་དེ་འདྲ་ཟིན་ནས་བཞག་རྒྱུ་གསུངས་རེད་དུས་ལས་ད་རེས་སྐབས་སུ་བབ་པ། དེ་ནི་སངས་རྒྱས་ཀྱི་རིགས་ངོས་བཟུང་ཚར། དཀོན་མཆོག་གསུམ་ལ་སྐྱབས་འགྲོ་ཚད་ལྡན་བཟོས། བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས། ད་དངོས་ཀྱི་གི། དེ་ནས་ཆོས་ལྟ་བུ་ཅིག་རེད་འོང་རེད་དེ་ལས་དངོས་གཞིའི་ཆོས་ལྟ་བུ་སངས་རྒྱས་སྒྲུབ་རྫས་ཀྱི་སྒྲུབ་ཐབས། ད་དངོས་གཞི་གི་ཆོས་ལྟ་བུ་དེ་ཕར་ཕྱིན་དྲུག་གི་ནང་དུ་བསྡུ་འོང་རྒྱུ་འདི། ལམ་ཕ་རོལ་ཏུ་ཕྱིན་པ་དྲུག་སྟེ། དེ་ནས་བྱང་སེམས་སློབ་ལམ་པ་རྣམས་ཀྱི་ཉམས་ལེན་བཟོ་རྒྱུ་གི་ཆོས་ཐེག་པ་ཆེན་པོའི་གི་ཆོས་ཚང་མ་འདི་དྲུག་གི་ཁོངས་སུ་ཚུར་བསྡུས་ནས་བསྟན་འོང་རྒྱུ་དེ་ཡིན་དུས། དེ་ནས་གཞུང་ལ་འབྲས་བུའི་ཕར་ཕྱིན་གསུམ་གྱི་ནང་ནས་དེ་གི་མའི་ལམ་གྱི་ཆ་དེ་གོ་དགོས་འདུག་ལས། དེ་བཟོ་འོང་དུས་དེ་འདྲའི་གི་ད་ལྟ་ཕ་རོལ་ཏུ་ཕྱིན་པ་དེ་གི་མཚན་ཉིད་དེ་བཞག་འོང་དུས་ལས་འཁོར་བ་དང་མྱ་ངན་ལས་འདས་པའི་ཕ་རོལ་ཏུ་སྒྲོལ་བའི་ཐབས་སོ་ཟེར། དེ་བཟོ་འོང་དུས་སྦྱིན་པ་གཏོང་ཚུལ་ཁྲིམས་སྲུང་བཟོད་པ་སྒོམ་བརྩོན་འགྲུས་བརྩམ། བསམ་གཏན་ནམ་ཞི་གནས་སྒོམ་ཤེས་རབ་དེ་ལྷག་མཐོང་བདག་མེད་རྟོགས་པའི་ཤེས་རབ་དེ་སྒོམ་ནས་དེ་འདྲའི་ཕ་རོལ་ཏུ་ཕྱིན་པ་དྲུག་གི་དོན་ཏེ། ཚུལ་བཞིན་དུ་ཉམས་སུ་བླངས་སོང་ན་འཁོར་བའི་ཕ་རོལ་ཏུ་སྒྲོལ་བ་སྟེ། འཁོར་བའི་ཕ་རོལ་ཏུ་སྒྲོལ་ཞེས་པའི་གོ་བ་ནི། ཟག་བཅས་ཀྱི་ལས་དང་ཉོན་མོངས་པ་ལ་བརྟེན་ནས་རང་དབང་མེད་པར་སྲིད་པ་ཁམས་གསུམ་འཁོར་བ་ལ་འཁོར་འདུག་དགོས་རྒྱུ་གི་གཞན་དབང་གི་འཆིང་བ་དེ་ལས་གྲོལ་ནས་འཁོར་བ་ལས་སྒྲོལ་ཟེར་དེ་རེད། མྱ་ངན་ལས་འདས་པའི་ཕ་རོལ་ཏུ་སྒྲོལ་ཟེར་རྒྱུ་དེ། ཞི་བ་ཕྱོགས་གཅིག་པའི་མྱ་ངན་ལས་འདས་པ་སྟེ། ཉན་ཐོས་དགྲ་བཅོམ་རང་རྒྱལ་དགྲ་བཅོམ་དེ་སོགས་ཡིན་ན། རང་དོན་དུ་དེ་ནས་དགྲ་བཅོམ་པའི་གོ་འཕང་ཞིག་ཐོབ་སོང་ན་ཡང་། ལྷག་མེད་མྱ་ངན་ལས་འདའ་འགྲོ་དུས་སྐུ་ཚེ་གི་འདུ་བྱེད་དེ་ཕར་གཏོང་ཚར་འགྲོ་དུས་ལས། དེ་ནས། འདི་ཐེག་པ་ཆེན་པོའི་བཤད་སྟངས་ལྟར་དུ་བྱས་ན་ཡང་། བདེ་བ་ཅན་གྱི་ཞིང་ཁམས་ལྟ་བུ་ལ་མེ་ཏོག་པདྨའི་སྦུབས་སུ་འགོག་པ་ལ་སྙོམས་འཇུག་བྱས་ནས། རང་དོན་དུ་མངོན་རྟོགས་གོང་འཕེལ་ཡང་གཏོང་མ་གཏོགས། གཞན་དོན་དུ། དེ་ནས། སེམས་ཅན་གཞན་གྱི་དོན་ཡང་བྱེད་མ་ནུས་པར་རང་གཞན་གྱི་དོན་གང་ཡང་མེད་མི་ཆེན་གཅིག་གིས་དེ་ནས་འགོག་པ་ལ་ཡུན་རིང་པོ་སྙོམས་པར་བཞག་འགྲོ་རྒྱུ་དེ་ད་ཞི་བ་ཕྱོགས་གཅིག་པའི་མྱ་ངན་ལས་འདས་པ་ཟེར་ལས། དེ་ནས་འདི་གི་ཕ་རོལ་ཏུ་ཕྱིན་པ་དྲུག་པོ་འདི་གི་ཚུལ་ལ་བློ་བཟུང་ནས་དེ་འདྲ་བཟོས་སོང་ན། དེ་ནས་ཞི་བ་ཕྱོགས་གཅིག་པ་གི་མྱང་འདས་དེ་གི་མཐའ་དེ་ཡང་མནན་ནས་སངས་རྒྱས་ཀྱི་ས་ལ་བཀྲི་ཐུབ་འགྲོ་དུས་ལས་མྱ་ངན་ལས་འདས་པའི་ཕ་རོལ་ཏུ་སྒྲོལ་ཟེར་བའི་དེ་རེད། ད་དེ་བྱུང་དུས་སྲིད་ཞི་གཉིས་ཀྱི་ཕ་རོལ་ཏུ་སྒྲོལ་བའི་ཐབས་ཟེར་རྒྱུ་དེ་རེད་གསུངས། ངོ་བོ་འདྲ་དེ་དེ་ཡིན་ས། ངོ་བོའམ་མཚན་ཉིད་འདྲ་དེ། རབ་ཏུ་དབྱེ་བ་གཉིས་པ་རབ་ཏུ་དབྱེ་བ་ལ། གང་ལ་དབྱེ་བའི་གཞི་ཇི་ལྟར་དབྱེ་བའི་དོན་དབྱེ་བ་ངེས་པར་སྒྲུབ་པ་དང་བཅས་ཏེ་གསུམ་ཡོད་པ་ལས་དང་པོ་གང་ལ་དབྱེ་བའི་དབྱེ་གཞི་འདྲ་དེ་ནི། དང་པོ་ནི་རྫོགས་པའི་སངས་རྒྱས་སྒྲུབ་པའི་ཐབས་ཁྱད་པར་བའོ་གསུངས། ད་ངོ་བོ་འདྲ་དེ་ངོས་བཟུང་འགྲོ་དུས་ད་འདི་ཚོ་ཚང་མ་དེ་དེའི་ལམ་ཕར་ཕྱིན་གྱི་ཆ་དེ་ངོས་བཟུང་འདུག་ལ་རེད་འདུག་དེ་ཡིན་དུས་རྫོགས་པའི་སངས་རྒྱས་སྒྲུབ་པའི་ཐབས་ཁྱད་པར་བ་ད་ཧ་ལམ་ཐེག་ཆེན་སེམས་བསྐྱེད་ཟེར་མི་དེ་དང་ད་ཕ་རོལ་ཏུ་ཕྱིན་པ་དྲུག་ཟེར་གྱི་འདི་ཚོ་ཚང་མ་དེ་འདི་དོན་དག་གཅིག་པ་འདྲ་རེད་འགྲོ་ཡོད་ས་རེད། དེ་ཡིན་དུས་ཕ་རོལ་ཏུ་ཕྱིན་པ་དྲུག་གི་ལམ་གྱི་ངོ་བོར་གྱུར་པའི་ཕ་རོལ་ཏུ་ཕྱིན་པ་དྲུག་གི་ངོ་བོ་འདི་ཡོངས་སུ་རྫོགས་པ་སྟེ། ཐེག་པ་ཆེན་པོའི་སེམས་བསྐྱེད་དེ་གི་ཁོག་ནང་ལྟར་ན་ཚུད་འདུག་དགོས་མི་ཆེན་གཅིག་དང་། ཐེག་པ་ཆེན་པོའི་སེམས་བསྐྱེད་ཀྱི་རྩིས་ཟིན་ལུས་རྫོགས་ནས། དེ་ནས་སྒྲུབ་འཇུག་གི་ཐེག་པ་ཆེན་པོའི་དགེ་རྩ་ཟེར་རྒྱུ་དེ་ཡང་ཕ་རོལ་ཏུ་ཕྱིན་པ་དྲུག་པོ་འདི་རེད་འགྲོ་རྒྱུ་འདྲ་ཅིག་དེ་འདྲ་ཅིག་རེད་གསུངས་དུས། དེ་ནས་འདི་གཉིས་ཕར་ཡིན་ཚུར་ཡིན་ཡན་ཆ་མཉམ་འདྲ་ཅིག་རེད་འདུག་ཞུ་ཡོད་ས་རེད། ཕར་ཕྱིན་དྲུག་པོ་གང་རུང་ལམ་གྱི་ངོ་བོར་གྱུར་པའི་ཕར་ཕྱིན་དྲུག་པོ་གང་རུང་འདི་དང་ལམ་གྱི་ངོ་བོར་གྱུར་པའི་ཐེག་པ་ཆེན་པོའི་སེམས་བསྐྱེད་འདི་སོགས་དེ་ནས་གོ་བ་གཅིག་པ་འདྲ་རེད་འགྲོ། དེ་ཡིན་དུས་དང་པོ་ནི་རྫོགས་པའི་སངས་རྒྱས་སྒྲུབ་པའི་ཐབས་ཁྱད་པར་བའོ་གསུངས། དེ་ནས་ཐེག་ཆེན་སེམས་བསྐྱེད་ཀྱི་སྐབས་ཀྱི་རྫོགས་པའི་བྱང་ཆུབ་ཀྱི་སྒྲུབ་པ་ཁྱད་པར་བ་གསུངས་ཀྱི་སྒྲུབ་པ་ཁྱད་པར་བའི་གི་གོ་བ་དེ་ལ་ཆེན་པོ་བདུན་ལྡན་གྱི་གོ་བ་དེ་དབུ་མ་ཤེས་རབ་ནང་ལ་དེ་འདྲ་བཞག་འདུག་དུས་ལ་འདི་ཡང་རྫོགས་པའི་སངས་རྒྱས་སྒྲུབ་པའི་ཐབས་ཁྱད་པར་བ་ཟེར་དུས་ཁྱད་པར་བ་ཞེས་པའི་གོ་བ་དེ་ཆེན་པོ་བདུན་ལྡན་གྱི་གོ་བ་ཚང་འགྲོ་རྒྱུ་དེ་ཡིན་ས་རེད། ད་དེ་ཡིན་དུས་ཁྱད་པར་བའོ། དེ་དབྱེ་གཞི། དེ་ནས་ཇི་ལྟར་བྱ་བའི་དོན་གཉིས་པ་དབྱེ་བའི་དོན་ལ་དྲུག་ཡོད་པ་ལས་གསུངས། ད་འདི་ཕར་ཕྱིན་དེ་ལས་དྲུག་དབྱེ་དགོས་ཀྱི་འདུག་དེ་ནས་ཤེས་རབ་ཀྱི་ཕར་ཕྱིན་དེ་ལས་ནང་གསེས་ཐབས་སྟོབས་སྨོན་ལམ་ཡེ་ཤེས་ཏེ་དེ་འདྲ་ཟེར་ནས་བཞི་བྱས་ནས་ཕར་ཕྱིན་10་འདྲ་བཟོ་འོང་རྒྱུ་སྟེ། མ་གཞི་དེ་འདྲ་དབྱེ་ལུགས་འདྲ་གཉིས་འདུག་ལས་ཏེ་དྲུག་གི་ནང་དུ་ནང་ལ་ད་ཚང་མ་འདུས་འདུག་ཞུ་ས་རེད། དེ་ཡིན་དུས་དེ་ནས་དྲུག་བྱས་ནས་དབྱེ་འདུག་རྒྱུ་དེ་དང་ཤེར་ཕྱིན་གྱི་མདོ། དེ་ནས་དེ་བཞིན་དུ་ལས། འདི་གའི་སྤྱོད་འཇུག་དེ་ནས་དབུ་མ་འཇུག་པ་ལ་སོགས་པ་དང་ཐེག་པ་ཆེན་པོའི་གཞུང་ཕལ་ཆེར་གྱི་ནང་དུ་ལས། མངོན་རྟོགས་རྒྱན་དང་དེ་ཚོ་ནང་དུ་ཡང་གོ་སྒྲུབ་འདྲ་དང་དེ་ནས་འདི་ཚོ་གི་གྲས་ཕལ་ཆེར་གྱི་ནང་དུ་ནས་མེད་ཕ་རོལ་ཏུ་ཕྱིན་པ་དྲུག་གམ་10། དེ་འདིའི་གོ་བ་གི་ཐོག་ནས་དེ་ནས་བསྒྲིགས་དེ་ལས་འདྲ་དུད་འགྲོའི་རེ་ཡག་རེད་དེ་ལས་ཐེག་པ་ཆེན་པོའི་གི་ལམ་དེ། དངོས་གཞི་གི་ལམ་རིམ་འདྲ་སྟེ་འདི་དྲུག་གི་ཁོངས་ལས་དེ་ཚུར་བསྡུ་ནས་འགྲོ་རྒྱུ་སྟེ། དེ་ནས་རྒྱུགས་ཆེ་ཤོས་འདྲ་ཡིན་ས་རེད། དེ་ཡིན་དུས་དྲུག་ཡོད། དེའི་ནང་ནས་ད་ཕར་ཕྱིན་དྲུག་དུས་རྒྱུན་དེ་རེད། དེའི་ནང་ནས་ཐོག་མར་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ལ་གསུམ་སྟེ། སྦྱིན་པའི་མཚན་ཉིད་དང་སྦྱིན་པའི་རང་བཞིན་ངེས་པར་བྱ་བ་དང་སྦྱིན་པ་གཏོང་བའི་ཕན་ཡོན་ནོ་གསུངས། དེ་ཡིན་དུས་དང་པོ་སྦྱིན་པའི་མཚན་ཉིད་རེད། སྦྱིན་པའི་མཚན་ཉིད་ཟེར་ན་སྦྱིན་པའི་ཕ་རོལ་ཏུ་ཕྱིན་པའམ་སྦྱིན་པ་ཟེར་རྒྱུ་དེ་གི་དོན་དག་དེ་ག་འདྲ་རེད་ཟེར་ན་ཁོ་རང་གི་ངོ་བོ་དེ་ཚུར་ངོས་བཟུང་བ་སྟེ། དེའི་ནང་ནས་དང་པོ་ནི་བདོག་པའི་དངོས་པོ་གཞན་ལ་ཕན་པས་སྟེར་བའོ་གསུངས་རེད། ད་ལྟ་སྦྱིན་པ་ཙམ་གྱི་མཚན་ཉིད་འདྲ་དེ་དེ་ཡིན་ས་རེད། དེ་ཡིན་དུས་བདོག་པའི་དངོས་པོ་ཟེར་བདོག་ཟེར་ན་ཡོད་ཟེར་ཚེ་གོ་བ་རེད་ལས་རང་ལ་ཡོད་པའི་དངོས་པོ་ད་གཙོ་བོ་དེ་ལུས་དང་། ལོངས་སྤྱོད་དང་ཆོས་དང་བཅས་ཏེ་དེ་གསུམ་ཚར། དེ་ཡིན་དུས་རང་གི་ལུས་དང་གཅིག་ལོངས་སྤྱོད་དང་གཉིས། ཆོས་དང་བཅས་ཏེ་གསུམ་སྟེ་ཚར། དེ་ཡིན་དུས་དགེ་བ་དང་བཅས་ཏེ་གསུམ་སྟེ། དེ་ཡིན་དུས་དེ་འདྲའི་གི་ལུས་ལོངས་སྤྱོད་དགེ་བའི་རྩ་བ་དང་བཅས་པ་དེ་གཞན་ལ་སྟེར་བ། དེ་དག་གང་རུང་ཞིག་གཞན་ལ་སྟེར་བ་ཟེར་ན་ཆོག་ས། དེ་ཡིན་དུས་དང་པོ་ནི་བདོག་པའི་དངོས་པོ་གཞན་ལ་ཕན་པས་སྟེར་བའོ། དེ་ཕན་སེམས་དེ་གི་ཀུན་སློང་བྱེད་པ་མ་ཡིན་པ་ཅིག་གིས་དཔེར་ན། དེ་ནས་འགོ་ཁྲིད་དེ་འདྲ་ལ་ངོ་ཤེས་བྱེད་རྫས་བྱས་ནས་དངུལ་མང་པོ་སྤྲད་བསྡད་པ་ལྟ་བུ་དེ་ཚོ་ལ་སྦྱིན་པ་ཟེར་རྒྱུ་གི་གོ་བ་ཅི་མེད་ཡིན་ཚར། དེ་ཡིན་དུས་སྟེར་བའོ་གསུངས། དེ་སྦྱོར་དངོས་རྗེས་གསུམ་གྱིས་ཟིན་ན་སྦྱིན་པའི་ཕ་རོལ་ཏུ་ཕྱིན་པར་འགྱུར་རོ་གསུངས། དེ་སྦྱོར་དངོས་རྗེས་གསུམ་གྱིས་ཟིན་ན་ཟེར་དུས། སྦྱོར་བ་དེ་ལ་ད་ལྟ་འདི་གའི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས། དེ་ནས་ཐེག་ཆེན་སེམས་བསྐྱེད་ཀྱིས་ཟིན་པ། དངོས་གཞི་དེ་བདག་མེད་རྟོགས་པའི་ཤེས་རབ་འཁོར་གསུམ་མི་དམིགས་པའི་གི་ལྟ་བ་དེ་གིས་རྩིས་ཟིན་པ། མཇུག་དེ་ལ་དེ་ལྟ་བུའི་དགེ་བའི་རྩ་བ་དེ། དེ་ནས་རྣམ་མཁྱེན་རྫོགས་པའི་སངས་རྒྱས་སངས་རྒྱས་ཐོབ་བྱེད་ཀྱི་རྒྱུ་ཉིད་དུ་བསྔོ་བ་དེ། ད་སྦྱོར་དངོས་རྗེས་གསུམ་གྱིས་ཟིན་སོང་ན་དེ་ནི་སྦྱིན་པའི་ཕ་རོལ་ཏུ་ཕྱིན་པར་འགྱུར་རོ་ཟེར་ཏེ། ད་ལྟ་ངེད་ཚོ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་འབྲས་བུ་གི་ཆ་དེ་གོ་བ་ལེན་དགོས་མ་རེད་དེ། བྱང་སེམས་སློབ་ལམ་པ་གཅིག་གིས་ཕ་རོལ་ཏུ་ཕྱིན་པ་དྲུག་ཉམས་སུ་ལེན་རྒྱུ་གི་ཉམས་ལེན་གྱི་ཆར་གཏོགས་ཀྱི། དེ་ནས་སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་ཟེར་ནས་དེའི་གི་ནང་དུ་ནང་ལ་འགྲོ་དགོས་ན། ད་དེའི་གི་སྦྱོར་དངོས་མཇུག་གསུམ་དེ་ཚང་སོང་ན་དེ་ནས་སྦྱིན་པའི་ཕ་རོལ་ཏུ་ཕྱིན་པར་འགྱུར་རོ་གསུངས་པ་རེད། ད་འདི་རྣམས་ཚང་མ་དེ། སྦྱིན་པ་ཟེར་གྱི་འདི་ཚོ་ཚང་མ་དེ་ད་ང་རང་གི་ཀུན་སློང་གི་ངོས་ནས་སྦྱིན་པ་གཏོང་བའི་གི་དགེ་བའི་རྩ་བ་འདི་གསོག་འདོད་ཡོད་མི་ཡོད་དང་། དེ་ནས་དེའི་གི་དོན་དེ་ལ་ད་གཙོ་བོ་བརྩོན་འགྲུས་འདྲ་དོ་སྣང་འདྲ། དེ་ནས་ཚ་ར་བདག་ཉིད་འདྲ་དེ་བཟོ་ཐུབ་མི་ཐུབ་རེད་མ་གཏོགས་པ་སྤྱིར་བཏང་བྱས་ན་དེ་ནས་སྦྱིན་པ་ལ་གཏོང་རྒྱུ་ཡོད་མེད་ཟེར་རྒྱུ་དེ་ལ། དེ་ནས་སེམས་ཁྲལ་ཅི་མེད་འདི་ལ་རེད། ད་དཔེ་ཆ་གཅིག་ག་ནས་ཁ་སང་ཟ་མའི་རྣལ་འབྱོར་གྱི་སྐབས་སུ་བཤད་པ་བཞིན་དུ། ཟ་མ་འདྲ་ཅིག་ཟ་འོང་དུས་ལ་ཡིན་ན། དེ་ནས་མི་མ་ཡིན་པའི་འགྲོ་བ་དེ་རྣམས་ལ་དེ་ནས་ཕུད་དང་དེ་བཞིན་དུ་ཟ་མ་གི་ལྷག་རོ་དེ་ཚོ་ཚང་མ་དེ་སྦྱིན་རྒྱུ་འདྲ་ཅིག་ལ་དཔེ་མཚོན་དགོས་ན། དང་པོ་ནས་ཀུན་སློང་བྱང་ཆུབ་སེམས་ཀྱིས་རྩིས་ཟིན་པའི་སྒོ་ནས། དེ་ནས་ཐེག་ཆེན་སེམས་བསྐྱེད་ཀྱི་བློ་དེ་བྱུང་། དེ་ནས་འཁོར་གསུམ་མི་དམིགས་པའི་ལྟ་བ་གིས་རྩིས་ཟིན་པ་ཞིག་མཇུག་ལ་བསྔོ་བ་བྱས། དེ་ནས་ཁ་ཟས་ཀྱི་ལྷག་རོ་དེ་ཚོ་ཚང་མ་དེ་སྦྱིན་དེ་བྱས་དགོས་ན་ཡང་སྦྱིན་པ་རེད་འདུག་ལ་རེད་ལ། དེ་ནས་ཡང་ཐེག་པ་ཆེན་པོའི་གི་བྱང་ཆུབ་སེམས་དཔའི་ དེ་ནི་ཟ་མ་གི་རྣལ་འབྱོར་ལྟར་དུ་བྱས་ནས་རང་གི་ལུས་ལ་སྲིན་བུ་84000་ལ་སོགས་པ་ཡོད་དུས་དེ་རྣམས་ལ་དམིགས་ནས་རང་གི་ཁ་ཟས་ཀྱི་རྣལ་འབྱོར་དུ་བྱས་ནས། དེ་ནས་ཟ་མ་དེ་ཟོས། དེ་ལས་དེ་ནས་མགོ་ལ་སེམས་བསྐྱེད། དངོས་གཞི་འཁོར་གསུམ་མི་དམིགས་པའི་ལྟ་བ། མཇུག་ལ་བསྔོ་བ་སྟེ་དེ་གསུམ་གྱི་ཟིན་བྲིས་བྱས་ནས་ཉི་མ་རེ་རེ་བཞིན་དུ་ཟ་མ་རེ་རེ་ཟ་དུས་དེ་རེ་རེ་བཟོ་ཁ་བྱས་ན། དེ་ནས་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཟེར་རྒྱུ་གི་གོ་བ་དེ་འདུས་འདུས་ལ་རེད་ལས། དེ་ནས་དེ་བཞིན་དུ་དཔེར་ན་དེ་ནས་ངེད་ཚོ་གསུར་བསྔོ་འདྲ་ཅིག་ཡིན་ན་ཚོགས་འདི་ཉི་མ་རེ་རེ་བཞིན་དུ་དེ་གསུར་བསྔོ་འདོན་དུ་ཡོད་རེད། དེ་ཡིན་དུས་གསུར་བསྔོ་གི་ནང་དུ་ན་ལ་ཡར་དཀོན་མཆོག་བརྩེགས་བཞུགས་ཀྱི་མགྲོན། མགོན་པོ་ཡོན་ཏན་གྱི་མགྲོན། དེ་ནས་རིགས་དྲུག་སྙིང་རྗེའི་མགྲོན། བགེགས་རིགས་ལན་ཆགས་ཀྱི་མགྲོན་དུ་བྱས་ཏེ་མགྲོན་རིགས་བཞི་དེ་ལས། ད་ལྟ་གསུར་བསྔོ་གི་ཆོ་ག་འདི་ཚོ་མེད། ཚིག་དང་རྗེས་དྲན་བྱས་ནས་འགྲོ་ལེ་ཡིན་ན་མགོ་ལ་སྐྱབས་འགྲོ་དང་སེམས་བསྐྱེད། དེ་ནས་དངོས་གཞི་དེའི་བསྔོ་བ་དང་ཕྱག་རྒྱ་དང་ཏིང་ངེ་འཛིན་གྱི་དམིགས་པ་དང་བཅས་ཏེ་དེ་ཚོ་ཚང་མ་མ་ཡེངས་པའི་སྒོ་ནས་བཟོ་སྟངས། མཇུག་ཏུ་ནང་ལ་དེ་ནས་བསྔོ་བ་སྨོན་ལམ་དང་བཅས་པ་ཟེར་མི་འདུག་དེ་འདྲ་ཆ་ཚང་ཡོད་འདུག་འདུག་ལས། དེ་ནས་གསུར་བསྔོ་ལྟ་བུ་དེ་སྦྱིན་པ་རེད། དེ་རེད། དེ་འདྲ་དེ་ལ་དེ་ནས་སྦྱོར་དངོས་མཇུག་གསུམ་གྱི་སྒོ་ནས། སྦྱོར་དངོས་མཇུག་གསུམ་ཚང་ནས་དེ་འདྲ་རེད་འགྲོ་ཁ་བཤད་ན་སྦྱིན་པ་རེད་དེ་ཡོད་རེད། དེ་ནས་དེ་ཡིན་དུས་དེ་ཚོ་ལ་ད་བསྔོ་བ་དང་ཕྱག་རྒྱ་དང་དེ་ཚོ་ཚང་མ་གི་བྱིན་རླབས་བཟོས་ནས་དེ་ཚོ་བྱས་དེ་ལས་ཀྱི་ཆ་ནས་ཆོས་ཀྱི་སྦྱིན་པའི་ཆ་གཏོགས་བརྩིས་ན་ཡང་ཆོག་གི་རེད། དེ་སྦྱིན་རྒྱུ་དེ་གསུར་བསྔོ་གི་ཆོས་དང་ལྟ་བུ་དང་། དེ་ཚོ་རེད་འགྲོ་དེ་ལས་ཟང་ཟིང་གི་སྦྱིན་པ་གི་ཆ་ལ་བརྩིས་ན་ཡང་དེ་ནི་ཆོག་གི་རེད། དེ་ནས་དེ་བཞིན་གཤེགས་པ་བཞིའི་མཚན་སོགས་བརྗོད་དེ་འདྲ་བྱས་འགྲོ་དུས་ལས། འདི་ཡི་དྭགས་ཀྱི་སྡེར་གཏོགས་པ་དེ་ཚོ་ཚང་མ་འཁྲུལ་སྣང་དང་འཇིགས་སྐྲག་དང་ད་དེ་ཚོ་མང་པོ་ཅིག་ལས་སྐྱོབ་འགྲོ་གི་ཡོད་ཟེར་དེ་འདྲ་གསུངས་རེད་དུས་ལས། དེ་ནས་མི་འཇིགས་པའི་སྦྱིན་པ་ཟེར་མི་འདྲ་དང་དེ་ནས་བྱམས་པའི་སྦྱིན་པ་ཟེར་རྒྱུ་དེ་ཚོ་གི་གྲས་ལ་བརྩིས་ན་ཡང་ཆོག་རེད། ཁོང་ད་ད་ལྟ་འདི་གི་སྦྱིན་པ་དེ་དེ་ནས་རེད་འདུག་མཁན་འདྲ་དེ་དེ་འདྲའི་རེད་དེ་རེད་དུས་ལས། སྦྱིན་པ་ཟེར་རྒྱུ་དེ་ལ་གཏོང་རྒྱུ་ཡོད་མེད་ཟེར་མི་རེ་ཡོད་མ་རེད། ང་རང་གི་གཙོ་བོ་དེ་ད་རང་གི་བསམ་པ་དེ་རང་གི་ཚུར་ཚ་ར་འདྲ་བཟོ་ཨེ་འདུག་མི་འདུག་རང་གི་གོ་སྐབས་མང་པོ་ཅིག་ཡོད་འདུག་དུས་ལས། དེ་ནས་གོ་སྐབས་དེ་དག་དམ་འཛིན་བྱེད་པའི་སྒོ་ནས་ཚོགས་གཉིས་རླབས་པོ་ཆེ་ཞིག་གསོག་ཐུབ་མི་འདུག་དེ་དེ་ནས་གཙོ་བོ་ད་འདི་ལེ་ལོ་དང་བག་མེད་ཀྱི་དབང་དུ་མ་ཤོར་བ་ཅིག་བྱས་ནས། དེ་ནས་བརྩོན་འགྲུས་བཟོ་དོ་སྣང་བཟོ་མི་བཟོ་གི་གནས་ད་དེ་འདྲ་ཅིག་ལ་ཐུག་བསྡད་ཡོད་རེད། མི་ཚེ་སྦྱིན་པ་གཏོང་རྒྱུ་མེད་ཟེར་མི་དེ་དེ་ནས་རེད་རྒྱུ་ཡོད་མ་རེད། དེ་ནས་མི་འཇིགས་པ་སྐྱབས་ཀྱི་སྦྱིན་པ་ལྟ་བུ་ཅིག་ལ་དཔེ་མཚོན་ནས་དེ་འདྲ་བཟོ་དགོས་ཁ་བཤད་ན་ཡང་། དཔེར་ན་དེ་ནས་ཟང་ཟིང་གི་སྦྱིན་པ་འདྲ་ཅིག་ལ་བྱ་དགོས་ན་དེ་ད་ལྟ་དེ་འདྲ་རེད། གསུར་བསྔོ་འདྲ། དེ་ནི་ཚ་གི་ཚ་གི་དེ་འདྲ་གི་བཟོ་ཆོག་རེད། དེ་ནས་དེ་བཞིན་དུ་ཆོས་ཀྱི་སྦྱིན་པ་ལྟ་བུ་ལ་བྱ་དགོས་ན་ཡང་སྤྱིར་བཏང་ཆོས་ཀྱི་སྦྱིན་པ་ཟེར་རྒྱུ་དེ་ཆོས་མི་ཤེས་མཁན་རྣམས་ལ་ཆོས་འཆད་ནས་དེ་ནས་ཆོས་བསླབ་རྒྱུ་དེ་སོགས་ཡང་རེད་དེ་ཡོད་རེད་དེ། དེ་ནས་ད་ལྟ་དེ་ཚོ་གི་ཆོས་དང་འདྲ་འདྲ་དེ་སོགས་ཡང་ཆོས་ཀྱི་སྦྱིན་པ་གི་གྲས་རེད་འགྲོ་རྒྱུ་རེད། དེ་ནས་དེ་བཞིན་དུ་མི་འཇིགས་པ་སྐྱབས་ཀྱི་སྦྱིན་པ་ཟེར་མི་དེ་སོགས་སྤྱིར་བཏང་ད་གཞན་གྱི་དེ་ནས་སྲོག་བསླུ་རྒྱུ་འདྲ་དང་དེ་ནས་དེ་ཚོ་གི་གྲས་ཀ་དེ་རེད་དེ། དེ་སོགས་ལ་ཡང་དེ་ནས་ངོ་མ་ད་ཚོགས་རྫོགས་ལུགས་ཀྱི་དེ་ནས་བྱ་བ་དེ་འདྲ་བཟོ་དགོས་ཁ་བཤད་ན་དེ་ནས་མཐའ་གཅིག་ཏུ་འབྲི་གཡག་དེ་དེ་སོགས་ཉོས་མ་བསྡད་ན་ཡང་དེ་ནས་ཁ་ཚང་དེ་ན་ཉེར་འདོན་ཞེས་ཟེར་མི་ཅིག་གསུངས་སོང་ལས། དེ་འདུས། དེ་ནས་འབུ་སྲིན་སྲོག་ཆགས། དེ་ནས་སྲོག་ཆད་ལ་ཁ་ཤི་ལ་ཁ། དེ་འདྲ་མང་པོ་ལམ་ཁ་ནས་རིག་འོང་རྒྱུ། ལམ་ཁ་ནས་རིག་འོང་དུས། དེ་ནས་དབྱར་ཁ་འདྲ་ཅིག་ཡིན་ན་ལམ་ནང་ལ་ཡོད་དེ་ལས་དེ་ཚོ་ཚང་མ་དེ་སྔོ་གསེང་ལ་ཕར་བཞག་འོང་རྒྱུ་འདྲ་དང་། ཆུ་གནས་དེ་ཚོ་ཚང་མ་དེ་ཆུ་ནང་ལ་ཕར་ཡག་པོ་བྱས་ནས་བཞག་འོང་རྒྱུ་འདྲ་དང་། དེ་ནས་དཔེར་ན་དབྱར་ཁ་འདྲ་ཤ་སྐོམ་པ་ཅིག་ལས། དེ་ནས་འབུ་དྲི་མེད་ཚད་ཅིག་ཁུར། འབུ་100་200་ཚད་ཅིག་ཁུར་དེ་ཡོད་ཁ་བཤད་ན། དེ་དེ་ཚོ་ཚང་མ་ཤིང་ཕོར་འདྲ་ཅིག་གི་ནང་དུ་ལ་ཡར་བཞག་དེ་ནས་ལི་ལི་འདྲ་དེ་ཚོ་ལ་ཟ་མི་བཅུག་ནས་དེ་ཚོ་སྲུང་སྐྱོབ་བཟོ། ཡར་སོས་ལི་བཟོ། དེ་འདྲ་བཟོ་འགྲོ་ཁ་བཤད་ན། དེ་ནས་སྲོག་དེ་ནས་100་200་དེ་ནས་བསླུ་ཚར་རེད། དེ་བསླུ་རྫས་ཀྱི་སྒོར་མོ་ཁྲི་འབུམ་ཟེར་མི་འདྲ་དེ་དེ་ཚོ་སྣེ་གཅིག་དེ་ནས་དགོས་མ་རེད་ཟེར་མི་འདྲ་དེ་དེ་འདྲ་རེད་དེ་ཡོད་རེད། དེ་ལས་དེ་ངེད་ཚོ་འཇིག་རྟེན་གྱི་ལས་ཀ་འདི་དང་དེ་ནས་ཆོས་ཟེར་མི་དེ་གཉིས། ཅི་འདྲ་རེད་དེ་ཡ་ལ་རེད་ཟེར་ན། ཆོས་ཟེར་གྱི་དེ་ལ་དེ་ནི་དེ་འདྲ་གི་ཉམ་ཆུང་ཆུང་ཅིག་ཕར་ཆུང་ཆུང་སྤྲོས་མེད་ཅིག་གི་སྟེང་ནས། དེ་ནས་མི་འཇིགས་པ་སྐྱབས་ཀྱི་སྦྱིན་པ་ཟེར་མི་འདྲ་ཅིག་བཟོ། དེ་འདྲ་བཟོ་དགོས་ན་ཡང་དེ་བཟོ་ས་དེ་འདྲ་མང་པོ་ཡོད་འདི་ལ་རེད། དེ་ནས་དཔེ་དེ་བཞིན་དུ་དེ་ནས་འབུ་སྲིན་སྲོག་ཆགས་མང་པོ་དེ་འདྲ་ཅིག་གི་རྣ་ལམ་དུ་དེ་བཞིན་གཤེགས་པ་རྣམས་ཀྱི་མཚན་བརྗོད། གཟུངས་སྔགས་དེ་ཚོ་ཚང་མ་དེ་བརྗོད། དེ་དེ་འདྲ་བཟོ་འགྲོ་ཁ་བཤད་ན་དེ་བཞིན་གཤེགས་པའི་མཚན་དང་གཟུངས་སྔགས་རེ་རེ་ཐོས་པའི་གི་རྐྱེན་བྱས་པ་ལ་བརྟེན་ནས་ངན་སོང་གི་སྡུག་བསྔལ་ལས་གྲོལ་འགྲོ་བ་མདོ་མང་པོ་ནང་ལ་གསུངས་འདུག་ཅི་དེ་སོགས་ཡིན་དུས། དེ་དེ་ནང་ཡང་དཔེར་ན་ད་མི་ཡི་འགྲོ་བ་ཆུང་ཆུང་རེ་ཟུང་ལས་ཀྱི་སེམས་ཅན་བརྒྱ་དང་སྟོང་དང་ཁྲི་དང་འབུམ་ལ་སོགས་པ་ལ་ཆོས་ཀྱི་འཁོར་ལོ་བསྐོར་བ་ལ་སོགས་པའི་གི་མཐུན་རྐྱེན་གལ་སྲིད་མེད་མཁན་གྱི་ཡིན་པའི་དབང་དུ་བཏང་ན་ཡང་། དེ་དེ་འདྲའི་བཟོ་ནས་ གཟུངས་སྔགས་འདྲ་མིན། དེ་བཞིན་གཤེགས་པ་རྣམས་ཀྱི་མཚན་འདྲ་མི་འདྲ། དེ་ནས་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་དང་བྱང་ཆུབ་སེམས་དཔའི་ལྟུང་བཤགས་ལ་སོགས་པ་ད་དེ་སོགས་ཀྱི་མཚན་མང་པོ་བརྗོད་ནས་དེ་ནས་དུད་འགྲོ་བཟོ་ཐུབ་ཁ་བཤད་ན། ང་ལ་སྲོག་བླུ་བྱེད་རྫས་ཀྱི་དེ་ནས་སྒོར་མོ་ཅིག་དགོས་ཟེར་ནས་སྒོར་མོ་སྣེ་ལྷུང་འགྲོ་དགོས་ལ་མ། ངོ་མ་དེ་ནས་སྲོག་བླུ་བཟོ་ནས་དེ་ནས་སེམས་ཅན་གཞན་གྱི་ཚེ་སྲོག་ལ་ཕན་ཐོགས་ཤོག་ཤོག་དེ་འདྲ་བཟོ་དགོས་མི་གི་སྙིང་རྗེ་དང་ཕན་སེམས་དེ་འདྲ་ཅིག་ག་ཚོད་ཡོད་ཁ་བཤད་ན། དེ་ལས་སྦྱོར་གྱི་ནི་ཕར་གོང་ཚ་འདོད་མི་འདྲ་རེད་དེ་ཡོད་ལ་རེད། དེ་ཆོས་ཀྱི་སྦྱིན་པ་གཏོང་ས་གི་ཡང་ཕར་དེ་འདྲ་འདྲ་རེད་དེ་ཡོད་ལ་རེད། བྱམས་པའི་སྦྱིན་པ་གཏོང་ས་དཔེ་དེ་མཚུངས་ཟེར་མི་འགྲོ། དེ་ནི་ཟང་ཟིང་ཡང་དཔེར་ན་དབྱར་ཁ་གྲོ་མ་གྲོ་ཚང་ལྟ་བུ་ཅིག་གི་ནང་དུ་ལས་དེ་རྩམ་པ་རྩམ་ཁུག་གང་ཚ་ཅིག་གི་སྦྱིན་པ་གཏོང་འགྲོ་ཁ་བཤད་ན་གྲོ་མ་ནི་ཁྲི་འབུམ་མང་པོ་ཡོད་རེད། དེ་ནས་གཏོང་རྒྱུ་ནི་རྩམ་པ་རྩམ་ཁུག་གང་ལ་གཏོང་རྒྱུ་མི་བྱེད་ཀྱི་གནས་ཀྱི་ཡོད་མ་རེད། དེ་ལྟ་ཡིན་དུས་གཏོང་རྒྱུ་གི་རྒྱུ་ནི་དེ་སོགས་ཚོ་ཅིག་གིས་གཏོང་ས་གི་སེམས་ཅན་ནི་དེ་འདྲ་མང་པོ་ཅིག་ལས་དེ་ནས་ཟང་ཟིང་གི་སྦྱིན་པ་ཟེར་མི་དེ་ཡང་གཏོང་ཆོག་འདུག་རྒྱུ་ཅན་གྱི་རེད་མ་གཏོགས་པ། དེ་ནས་སྒོར་མོ་100ལོ་དང་1000ལོ་དེ་འདྲ་ཞིག་ནི་མཐའ་གཅིག་ཏུ་དེ་ནས་འགྱིང་དུ་དགོས་པ་ལྟ་བུའི་གི་དོན་དག་སྤྱིར་བཏང་རེད་ཡོད་ལ་མ་རེད་འདུག་ལས། ད་འདི་ཕར་ཕྱིན་དྲུག་དེའི་ནང་ནས་སྦྱིན་པའི་ཕར་ཕྱིན་ལྟ་བུ་ལ་དཔེ་མཚོན་དེ་འདྲ་བཟོ་དགོས་ཁ་བཤད་ན། གཙོ་ཆེ་ཤོས་གཙོ་ཆེ་ཤོས་དེ་ནས་ཀུན་སློང་དེ་རེད། ད་ང་རང་ལས་ཆོས་དེ་དང་དེ་འདྲ་གི་སྒྲུབ་འདོད་ཀྱི་མོས་པ། དེ་ནས་སྙིང་སྟོབས། དེ་ནས་ད་དེ་ཡོད་མེད་ལ་བལྟས་ནས་དེ་ཚོགས་བསགས་དུ་བཟོ་ཨེ་དང་མི་དོ། གསུང་འཇུག་པ་བརྒྱད་ཨེ་དང་མི་དོ། ང་རང་གི་རྒྱུད་ལ་ཚོགས་གཉིས་རླབས་ཆེན་གྱི་བསགས་ཨེ་དང་གསོག་ཨེ་དང་མི་དོ་དེ། དེ་ནས་གནས་དེ་འདྲ་རེད་དེ་རེད་མིན་ཟེར། དང་པོ་ནས་ཆ་རྐྱེན་ཆེན་པོ་འགྲིག་འདུག་མི་གི་དཔལ་འབྱོར་ཆེན་པོ་རྒྱུ་ཆེན་དེ་འདྲ་ཅིག་སྣེ་གཅིག་ཡིན་མི་དགོས་མི་འདྲ། ད་དེ་འདྲ་ཅིག་ཡིན་དུས་ལས་དེ་ནས་ཚང་མ་ལ་ད་འཁོར་གསུམ་གྱི་འདི་གཞུང་དངོས་འཇུག་གསུམ་གྱི་ཟིན་ཐུབ་མི་ཅིག་དེ་འདྲ་ཅིག་བྱུང་སོང་བ་ཡིན་ན། དེ་ནས་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཡོངས་སུ་རྫོགས་པར་འགྱུར་རོ་གསུངས་རེད། དེ་ངེད་ཚོ་དུས་རྒྱུན་འདྲ་ཡིན་ན་དཔེར་ན་དཔེ་ཆ་ལྟ་དེ་རྩོད་པ་བཟོ་རྒྱུ་འགྲེལ་བ་འདོན་རྒྱུ། འདི་གི་སྐོར་ཡོངས་སུ་རྫོགས་པ་དེ་དེ་ནི་ཆོས་འདྲ་རེད་དེ་ཡོད་རེད་ལས། དེ་འདི་ཚོ་ཚང་མ་དེ་ནི་སྤྱིར་ཡིན་ན་ད་གར་ལྡོག་གོ་ལྡོག་གི་འབྲེལ་བ་ཡན་ཆད་ཐོབ་སོང་མཁན་ནས་བཟུང་སྟེ་འབྲེལ་ཐོབ་ཀྱི་སེམས་ཅན་ནང་ད་འབྲེལ་བ་མ་ཐོབ་མཁན་གྱི་སེམས་ཅན་དུ་སུ་ཡོད་མ་རེད་དེ། དེ་ནས་ད་ལྟ་འབྲེལ་བ་ཐོབ་སོང་ནས་སེམས་མི་འདྲ་དེ་ཚོ་གཙོ་བོར་བྱས་པ་ཅིག་གི་སེམས་ཅན་ཐམས་ཅད་ལ་དམིགས་ནས་དེ་ནས་རང་གི་ཚུལ་ཁྲིམས་སྲུང་ཞིང་ཐོས་པ་བྱས་བསྡད་པའི་གི་དགེ་རྩ་དེ་ཚོ་ཚང་མ་དེ་གཞུང་དངོས་འཇུག་གསུམ་ཚང་བ་ལྟ་བུའི་གི་སྒོ་ནས་བསྔོ་བ་སྨོན་ལམ་བཟོས་དེ་འདྲ་བྱས་ག་ན་ཡང་། དེ་དེའི་ཐོས་བསམ་སྒོམ་གསུམ་བྱས་བསྡད་ལས་ཀྱི་དགེ་བ་དེ་ཆོས་ཀྱི་སྦྱིན་པ་ཟེར་མི་གི་གྲས་ལས་རེད་ཨེ་མིན་འགྲོ། དེ་དེ་ཡིན་དུས་ཆོས་ཀྱི་སྦྱིན་པ་ཟེར་རྒྱུ་དེའང་མཐའ་གཅིག་ཏུ་ཕར་ལྟ་ས་ལ་རྫི་བོ་གྲོང་བཟོ་ནས་དེ་ཆོས་བཤད་འདུག་དགོས་རྒྱུ་དེ་འདྲའི་ཁེ་རུ་ལ་ཅིག་གོ་དགོས་ས་མ་རེད་དུས་ལས། དེ་ནས་ད་རྩ་བ་དེ་སྦྱིན་པ་གཏོང་རྒྱུ་གི་ཆོས་འདི་ལས་སྒྲུབ་འདོད་ཀྱི་ད་བསམ་པ་དེ་ང་རང་ལ་ཡོད་རོགས་བྱས་ན། དེ་ནས་སྦྱིན་པ་ལ་བརྟེན་པའི་དགེ་བ་ཟེར་རྒྱུ་དེ་སྦྱིན་པ་ལ་བརྟེན་པའི་བསོད་ནམས་ཟེར་རྒྱུ་དེ་བསགས་ས་དེ་ཕུན་སུམ་ཚོགས་ལྡན་ལ་འདྲ་ཅིག་དེ་ཚང་མ་རེད་དེ་ཡོད་རེད། དེའི་ཕྱིར་ན་དེ་ནི་འདི་ནས་མི་རིམ་པ་བཞིན་དུ་བཤད་འོང་དུས་སྦྱིན་པ་མ་གཏོང་པའི་གི་ཉེས་དམིགས་དང་དེ་ནས་སྦྱིན་པ་གཏོང་རྒྱུ་གི་ཕན་ཡོན་སོགས་དེ་ཚོ་མང་པོ་གསུངས་ཡོང་གི་འདུག་ལས། དེ་ནས་སྦྱིན་པའི་ཕན་ཡོན་ངོས་ཟིན་པ་ཞིག་སྦྱིན་པ་མ་གཏོང་པའི་གི་ཉེས་དམིགས་དེ་ཚོ་ཡག་པོ་ཤེས་ལི་བྱས་ནས་དེ་ཅི་ཐུབ་གང་ཐུབ་བྱས་ནས་བརྩོན་ལེན་ཡིན་ན་ཐེག་པ་ཆེན་པོའི་ཆོས་གཞུང་སྟོང་ཐག་ཁ་སང་ཞུས་པ་བཞིན་དུ་ལས། སེམས་ཅན་གྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་སྙམ་པའི། དེ་ནས་དེའི་བསམ་པ་དེ་མ་ཉམས་པའི་ཐོག་ནས་དང་། དེ་ནས་སེམས་ཅན་སངས་རྒྱས་ཀྱི་དོན་དུ་རྫོགས་པའི་ལམ་སྒྲུབ་པར་བྱའོ་སྙམ་པའི་བསམ་པ་དེ་མ་ཉམས་པའི་ཐོག་ནས། དེ་ནས་དགེ་བ་ཅི་ནུས་སུ་སྒྲུབ། མི་དགེ་བ་ཅི་ནུས་སུ་སྤོང་། དེ་བྱས་པས་ན་དབུ་མ་པའི་ལུགས་ཀྱི་དེ་ནས་བྱང་ཆུབ་སེམས་དཔའི་གི་བསླབ་བྱ་བྱང་ཆུབ་སེམས་དཔའི་གི་སྡོམ་པ་སྲུང་ཟེར་རྒྱུ་དེ་ད་ལག་ལེན་དེ་འདྲ་ཅིག་རེད་དུས་དེ་ལས་སྟབས་བདེ་མོ་འདྲ་ཅིག་ཡོད་རེད། གཉིས་པ་དེའི་རང་བཞིན་ངེས་པར་བྱ་བ་ལ་གསུམ་སྟེ། སྦྱིན་པའི་མི་མཐུན་ཕྱོགས་ངོས་བཟུང་བ་དང་། གཉེན་པོའི་རང་བཞིན་སོ་སོར་བཤད་པ་དང་། དེ་དག་ཕྱིན་ཅི་མ་ལོག་པར་སྒྲུབ་པའོ། དེའི་ནང་ནས་དང་པོ་སྦྱིན་པའི་མི་མཐུན་ཕྱོགས་ངོས་བཟུང་བ་ཞེས་བྱ་བ་དང་པོ་ལ་གཉིས་ལས། དག་པའི་སྦྱིན་པ་དང་འགལ་བ་ངོས་བཟུང་ན། གསུངས་རེད། དེ་ནས་རྒྱས་པར་དུ་བྱ་མི་ནུས་མི་སྦྱིན་པ་མ་དག་པའི་སྦྱིན་པ་32་འདྲ་སྟེ་རེ་རེ་བཞིན་དུ་བྱ་མི་ནུས་པའི་ངོས་བཟུང་བ་མདོར་ན་མདོར་བསྡུས་བྱས་དུས་སེར་སྣའི་སྦྱིན་ལ། དག་པའི་སྦྱིན་པ་དེ་དང་འགལ་བ་གི་ད་སེར་སྣ་གི་སྐོར་དེ་ངོས་བཟུང་ན་གསུངས། སེར་སྣའི་སྦྱིན་ལ་སྟེར་མི་ནུས་པ་དང་གསུངས། ནུས་ཀྱང་མ་དག་པའི་སྦྱིན་པ་དང་འདྲེས་པ་སྟེར་བ། མ་དག་པ་དང་མ་འདྲེས་ཀྱང་རྫོགས་པའི་སངས་རྒྱས་ཀྱི་རྒྱུར་མི་འགྲོ་བ་རྒྱུར་མི་འགྲོ་བ་སྟེ། དེ་ནས་དག་པའི་སྦྱིན་པ་ཟེར་རྒྱུ་དེ་དང་འགལ་བ་གི་དོན་དེ་དེ་འདྲ་གསུངས་ཡོད། ད་དེ་བཟུང་དུས། ཐོན་རྒྱུ་དེ་དག་པའི་སྦྱིན་པ་ཟེར་མི་དེ་ཐོན་དགོས་རྒྱུ་ཡིན་པ་ལ། དག་པའི་སྦྱིན་པ་དེ་སྦྱིན་པ་རྣམ་པར་དག་པ་དེ་རེག་དགོས་ན། མ་དག་པའི་སྦྱིན་པ་ཟེར་མི་དེ་ངོས་ཟིན་ནས་སྐྱོན་གྱི་ཆ་དེ་ངོས་ཟིན་སོང་ན་དེ་ག་འདྲ་མི་ཉན་ལས་དེ་ག་འདྲ་རེད་འདུག་ དགོས་རྒྱུ་དེ་ག་འདྲ་རེད་འདུག་དང་པོ་ང་རང་གི་ཧ་གོ་བའི་ཐོག་ནས་དེ་ལག་ལེན་དེ་གཞི་ནས་བསྟར་དགོས་རྒྱུ་ཅན་ཅིག་ཡིན་དུས་ལས། དེ་ནས་ད་མ་དག་པའི་སྦྱིན་པ་དང་འགལ་བ་དེ་ལ་དེ་འདྲ་གསུངས་ཡོད་ཟེར། དེ་ནས་གཉིས་པ་དེའི་ཉེས་པ་བསམ་པ་ལ་གཉིས་ཏེ་གསུངས་རེད། ཚེ་འདིའི་ཉེས་པ་དང་སྐྱེ་བ་གཏན་གྱི་བདེ་བ་འཇོམས་པའོ་གསུངས་རེད། ད་ལྟ་འདི་གི་སྦྱིན་པའི་མི་མཐུན་ཕྱོགས་ངོས་བཟུང་རྒྱུ་དེ་ལ། དེ་ནས་དག་པའི་སྦྱིན་པ་དང་འགལ་བ་ངོས་བཟུང་བ་ཟེར་མི་གཅིག་དང་དེའི་ཉེས་པ་བསམ་པ་ཟེར་དེ་འདྲ་གཉིས་བཤད་རེད། དེའི་ནང་གི་དེའི་ཉེས་པ་བསམ་པ་ཟེར་འདི་དེ་ལ་ཚེ་འདིའི་ཉེས་པ་དང་སྐྱེ་བ་གཏན་གྱི་བདེ་བ་འཇོམས། སྐྱེ་བ་གཏན་གྱི་བདེ་བ་འཇོམས་པའོ། དེའི་ནང་ནས་དང་པོ་ཚེ་འདིའི་ཉེས་པ་ནི་འཇིག་རྟེན་ཐམས་ཅད་ཀྱིས་བརྙས་པར་འགྱུར་བའང་། སློབ་དཔོན་འཕགས་པས་བྱས་པས་འདི་ལ་བདེ་བ་སྟེ། བྱིན་པས་གཞན་དུ་བདེ་བ་ཡིན། མ་བྱས་མ་བྱིན་ཆུད་ཟོས་པ། སྡུག་བསྔལ་འབའ་ཞིག་ག་ལ་བདེ་ཞེས་གསུངས་ལ་གསུངས་རེད། དེ་འདི་ད་དཔེར་ན་ལོངས་སྤྱོད་ནི་རང་ལ་ཡོད་བསྡད་པ་གང་ཞིག་ལ། བཤད་མ་བསྒྲགས་ནས་ཡར་དཀོན་མཆོག་ལ་མཆོད་པ་ཡང་མ་བསྒྲགས། མི་ངན་སློང་ལ་སྦྱིན་གཏོང་ཡང་མ་བསྒྲགས། གཞན་མ་ལ་རོགས་རམ་ཡང་དེ་ནས་སྣེ་གཅིག་མ་བ་ནས། དེ་ནས་སྲོག་རྐྱང་རྐྱང་སྲོག་རྐྱང་རྐྱང་ཟེར་མི་འདྲ་བྱས་ནས་དེ་འདྲ་བྱས་ནས་བསྡད་བསྡད་ན། དེ་ནས་གཏོང་ཕོད་ཅན་གྱི་མི། སྦྱིན་པ་གཏོང་བར་འདོད་མི་གི་མི་དེ་ཚོ་ཚང་མ་གི་རང་ཤུགས་ཀྱིས། དེ་ནས་སེམས་ནང་དུ་ལ་བརྙས་ལས་དང་མཐོང་ཆུང་བཟོ་ས་གི་མི་ཅིག་རེད་འོང་ནི་རེད་གསུངས་རེད། ལོངས་སྤྱོད་གསོག་འདུག་རྒྱུ་དེ་རེད་མ་གཏོགས་པ་བཤད་གཏན་ནས་མི་ཤེས་མི་མི་ཅིག་ཡོད་ན་འཇིག་རྟེན་ཐོག་ནས་དེ་ནས་བརྙས་ལས་བཟོ་ས་གི་མི་ཅིག་རང་ཤུགས་ཀྱིས་ཆགས་འོང་ནི་རེད་གསུངས་རེད། དེ་ཡིན་དུས་བྱས་པས་ཚེ་འདི་ལ་བདེ་བ་སྟེ། བྱིན་པས་སྐྱེ་བ་གཞན་དུ་བདེ་བ་ཡིན། མ་བྱས་མ་བྱིན་རང་གིས་ཀྱང་མ་བྱས་གཞན་ལའང་མ་བྱིན། དེ་ནས་ལོངས་སྤྱོད་ཆུད་ཟོས་པ་དེ་ནི་དེ་ཚུར་སྒྲུབ་འདུག་ཟེར་གི་སྡུག་བསྔལ་འབའ་ཞིག་མྱོང་བ་ལས་དེ་ལ་བརྟེན་པའི་བདེ་བ་སྒྲུབ་ཐུབ་ནི་མ་རེད་གསུངས། སྡུག་བསྔལ་འབའ་ཞིག་ག་ལ་བདེ་ཞེས་གསུངས་ལ། གཞན་ཡང་བཤད་པ། བླུན་པོས་གསོག་པའི་སྡུག་བསྔལ་ཉིད། མྱོང་གི་སྤྱོད་པས་བདེ་མི་མྱོང་། བླུན་པོ་གི་རྒྱུ་ནོར་ལོངས་སྤྱོད་ཚུར་གསོག་འདུག་རྒྱུ་གི་སྡུག་བསྔལ་དེ་མྱོང་ཤེས་ལ་རེད་ཟེར། ཡིན་ན་ཡང་མྱོང་གི་ལོངས་སྤྱོད་ཡོད་ཚར་དུས་དེ་ལོངས་སྤྱོད་དེ་སྤྱོད་པའི་བདེ་བ་དེ་མི་མྱོང་གསུངས་རེད། ཡང་ཡང་མྱུར་ཞིང་དལ་བ་ཡིས། འབྱུང་པོའི་ནང་ནས་ཞི་བ་བཞིན་དུ། ཆོས་ཀྱི་ས་བོན་གསུངས་རེད། འདི་ལ་ཡང་ཡང་མྱུར་ཞིང་ཡང་ཡང་མྱུར་ཞིང་དེ་ལྟར་མྱུར་བ་ནི་ཚོར་བ་གི་གོ་བ་འདྲ་ཅིག་ཡིན་ས་རེད། དེ་ཡིན་དུས་ལས་ད་དུང་ལོངས་སྤྱོད་ཡང་ནས་ཡང་དུ་མྱུར་ཞིང་ཚོར་ཅུང་ཟད་ཡོད་པ་དེ་རྣམས་ལ་དལ་བ་ཡིས། འབྱུང་པོ་ནི་སེར་སྣ་གི་གོ་བ་ཡིན་དུས་ལས། དེ་ནས་འབྱུང་པོའམ་སེར་སྣ་གིས་བཅིངས་བསྡད་པའི་ནོར་དེ་ནི། སེར་སྣས་བཅིངས་པའི་ནོར་དང་ལྡན་པའི་གང་ཟག་དེ་ནི་ཞི་བ་ཡིན་གསུངས་ཟེར། དེ་ཞི་བ་གི་ཡང་ནས་ཡང་དུ་དེ་ནས་སྐུ་ཅི་ལྟར་ཨོ་ལན་ལྟ་ནས་མྱུར། དེ་ནས་ཡོད་དེ་ལས་དེ་རྣམས་ལ་དལ། དེ་ནས་སེར་སྣ་བྱེད། ནམ་ཞིག་གི་ཚེ་ན་ནི་གཞན་དག་གི་ལོངས་སྤྱོད་ཤོར་འགྲོ་རེ་རེ་མ་གཏོགས་པ་ཁོ་རང་ལ་སྤྱོད་རྒྱུ་ཉིད་ལས་མ་རེད་གསུངས་རེད། དེ་ཡིན་དུས་ཞི་བ་ཡིན། ཞེས་བྱ་བ་དང་། ནམ་དགོས་ཚེ་ན་ལེན་པ་ཡིན། ནོར་ནི་སྦྱིན་པར་ཐུབ་པས་གསུངས། བསགས་པའི་ནོར་ནི་སྦྲང་རྩི་ལྟར། ནམ་ཞིག་གཞན་གྱིས་སྤྱོད་པར་འགྱུར་རོ་ཞེས་བར་སྐབས་ཀྱི་ཚིགས་བཅད་འདི་དག་གི་དོན་ཡང་བསམ་པར་བྱའོ་གསུངས། འདི་ཡང་ཆོས་རྗེ་གི་གསུང་རེད་ལ་འདུག། དེ་ཟེར་འོང་དུས་ད་ལོངས་སྤྱོད་ཀྱི་རང་ལ་ཡོད་འོང་ཁ་ཟེར་ན། ནམ་དགོས་འོང་ན་ལན་མ་ར་ར་རེ་འོང་རྒྱུ་གི་ལོངས་སྤྱོད་དེ་ཅི་རེད་དེ་ཡོད་ལ་རེད་ཟེར་ན། སྦྱིན་པ་གཏོང་བ་ཅིག་དེ་རེད་གསུངས་རེད། དེ་ནས་སྦྱིན་པ་གཏོང་ད་ལྟ་འདི་གི་འཁོར་གསུམ་གི་མ་རེད་གོ། སྦྱོར་དངོས་མཇུག་གསུམ་ཚང་བའི་སྒོ་ནས་ལོངས་སྤྱོད་དེ་སྦྱིན་པ་ཅིག་གཏོང་བ་ག་ཟེར་ན། ཇི་སྲིད་སངས་མ་རྒྱས་ཀྱི་བར་དུ་ལས། དེ་ནས་དེའི་ལོངས་སྤྱོད་སྦྱིན་པ་གཏོང་བ་ཅིག་གི་བསོད་ནམས་དེ་ཉམས་པ་མེད་པ་སངས་མ་རྒྱས་ཀྱི་བར་དུ་ཅ་ལག་འདྲ་ཡིན་ན་ཕར་ཚ་ར་བཟོ་རོགས་གྱིས་ཟེར་ནས་ཕར་སྤྲད་ཚར་ལ་འདྲ་ཅིག་རེད་གསུངས་ལ་རེད་གསུངས་རེད། དེ་ནས་གཏོང་མ་དྲག་ནས་གསོག་བསྡད་ལས་ཀྱི་ནོར་དེ་ནི་སྦྲང་རྩི་ལྟར་གསུངས་རེད། སྦྲང་མ་རྣམས་ཀྱིས་སྦྲང་རྩི་གསོག་འདོད་དུས་ལས་གསོག་གསོག་གསོག་བསྡད་ཚད་དེ། དེ་ནས་ནམ་ཞིག་གི་ཚེ་ན་གཞན་གྱིས་སྤྱོད་ཤོར་འགྲོ་ལ་རེད་གསུངས་རེད། དེ་ནས་རང་གིས་སྤྱོད་རྒྱུ་རྙེད་ལ་མ་རེད་གསུངས་རེད། དགེ་བ་སྒྲུབ་རྫས་ཡང་མ་ལོག་གསུངས་ལ་རེད། རང་གིས་ཟ་རྒྱུ་མ་རྙེད་གསུངས་ལ་རེད། གཞན་ལ་སྦྱིན་རྒྱུ་མ་རྙེད་གསུངས་ལ་རེད། དེ་ལས་ནམ་ཞིག་གི་ཚེ་ན་གཞན་གྱིས་སྤྱོད་པར་འགྱུར་ཞེས་བར་སྐབས་ཀྱི་ཚིགས་བཅད་འདི་དག་གི་དོན་ཡང་བསམ་པར་བྱའོ། ད་དེ་ཚོ་འདི་མདོ་རྡོག་རྡོག་འདྲ་བྱ་དགོས་པ་ཡིན་ན། རྒྱུ་རྫས་དཔལ་འབྱོར་ཟེར་མི་དེ་ཚོ་ཚང་མ་དེ། དེ་ནས་བཤད་མི་དྲག་ཡང་ཆོས་མ་སྦྱིན་མི་དྲག་ནས། དེ་ནས་ཁུག་མ་ནང་ལས། དངུལ་ཁུག་ནང་ལས་དངུལ་རྐྱང་རྐྱང་བསྡུ་འདུག་ལས་ཡིན། དེ་ནས་ཡང་ཆོས་མ་སྦྱིན་བཟོ་དགོས་ལས་ཡིན་ན། དེ་ནས་དེ། འདི་ཞིག་གང་གི་ཚ་ནས་བྱེད་དགོས་ན་ཡང་འབྲས་བུ་དེ་དེ་ཆེ་ཆེ་ལས་རེད། ཡང་ཆོས་མ་སྦྱིན་གང་མི་དྲག་པ་རེད་དེ་ལས་ཀྱི་ཕྱུག་པོ་དེ་ལ། དོན་དུ་ད་ཡི་དྭགས་ཟེར་མི་དེ་སྐྱིད་པ་འདྲ་རེད་འགྲོ་ཤོག་ས་རེད་རེད་རྒྱུ་དེ། རྒྱུ་མཚན་ཅི་རེད་ཟེར་དུས་ཡི་དྭགས་ཟེར་མི་འདི་ཚོ་ཚང་མ་ལས་ཕར་ལྟ་ས་ལ། ཁང་པ་དང་ཁང་པ་ཁང་པ་དང་ཁང་པ་ཟེར་ནས་རྒྱུ་ནོར་ལོངས་སྤྱོད་དེ་འདྲ་ཚ་ར་བཟོས་བསྡད་བསྡད་ལ་རེད་ཟེར་ཡི་དྭགས་ཚོ་རེད་དེ། རེད་དེ་དེ་ནི་སྤྲང་པོ་རེད་ཟེར་འདུག་དོན་དེ་དེ་ཐ་སྙད་བཞག་འོང་དོན་དེ་ཅི་བྱེད་ཀྱི་ཡོད་ས་རེད་ཟེར་ན་སེམས་ནང་དེ་ནས་ལས། མེད་མེད་མེད་ད་རུང་དགོས་དྲན་ནས་སེམས་དེ་ཁ་མ་བཙུམ་མི་གོང་དུ་དེ་འདྲ་བྱས་ནས་ཅིག་འདུག་འདུག་དུས། དེའི་རྒྱུ་མཚན་ལ་བརྟེན་ནས་ཡི་དྭགས་ཟེར་སྤྲང་པོ་གི་ཚད་ལ་བཞག་རྒྱུ་དེ་དེ་རེད་འདུག་མི་ཟེར། ཕར་ལྟ་ས་ལས་ཁང་པ་ནང་ལ་མེད་བསྡད་ལས་རྒྱུ་མཚན་རྐྱང་རྐྱང་ལ་བརྟེན་ནས་དེ་ཡི་དྭགས་སྤྲང་པོ་རེད་ཟེར་ཅི་ཟེར་ལེ་རེད་མི་འདུག་ལས། དེ་དེ་བཟོ་འོང་དུས་ང་རང་གི་བསམ་པ་གི་ཐོག་ཏུ་ནང་ལ་མེད་མེད་མེད་དྲན་ནས་དེ་དེ་ཅི་ཟེར་དྲན་བསྡད་ན་དེ་སྤྲང་པོ་དེ་ཟེར་རེད་འདུག་ལ་རེད་སོང་རེད། དེ་ནས་རང་གི་འཚོ་གོས་ཀྱི་མཐུན་རྐྱེན་དེ་འགྲིག་ཚར་དུས་ལས་ད་འགྲིག་འདུག་ཡག་པོ་རེད་འདུག་འདི་ཟེར་རེད་མི་ཟེར་ཅི་དགོས་དྲན་ནས་དེ་ང་རང་གི་བསམ་བློ་ནང་དུ་ནང་ལ་དེ་དྲན་ཐོག་བསྡད་ན། དེ་ཕྱུག་པོ་རེད་དེ་ཡོད་ལ་རེད་གསུངས་རེད། ཞེས་བར་སྐབས་ཀྱི་ཚིགས་བཅད་འདི་དག་གི་དོན་བསམ་པར་བྱའོ། དེ་ཡིན་དུས་དེ་ཚེ་འདི་གི་ཉེས་པ་ཟེར་རྒྱུ་དེ་ཡིན་གསུངས། དེ་ནས་བཤད་པ་གཏན་གྱི་བདེ་བ་འཇོམས་པ་ཞེས་བྱ་བ་གཉིས་པ། བཤད་པ་གཏན་གྱི་བདེ་བ་འཇོམས་པའང་མདོ་སྡུད་པ་ལས། སེར་སྣ་ཅན་ནི་ཡི་དྭགས་གནས་སུ་སྐྱེ་བར་འགྱུར། གསུངས་རེད། སྐྱེ་བ་ཕྱི་མ་ལ། ཚེ་འདི་ལ་ལོངས་སྤྱོད། རང་གི་སྤྱད་མ་འདྲ་གཞན་ལ་སྦྱིན་མ་འདྲ་དཀོན་མཆོག་ལ་མཆོད་མ་འདྲ་ནས། དེ་ནས་ལོངས་སྤྱོད་ལ་སྲེད་པ་ཆེན་པོ་བྱས་ནས་དེ་ནས་བྱས་ནས་བདག་བཟུང་སྤྲང་མོ་བཟོ་དེ་བཟོས་བསྡད་པ་དེའི་གི་གོམས་ཤུགས་ངན་པ་དེའི་དབང་གིས་སེར་སྣ་ཅན་ནི་ཡི་དྭགས་ཀྱི་གནས་སུ་སྐྱེ་བར་འགྱུར་གསུངས་རེད། ཅི་སྟེ་ཡི་དྭགས་ཀྱི་ལུས་རྟེན་ངན་པ་འདི་བོར་ནས་སླར་ཡང་མི་ལུས་ཐོབ་འོང་ན་ཡང་ཟེར། ཅི་སྟེ་མིར་སྐྱེས་ན་ཡང་དེའི་ཚེ་ན་དབུལ་པོར་འགྱུར་ཞེས་གསུངས་པས་ན་སྤྱིར་སེར་སྣ་ཅན་ལ་ཕུན་སུམ་ཚོགས་པ་མི་སྲིད། མ་དག་པའི་སྦྱིན་པ་གཏོང་ཡང་ཟེར། མ་དག་པའི་སྦྱིན་པ་ཟེར་གྱི་ཞག་ནང་ལ་མ་དག་པའི་སྦྱིན་པ་32་བཤད་འདུག་དེ་འདྲའི་མ་དག་པའི་སྦྱིན་པ་གཏོང་ཡང་ཞིང་ས་སྒོ་ཅན་ལ་ས་བོན་བཏབ་པ་ལྟར་འབྲས་བུ་འབྱིན་མི་ནུས་གསུངས་རེད། ཞིང་ཚྭ་ཚྭ་ཞུ་འདྲ་ད་ཚྭ་མང་པོ་ཡོད་འདུག་ས་དེ་འདྲ་ལ་ས་བོན་བཏབ་དགོས་ན་འབྲས་བུ་ཤི་གཏོང་ཟེར་ན་འབྱིན་མི་ནུས་པ་དང་། གལ་སྲིད་འབྲས་བུ་ཅིག་འབྱིན་ན་ཡང་ཅུང་ཟད་འབྱུང་ཡང་ཆུ་ཤར་གྱིས་ཉ་རོ་རྙེད་པ་ལྟར་ལོངས་སྤྱོད་བདེ་བའི་གྲོགས་སུ་མི་འགྱུར་རོ། དེ་ཕལ་ཆེར་ཅི་བྱས་ན་ཆུ་ཤར་གྱིས་ཉ་རོ་རྙེད་འོང་ཁ་བྱས་ན་ཉ་རོ་དེ་ཟོས་ན་ཉ་གི་ཉ་ཁབ་དེ་འདྲ་མང་པོ་ཡོད་དུས་དེ་གི་གནོད་པ་བཟོ་འོང་ནི་རེད་མ་གཏོགས་པ། དེ་ནས་ཉ་རོ་ཟོས་པ་ལ་བརྟེན་པའི་བདེ་བ་དེ་འབྱུང་ཐུབ་ལེ་མ་རེད་ཟེར་དེ་འདྲ་ཡིན་ས་རེད། དེ་ལོངས་སྤྱོད་ཀྱི་སྤྱོད་རྒྱུ་ཡོད་ན་ཡང་དེ་ལ་བརྟེན་ནས་དགྲ་ཇག་དེ་ནས་ཁ་མཆུ་ད་འདྲ་མི་འདྲ་དེ་འདྲ་གི་རྐྱེན་འདྲ་བཟོ་རྫས་ཀྱི་བཟོ་འགྲོ་ནི་རེད་མ་གཏོགས་པ། ལོངས་སྤྱོད་དེ་ཡིས་བདེ་བ་ཐོབ་རྫས་དེ་མ་དག་པའི་སྦྱིན་པ་དེ་སོགས་ལ་བརྟེན་ནས་འོང་ཐུབ་ལེ་མ་རེད་གསུངས་རེད། ཅུང་ཟད་བདེ་བའི་གྲོགས་སུ་གྱུར་ནའང་ཆུ་ཤིང་གི་འབྲས་བུ་སྨིན་པ་ལྟར། ཆུ་ཤིང་ཟེར་རྒྱུ་དེ་ལ་འབྲས་བུ་མང་པོ་མེད་མཁན། ཆུ་ཤིང་གི་འབྲས་བུ་སྨིན་པ་ལྟར་འཁོར་བ་དང་མྱ་ངན་ལས་འདས་པའི་མཐའ་གཅིག་ཏུ་ཟད་པར་འགྱུར་རོ་གསུངས། དེ་འདི་ལྟ་སྟེ་ཉེས་པ་རེད་གསུངས། བཤད་གཏན་གྱི་བདེ་བ་འཇོམས་པ། གཉིས་པ་གཉེན་པོའི་རང་བཞིན་སོ་སོར་བཤད་པ་ཞེས་བྱ་བ་དེ་ལ་གཉིས་ལས་དང་པོ་རྒྱུའི་གཉེན་པོ་ནི། སེར་སྣའི་རྒྱུ་ཡོ་བྱད་ལ་ཆགས་པ་ཞེས་པ་དེ་ཡིན་པས་དེའི་གཉེན་པོ་བསྒོམ་པ་སྟེ་གསུངས། ད་སེར་སྣ་གི་རྒྱུ་དེ་ཡོ་བྱད་ལ་ཆགས་འདོད་ཀྱི་ལོངས་སྤྱོད་ལ་ཆགས་འདོད་ཀྱི་དེ་རེད་གསུངས། དེའི་གཉེན་པོ་བསྒོམ་སྟེ་སྤྱོད་འཇུག་ལས། གསོག་དང་བསྲུང་དང་བརླག་པའི་གདུང་བ་ཡིས། ནོར་ནི་ཕུང་ཁྲོལ་མཐའ་ཡས་ཤེས་པར་བྱ་གསུངས་རེད། དང་པོ་ལོངས་སྤྱོད་དེ་ཚུར་གསོག་འོང་དུས་ལས། དཔེར་ན་ད་ཚོང་པ་འདྲ་ཅིག་ཡིན་ཁ་བྱས་ན། དང་པོ་ཅ་ལག་ཚུར་ཉོ། ཉི་མ་རེ་རེ་བཞིན་དུ་ལ་དེ་ནས་ཚོང་འུ་ཕོ་ད་དེ་འདྲ་བྱས་ནས་ཚུར་གསོག་དེ་ནས་ཕྱུག་པོ་རེ་ཚར་འགྲོ་དུས་ལས། ལོངས་སྤྱོད་དེ་བསྲུང་འདོད་རྒྱུ་གི་སྡུག་བསྔལ། དེ་ནས་ཇག་པ་གིས་འཕྲོག་འོང་རྐུ་མ་སླེབས་འོང་དྲན་ནས། དེ་ནས་དངུལ་འདྲ་མང་ལ་ལ་ཡོད་འོང་དུས་ད་ལྟ་དཔེར་ན་གྲོང་ཁྱེར་ནང་འདྲ་ཅིག་ཡིན་ཁ་བྱས་ན། དེ་ནས་ཕར་དངུལ་ཁང་ནང་འདྲ་དེ་འདྲ་གང་གང་ནི་རེད་མ་གཏོགས་པ། དེ་ནས་ཁང་པ་ནང་མང་པོ་ཉར་ཕོད་ལེ་མ། དེ་ནས་དེ་བཞིན་དུ་ལ་རླངས་འཁོར་ནང་ལ་སྒོར་མོ་མང་པོ། དེ་ནས་རིལ་རིལ་བྱས་ནས་ཁུར་ནས་འགྲོ་དགོས་ན་འགྲོ་ཕོད་མི་ཕལ་ཆེར་ཕལ་ཆེར་ཡོད་ས་མ་རེད། དེ་ཡིན་དུས་ལས་དང་པོ་དངུལ་དེ་ཡར་གསོག་མི་ཐུབ་ནས་དཀའ་ལས་དེ་འདྲ་ཡོད་རེད་དེ། ཡོད་ཚར་དུས་དེ་འདྲ་བྱས་ནས་ཁུར་ནས་འགྲོ་དགོས་ན་དེ་ནས་བསྲུང་བའི་གི་སྡུག་བསྔལ་ཡོད་རེད་གསུངས་རེད། དེ་ནས་རྗེས་མ་བརླག་པའི་གདུང་བ་ཡིས། ལོངས་སྤྱོད་དེ་ཟད་འགྲོ་ལུགས་ཀྱི་གདུང་བ་ཡིས། ནོར་ནི་ཕུང་ཁྲོལ་མཐའ་ཡས་ཤེས་པར་བྱ། ནོར་ལ་ཆགས་ཤིང་གཡེངས་པར་གྱུར་རྣམས་ལ། སྲིད་པའི་སྡུག་བསྔལ་བྲལ་བའི་ཐབས་མེད་དོ་ཞེས་བྱ་བ་དང་གསུངས། གཞན་ཡང་ནོར་མེད་ཚེ་ན་འཚོ་བས་ཕོངས་གསུངས། ནོར་མེད་པའི་ཚེ་ན་དེ་ཨེ་རྙེད་བལྟས་ནས་འཚོལ་བསྡད་རྒྱུ་དེ་གིས་ཕོངས། ཅུང་ཟད་རྙེད་པའི་ཚེ་ན་ནི་ཉུང་བསྡད་འདུག་དྲན་ནས་ཕོངས། མང་ན་ནི་ཚིམ་པ་མེད་པས་ཕོངས། ཚིམ་མེད་ལོངས་སྤྱོད་སྡུག་བསྔལ་རྒྱུ། ཞེས་བར་སྐབས་ཀྱི་ཚིགས་བཅད་འདིའང་དྲན་པར་བྱའོ་གསུངས། དེ་ནས་གཞན་ཡང་འཁོར་ལོས་སྒྱུར་བའི་རྒྱལ་པོ་གྲགས་པ་མཐའ་ཡས་དང་ང་ལས་ནུས། གླིང་བཞི་ཉི་ཟླ་33་གྱི་ཕྱེད་མན་ཆད་ཀྱི་རྒྱལ་པོ་བྱས་ཀྱང་མ་ཚིམ་པར་ད་དུང་བརྒྱ་བྱིན་གྱི་ལོངས་སྤྱོད་རིལ་པོར་རོལ་པར་བྱའོ་སྙམ་དུ་སེམས་བསྐྱེད་མ་ཐག་ཏུ་བསོད་ནམས་ཟད་དེ་ས་ལ་ལྟུང་བའི་ལོ་རྒྱུས་ཀྱང་བཤད་དོ་གསུངས་རེད། འདི་ལ་ལོ་རྒྱུས་ཤེས་རེ་ཁོ་རྒྱས་པ་འདྲ་འདི་རང་རེད་འདུག་དེ་ནས་ང་ལས་ནུས་དང་རྒྱལ་པོ་གྲགས་པ་མཐའ་ཡས་ཟེར་འདུག་མི་དེ་གཉིས་ཀྱིས་དེ་བསོད་ནམས་ཀྱི་དབང་གིས་ད་ཁོ་རང་དེ་འདྲའི་རྒྱལ་པོ་རྒྱས་པ་གྲོངས་པ་ཅིག་རེད་གསུངས་ལ་རེད་གསུངས་རེད། དེ་ནས་གླིང་བཞི་ཉི་ཟླ་33་གྱི་ཕྱེད་མན་ཆད་ཀྱི་རྒྱལ་པོ་ཟེར་ནས་རྒྱལ་པོ་ཆེན་པོ་དེ་འདྲ་རེད་གསུངས་ལ་རེད་གསུངས་རེད། ད་དུང་དེ་གི་ཚིམ་མ་རོ་ནས་ལྷའི་དབང་པོ་བརྒྱ་བྱིན་གྱི་ལོངས་སྤྱོད་ཧྲིལ་པོ་གྲོངས། ང་ལས་ནུས་འདྲ་ཡིན་ན་ལྷའི་དབང་པོ་བརྒྱ་བྱིན་དུ་སྟན་གཅིག་གི་ཐོག་ལ་འདུག་བཞག་མི་སྲིད་དེ་ཟེར་རེད་གསུངས་ལ་རེད་གསུངས་རེད། ཡིན་ནའང་ད་དུང་བརྒྱ་བྱིན་གྱི་ལོངས་སྤྱོད་རིལ་པོ་དེ་རོལ་པར་བྱའོ་སྙམ་དུ་ སེམས་ནང་ནས་དྲན་ནས་དེ་དྲན་མ་ཐག་ཏུ་བསོད་ནམས་ཟད་དེ་ས་ལ་ལྷུང་བའི་གི་ལོ་རྒྱུས་དེ་འདྲ་ཡོད་རེད་འདུག་ལས། དེ་ཆོག་ཤེས་མེད་ཁ་བཤད་ན་དཔེར་ན། གྲོང་པ་གཅིག་གི་ནང་ནས་ཕྱུག་པོ་ཆེ་ཤོས་རེད་འདོད་ན་ཡང་། དེ་ནས་རྫོང་གཅིག་གི་ནང་ནས་ང་ཕྱུག་པོ་ཆེ་ཤོས་རེད་དགོས་དྲན་འགྲོ་ལ་རེད། རྫོང་གཅིག་གི་ནང་ནས་རྒྱུ་ཆེ་ཤོས་རེད་འདོད་ཡོད་ཁ་བཤད་ན། ས་ཁུལ་གཅིག་ཞིང་ཆེན་གཅིག་རྒྱལ་ཁབ་གཅིག་དེ་ནས་རིམ་གྱིས་རིམ་གྱིས་འགྲོ་ལ་ཡིན་ན། འཛམ་བུ་གླིང་གི་ནང་ནས་ང་རྒྱུ་ཆེ་ཤོས་རེད་དགོས་དྲན་མི་འདྲ། རྒྱུ་ཆེ་ཤོས་རེད་དགོས་ཁ་བཤད་ན་རྒྱུ་དེ་ཚོ་བེད་སྤྱོད་ནས་དབང་ཆ་ཆེ་ཤོས་རེད་དགོས་དྲན་འོང་རྒྱུ་འདྲ་འདྲ། དེ་ནི་འདྲ་མི་འདྲ་དེ་འདྲ་ཆུང་ཆུང་ཅིག་དྲན་གྱི་འགྲོ་དུས་ལ། དེ་ནི་སེམས་ནང་ལ་ཡ་མཚན་ནས་གང་འོང་རྒྱུ་ད་ཕྱི་གི་རྒྱུ་ཟེར་མི་དེ་ཅི་ཟེར་ཡོད་འོང་ན་སེམས་ནང་དེ་ནང་ལ་དེ་ནི་ཁེངས་འོང་རྒྱུ་དེ་སྣད་ཀྱི་ཡོད་མ་རེད་གསུངས་རེད། ང་རང་གི་ཚོད་ཀྱི་ནང་ཟིན་ཤེས་ན་དེ་དུས་ཕྱུག་པོ་རེད། དེ་ཚོད་ནང་མ་ཟིན་འོང་ན་དེ་ཁོ་ནས་རྒྱུ་ཕྱུག་ཟེར་མི་ཆེན་གྱི་རེད་འོང་རྒྱུ་ཅི་ཡོད་མ་རེད་གསུངས་རེད། དེ་ཡིན་དུས་ས་ལ་ལྷུང་བའི་ལོ་རྒྱུས་ཀྱང་བཤད་དོ་གསུངས་རེད། དེ་ནས་ད་ལྟ་འདི་འདྲ་བཤད་འདུག་ལས། ཨ་མི་རི་ཀ་གི་རྒྱལ་ཁབ་ཀྱི་ནང་དུ་ཉིན་1950ལོ་དང་2000ཐམ་པ་ལོ་གི་བར་གྱི་ལོ་50གི་རིང་དེ་ལ་དཔལ་འབྱོར་ཡར་རྒྱས་ཅི་ཟེར་སོང་འདུག་ད་ནི་དེ་འདྲ་བྱས་ནས། རྒྱལ་ཁབ་ཁོ་རང་གི་བསྡོམས་རྩིས་བྱས་ནས་ཅིག་བརྩི་འོང་དུས་དཔལ་འབྱོར་དེ་ལོ་པོ་གསུམ། དེ་ནས་ཡར་རྒྱས་སོང་འདུག་ཟེར་ལེ་རེད་ཟེར། དཔལ་འབྱོར་ལོ་པོ་གསུམ་ཡར་རྒྱས་སོང་འདུག་ཟེར། དཔལ་འབྱོར་ལོ་པོ་གསུམ་འགྲོ་ཚར་འགྲོ་དུས་ལས་མི་གི་སེམས་ནང་དུ་ནང་ལ། དེ་ནས་ཕྱུག་པོ་ཅི་ཟེར་མང་འདུག་ད་ནས་དེ་ཚོད་རྩིས་བཟོ་ནས་དེ་འདྲ་བརྩི་འོང་དུས། དེ་ནས་1950ཡར་སྔོན་ལས་བྱས་ན་ཕལ་ཆེར། མི་བརྒྱ་ཆ་40ཚད་དེ། ད་ང་འཚོ་བ་ཡག་པོ་ཡོད། འགྲིག་དེ་དཔལ་འབྱོར་གྱི་འགྲིག་དེ་དྲན་ནས་བསམ་བློ་གཏོང་ཤེས་མི་དེ། དེ་ནས་མི་བརྒྱ་ཆ་40ནང་ཡོད་ས་འདུག་ཟེར་ལེ་རེད་ཟེར་ཚོད་ཚོད་ཟེར་དུས། དེ་ནས་2000ཐམ་པ་གི་ལོ་ལ་ཚོད་རྩིས་བཟོ་ནས་ད་མི་རྣམས་ཀྱི་ནང་དུ་ལས་ང་རྒྱུ་ནོར་ལོངས་སྤྱོད་ཀྱི་འགྲིག་འདུག་དྲན་ནས་ཚོད་ཟིན་ནས་ད་ཚུར་འཚེང་ཐུབ་མཁན་གྱི་མི་དེ་ག་ཚད་འདུག་ད་ནི་ཚོད་རྩིས་བྱས་ནས་ཅིག་བརྩི་འོང་དུས། བརྒྱ་ཆ་30ཡོད་ན་མེད་ན་ཟེར་ནས་དེ་དེ་འདྲ་ཟེར་ལེ་རེད་ཟེར། དེ་དེ་གི་བཟོ་ལྟ་འདྲ་ཡིན་དུས་ལས་ཤིག་དེ་ནས་ཡ་དེ་ནས་རྒྱུ་ནོར་ལོངས་སྤྱོད་ཟེར་རྒྱུ་དེ་ག་ཚད་ཀྱི་ཆེ་རྒྱུ་སོང་ན་ཡང་སེམས་ནང་ལ་ད་ང་འགྲིག་དེ་ཟེར་རྒྱུ་དེ་མ་དྲན་ཁ་བྱས་ན་དེ་དཔེར་ན་ཕྱི་ནས་དཔལ་འབྱོར་ལོ་པོ་གསུམ་དེ་འདྲ་བྱས་ནས་འཕེལ་རྒྱུ་སོང་ན་ཡང་། དེ་སེམས་ནང་དེ་ནས་ལས་སྤྲང་པོ་དེ་ཇེ་མང་མང་ཇེ་མང་མང་དེ་རེད་འདུག་ལས་རེད་འདུག་ལས་དུས་ལས་དེ་ངོ་མ་བྱས་ན་དཔལ་འབྱོར་ཡར་རྒྱས་སོང་བ་མ་ཡིན་པ་དེ་སེམས་ནང་ལ་ཆོག་ཤེས་མེད་ཚར་བ་ཡིན་ན་སྤྲང་པོ་ཇེ་མང་ཇེ་མང་རེད་སོང་ནས་གི་ཆོས་དང་འགྲོས་དེ་དེ་འདྲ་རེད་འདུག་ལས་རེད་འདུག་དུས་དེ་དེ་མི་ཚང་མ་གི་སེམས་ནང་ལས་ལོངས་སྤྱོད་ཟེར་རྒྱུ་དེ་ལས་ཆོག་ཤེས་དེ་མེད་ན་དེ་འཚེང་འོང་རྒྱུ་ངང་འོང་རྒྱུ་དེ་ནས་གནས་ཀྱི་ཡོད་མ་རེད་གསུངས་རེད། དེ་ཡིན་དུས་དེ་དག་གི་ལོ་རྒྱུས་ཀྱང་བཤད་དོ་གསུངས། དེ་ནས་ལྷག་ཏུ་ད་ངེད་ཚོ་གྲྭ་པ་འདྲ་བཟོ་ཚར་དུས་དེ་ཤ་རའི་ཚོང་གི་ལས་ཀ་ཟེར་མི་འདྲ་དཔལ་འབྱོར་སྒྲུབ་རྒྱུ་དེ་ཚོ་གི་ཐོག་ལས་སྤྲང་མི་ཕ་སྐྱེས་འདྲེས་མེད་དུས་ག་རུ་རྒྱུན་དུ་འདུ་འགྲོ་བྱས་ནས་ཏཱ་ལའི་ཡིན་ན་སྤྱིར་བཏང་བྱས་ན་ལོངས་སྤྱོད་ལ་སྲེད་པ་ཆུང་གྲས་ཡིན་ཤེས་ཡོད་ས་རེད་དེ། ལོངས་སྤྱོད་ལ་སྲེད་པ་ཆུང་གྲས་དང་དེ་ནས་ཅི་ཟེར་གི་རུ་གོ་ཡོད་ལི་དེ་བཤད་གྲྭ། དེ་ནས་དེ་བཞིན་དུ་ལས་ཤ་རའི་ཁོ་སེམས་ནང་དུ་ནང་ལ་སྲོག་འདུལ་རྒྱུ་ཅན་གཅིག་དང་སྤྲང་མི་མ་གཅིག་ཡོད་དགོས་དྲན་རྒྱུ་གི་བསམ་པ་འདི་ཚོ་ཤེས་ཆ་ནས་བཤད་དགོས་ན་འདོད་རྔམ་འདྲ་དེ་ཆུང་གྲས་ཡིན་ས་རེད། དེ་ནས་གྲྭ་པ་གི་སྡེ་དེའི་ནང་ནས་དེ་ནས་དཔེ་ཆ་སློབ་སྦྱོང་ཟེར་དེ་འདྲ་བཟོ་འདུག་མི་དེ་རྒྱུ་ཟས་དཔལ་འབྱོར་གྱི་ཐད་ལ་ད་སྲེད་པ་ཆུང་གྲས། དེ་ནས་སེམས་ནང་ལ་སྤྱིར་བཏང་བྱས་ན་ཆོག་ཤེས་ཆུང་གྲས་ནས་ཆོག་ཤེས་ཡོད་ཆེ་གྲས་ཕལ་ཆེར་ཡིན་ས་རེད་བསམ་བསམ་འདྲ་ཅིག་ཡོད་རེད། དེ་མིན་གྱི་དེ་ནས་ཚོང་རྒྱག་འདོད་མེད། དེ་ནས་བཟོ་གྲྭ་འདྲ་མི་འདྲ་བཙུགས་འདོད་མེད། དེ་ནས་དེ་ཚོ་རེད། དེ་ནས་ཁོར་ཡུག་སྡུག་མོ་དེ་ཚོ་ཚང་མ་དང་འཕྲད་དེ་ཅི་རེད་འགྲོ་ཁ་བཤད་ན། དེ་ནས་ཅི་ཟེར་ཡོད་ཁོ་ཅི་ཟེར་ཡོད་ཅི་ཟེར་ཡོད་བསྡད་ན་དེ་འཚེང་འོང་རྒྱུ་དང་ངང་འོང་རྒྱུ་གནས་ཀྱི་མི་འདུག་དེ་མི་ཚེ་ཧྲིལ་པོ་དེ་དེ་སྒོར་མོ་ཆུང་ཆུང་གི་རྗེས་ལ་རྒྱུག་དེ་དེ་འདྲ་ཅིག་རེད་གསུངས་འདུག་ལས། ད་བདེ་སྐྱིད་ཟེར་མི་དེ་དངོས་པོ་ཕྲ་ཆེན། རྒྱུ་རེད་མི་བསམ་རྒྱུ་གནས་ཀྱི་མེད་མི་ཆེན་གྱི་དགེ་བསམ་པ་ཅིག་རེད་ཚར་འགྲོ་དེ་ལས་མི་ཚེ་དེ་ལས་ད་བདེ་སྐྱིད་ཟེར་རྒྱུ་དེ་གནས་ཀྱི་འོང་རྒྱུ་ཡང་སྣང་ཤ་མ་དེ་ཉོ་དེ་ཡིན་དུས་ལས། དེ་ནས་དེ་འདྲ་ཟེར་ན་ད་ཆོག་ཤེས་དེ་ལས་བློ་སྦྱོང་དགོས་རེད་གསུངས་རེད། ས་ལ་ལྷུང་བའི་ལོ་རྒྱུས་ཀྱང་བཤད་དོ་གསུངས་རེད། དེ་མི་ལས་ཆོག་ཤེས་མེད། སྒོར་མོ་ཆུང་ཆུང་སྒང་སྒོར་མོ་ཆུང་ཆུང་སྒང་ད་ནང་ཨ་ལོང་འདུག་ནས་སྒོར་མོ་བརྒྱ་ལོ་ཆུང་ཆུང་གསུམ་ཉིན་གུང་ལས་དེ་གསུམ་དོ་ནན་དེ་གསུམ་དེ་མཚན་རྨི་ལམ་ནང་ལ་ཡང་ཕལ་ཆེར་རྨི་ལམ་རྨི་རྒྱུ་དེ་སྒོར་མོ་ཆུང་ཆུང་རེད་འགྲོ་རྒྱུ་རེད་ལ། དེ་དུད་འགྲོ་ཆུང་ཆུང་རེད་འགྲོ་ཁ་བཤད་ན་དེ་ཅི་བཤད་ན། དེ་ནས་ཕྱི་མ་བར་དོ་གི་སྣང་བ་ཤར་འོང་དུས་ལས། བར་དོའི་སྣང་བ་ཡོངས་སུ་རྫོགས་པ་དེ་སྒོར་མོ་དམར་པོ་ཆུང་ཆུང་གང་འདུག་ས་དེ་དེ་འདྲ་འདྲ་བཤད་འགྲོ་ཅི་ཤེས་ཟེར་མི་འདྲ་རེད་ཚར་རེད། མི་ཚེ་ཧྲིལ་པོ་ལ་སྒོར་མོ་ཆུང་ཆུང་ལོང་། སྒོར་མོ་ཆུང་ཆུང་རྨི་ལམ་རྨིས་དེ་འདྲ་སོང་བསྡད་ན་དེ་དེ་འདྲ་ཡིན་དུས། ལོངས་སྤྱོད་ཟེར་རྒྱུ་དེ་ལ་ད་ ཆོག་ཤེས་ནང་ཡོད་འོང་ན་དེ་དུས་ཕྱུག་པོ་རེད་དེ་རེད། སེམས་ནང་ནས་ད་ང་འགྲིག་འདུག་བསམ་བསམ་གི་བསམ་བློ་དེ་གཏོང་མ་ཤེས་པ་དེ་སྲིད་དུ། དེ་ནི་ལོངས་སྤྱོད་ཀྱི་ཕྱུག་པོ་རེད་འོང་རྒྱུ་ཅི་ཡོད་ལ་མ་རེད་གསུངས་ནས་དེ་གསུངས། གཉིས་པ་འབྲས་བུའི་གཉེན་པོ་ནི། རྒྱུ་ཡོ་བྱད་ལ་མཆོད་པས་འབྲས་བུ་སེར་སྣ་སེལ་ལ། དེ་དཔེར་ན་ད་ལྟ་དེ་ཚང་མ་གི་འཛམ་བུ་གླིང་ཧྲིལ་པོ་དེ་ནི་ཁོར་ཡུག་མི་ལོ་ལེ་རེད། མཁའ་དབུགས་མི་ལོ་ལེ་རེད། ཆུ་མི་ལོ་ལེ་རེད། དེ་ནས་དེ་བཞིན་དུ་ལས། དེ་ནས་ཟེར་ནས་ད་ག་རེ་འཛམ་བུ་གླིང་ཧྲིལ་པོ། དེ་ནས་ཉེན་ཁ་ཅན་ལ་འཕྲད་རེ་ཟེར་འདུག་ནི་དེ་ཚོ་ཡོངས་སུ་རྫོགས་པ་དེ་གི་རྩ་བ་ཕུགས་ཀྱི་དེ་རྒྱུ་འགྲོ་ལས་ཡིན་ན། རྩ་བ་ཕུགས་ཀྱི་དེ་རྒྱུ་འགྲོ་ལས་ཡིན་ན་མི་རྣམས་ཀྱི་འདོད་རྔམ་ཆེན་པོ་དེ། དེ་ནས་ཚང་མ་གི་ཟ་ཞོར་འབྱུང་བ་དྲན་ནས་དེ་ཚིམ་གྱི་ངང་རྒྱུ་སྣོད་ཀྱི་མེད་འདུག་རྒྱུ་གི་དེ་ནས་དེའི་གི་གོ་བ་དེ་ཉག་གཅིག་ལ་བརྟེན་ནས་དེ་ནས་མཇུག་གི་འབྲས་བུ་དེ་སྨིན་འོང་རྒྱུ་དེ་རྩ་དེ་གཏུགས་པ་ལ་ཡིན་ན་དེ་ནས་དེ་ན་མ་ཐུག་པ་ཅིག་དེ་ནས་ཡོད་མ་རེད། དེ་ཡིན་དུས་དེའི་གནད་ལ་བརྟེན་ནས་དེ་ནས་ཕར་ལྟ་དུས་ལས་དེ་ནས་དཔལ་འབྱོར་ཡར་རྒྱས་དང་དེ་ནས་སྤྲང་མོ་བཟོས་པ་དེ་སོང་ཙང་དེ་འདྲ་མང་པོ་ཅིག་ཐུག་འོང་ལེ་རེད་དེ། དེ་ངོ་མ་བཟོས་པ་ལ་ཡིན་ན་དེ་ནས་འདུག་ས་གི་ས་གཞི་མི་ལོ་ལེ་རེད། མཁའ་དབུགས་མི་ལོ་ལེ་རེད། བར་སྣང་ཁམས་མི་ལོ་ལེ་རེད། དེ་འདྲ་རེད་ཚར་འགྲོ་སྐོར་ལ། དེ་ནས་རྒྱུ་ཆེ་རིགས་ཆེ་ཚད་ཚང་མ་དེ་དེ་ནས་ངོ་མ་བྱས་ན་མི་ལོ་ལེ་བཟོས་པ་ལ་གི་ཆོས་དང་འདྲ་ཅིག་རེད་དེ་འདུག་ལེ། དཔེར་ན་ད་ལྟ་ང་ཚོ་བོད་ཀྱི་ས་གནས་ཁེ་རུ་མ་འདྲ་ཅིག་ལ་བསམ་བློ་གཏོང་དུས་འདྲ་ཅིག་རྫོགས་པ་ཁ་བཤད་ན། ཕར་ལྟ་ས་ལས་གློག་ཡོད། ལམ་ཡོད། དེ་ནས་ཁ་པར་ཡོད་ཟེར་མི་འདུག་ཕྱི་གི་ཆ་རྐྱེན་རླངས་འཁོར་ཡོད། མགྲོན་ཁང་རྫིག་པོ་ཡོད་ཟེར་མི་འདུག་དེ་འདྲ་རེད་འོང་དུས་དཔལ་འབྱོར་ཡར་རྒྱས་འགྲོ་རེད་དྲན་དྲན་འདྲ་ཅིག་དང་དེ་ནས་ཡང་མོས་རེད་འདུག་རེད་བསམ་བསམ་འདྲ་ཅིག་དེ་ནས་བསམ་བློ་གཏོང་ལུགས་ཅིག་བྱས་ན་དེ་འདྲ་དྲན་རེད་དེ། དེ་བསམ་བློ་གཏོང་ལུགས་ཅིག་བཟོ་བ་ལ་ཡིན་ན། དེ་ནས་ས་ཆ་ཕུན་སུམ་ཚོགས་པ། དེ་ནས་ཅི་ཟེར་དགོས་རེད་གོ་མཁའ་དབུགས་ལ་ལྷད་མེད་ལས་ཆུ་གཙང་མ། དེ་ནས་དེ་བཞིན་དུ་ཕར་ཁོར་རང་བྱུང་གི་ཐོན་ཁུངས་ཕུན་སུམ་ཚོགས་པ་རེད་འདུག་འདི་ཚོ་ཚང་མ་དེ་གཏན་ནས་མ་བརླག་པའི་སྒོ་ནས་འཚོ་གོས་གཉིས་ལས་འབྲས་ཚད་ཟེར་མི་འདྲ་ཅིག་བྱས་ནས་ཅིག་འདུག་འདུག་ག་བྱས་ན། དེ་རྒྱུ་ངོ་མ་དེ་རེད་དེ་ཡོད་ས་རེད། ངོ་མ་བཟོ་ལ་ཡིན་ན་དེ་དེ་རེད། དེ་ནས་དེ་ཚོ་ཚང་མ་དེ་བརླག་ནས། དེ་ནས་རི་ཚང་མ་འཕེལ། ཆུ་ཚང་མ་འཛད། དེ་ནས་རིམ་གྱིས་ད་བཟོ་གྲྭ་མང་པོ་འགའ་རྒྱབ་དེ་འདྲ་བཟོ་འོང་ལེ་ཡིན་ན་མཁའ་དབུགས་ཚང་མ་མི་ལོ་ལེ་རེད་འོང་ལེ་རེད། དེ་དེ་འདྲ་རེད་འོང་དུས་ལས། དཔེར་ན་ད་སྔོན་ཆད་འདྲ་ཅིག་ཡིན་ན་ང་ཚོའི་ཆུ་འདི་ཚོ་ཚང་མ་དེ་ག་ནས་འཐུང་དགོས་ན་འཐུང་མ་ར་ར་གཙང་སིང་སིང་རེད། དེ་ནས་དེ་བཟོ་འོང་དུས་དེ་འདི་ཚོ་ཚང་མ་ཅིག་ཉམས་དེ་རེད་ཚར་འགྲོ་དུས་ལ་དེ་ངོ་མ་བཟོ་བ་དགོས་ན་ད། ཇེ་སྤྲང་སྤྲང་ཇེ་སྤྲང་པོ་ཇེ་རེ་རེ་རེད་འགྲོ་ལེ་རེད་འདུག་མི་སྲིད། ཕྱུག་པོ་ཇེ་རེ་རེ་ཇེ་རེ་ལེ་རེད་མི་འདུག་ལེ། དེ་སྤྲང་པོ་ཇེ་རེ་རེ་རེད་འགྲོ་རྒྱུ་དེ། མི་འདོད་རྔམ་ཆེན་པོ། མི་རྒྱུ་དགའ་ཆེན་པོ་དེ་ཚོ་ཚང་མ་གི་དེ་ས་བཟུང་། དེ་དེ་བཟོ་འོང་དུས། ད་འདི་འདྲ་རེད་ཤོར་འགྲོ་ལེ་རེད་ཟེར་མི་འདྲ་རེད་དེ་ལེ་རེད་དུས་ལེ། འདོད་རྔམ་དེ་གས་སྤྲང་པོ་བཟོ་མཛད་རེད་མི་སྲིད། ཕྱུག་པོ་བཟོ་མཛད་ཕན་ལེ་མ་རེད་གསུངས་རེད། གཉིས་པ་འབྲས་བུའི་གཉེན་པོ་ནི། རྒྱུ་ཡོ་བྱད་ལ་མཆོད་པས་འབྲས་བུ་སེར་སྣ་སེལ་ལ། དེ་བཟློག་པའི་གཉེན་པོ་སྦྱིན་པ་ཡིན་པས་ན། དེ་ལ་གསུམ་སྟེ། ཉེ་བར་འཁོར་གྱིས་ཞུས་པའི་མདོ་ལྟར་བྱང་ཆུབ་སེམས་དཔའ་རབ་ཏུ་བྱུང་བའི་སྦྱིན་པ་དང་། ཁྱིམ་པའི་སྦྱིན་པ་དང་། མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་པའི་སྦྱིན་པའོ། དེའི་ནང་ནས་དང་པོ་བྱང་ཆུབ་སེམས་དཔའ་རབ་ཏུ་བྱུང་བའི་སྦྱིན་པ་ཞེས། དང་པོ་རབ་ཏུ་བྱུང་བའི་སྦྱིན་པ་ནི་གཙོ་བོར་མི་འཇིགས་པ་དང་བྱམས་པ་དང་ཆོས་ཀྱི་སྦྱིན་པ་དང་བཅས་ཏེ་གསུམ་ཡིན་གསུངས་རེད། ད་འདི། མི་འཇིགས་པ་དང་བྱམས་པ་ཟེར་སོ་སོར་བཤད་ན་དེ་ནས་སྦྱིན་པ་བཞི་འདྲ་རེད་འདུག་ལེ། དེ་གཅིག་ཏུ་བརྩིས་ཡོད་ན་སྦྱིན་པ་གསུམ་འདྲ་རེད་འདུག་ལེ། དེའི་ནང་གི་རབ་ཏུ་བྱུང་བའི་སྦྱིན་པ་ནི་གཙོ་བོར་མི་འཇིགས་པའི་སྦྱིན་པ་དང་བྱམས་པའི་སྦྱིན་པ་དང་ཆོས་ཀྱི་སྦྱིན་པ་དང་གསུམ་ཡིན། མི་འཇིགས་པའི་སྦྱིན་པ་དང་། སེམས་ཅན་གཞན་གྱི་ཚེ་དང་སྲོག་བསླུ་རྒྱུ་དང་། དེ་ནས་ལྷག་པར་དུ་དེ་ནས། ངན་སོང་གི་འཇིགས་པ་ལྟ་བུ་ལས་སྐྱོབ་མཛད་ཀྱི་ཆེད་དུ་ལས། ངན་སོང་སྐྱོབ་མཛད་ཀྱི་དེ་ནས་ལས་ངན་པ་དེ་ཚོ་ཚང་མ་དེ་ལས་ལྡོག་དེ་ནས་ཡར་བདེ་འགྲོ་ལ་སྐྱེ་མཛད་ཀྱི་དགེ་རྩ་དེ་ཚོ་ཚང་མ་སྒྲུབ་བཅུག་ནས་དགེ་སྡིག་དང་ལས་འབྲས་བླང་དོར་གྱི་ཚུལ་ཕྱིན་ཅི་མ་ལོག་པ་གོ་བརྡ་སྤྲོད་པའི་སྒོ་ནས་མི་ཚང་མ་ཡ་རབས་སྤྱོད་བཟང་ཅན་དུ་བཟོ་ཐུབ་ཁ་བཤད་ན། དེ་ངན་སོང་གི་འཇིགས་པ་ལྟ་བུ་ལ་གཙོ་བོ་སྐྱོབ་འགྲོ་ས་རེད་འདུག་ལས། མི་འཇིགས་པ་སྦྱིན་པ་ཟེར་དུས་དེ་ཚོ་གི་གྲས་ཡིན་ས། དེ་བྱམས་པའི་སྦྱིན་པ་ཟེར་རྒྱུ་དེ་དཔེ་དེ་མཚུངས་ཀྱི་སེམས་ཅན་རྣམས་ལ་བྱམས་པ་སྒོམ། དེ་ནས་མདོ་ཡི་ནང་དུ་བྱམས་པའི་ལུས་ཀྱི་ལས་དང་བྱམས་པའི་ངག་གི་ལས་དང་བྱམས་པའི་ཡིད་ཀྱི་ལས་ཞེས་གསུངས་དགོས་པ་བཞིན་དུ་ལས་དང་སྤྱོད་འཇུག་ལས་མིག་གིས་སེམས་ཅན་ལྟ་ན་ཡང་དགའ་དང་གུས་པའི་སེམས་ཀྱིས་ལྟ་ཞེས་གོ་ལ་འདྲ་འདྲ་ཅིག་བཟོ་ནས་དེ་སེམས་ཅན་ཐམས་ཅད་ལ་བྱམས་པ་སྒོམ་ནས། བྱམས་པ་ཟེར་རྒྱུ་དེ་བདེ་བ་རྒྱུ་འབྲས་དང་བཅས་པ་དང་འཕྲད་པའི་ཆེད་དུ་ལས་དེ་ནི་བྱ་བ་སྒྲུབ་རྒྱུ་དེ་རེད་ལ། བྱམས་པའི་སྦྱིན་པ་དང་ཆོས་ཀྱི་སྦྱིན་པ་སྟེ། དེ་ད་རུང་བཤད་ལ་འདྲ་ཆོས་འཆད་ཉན་བཟོ་རྒྱུ་དེ་ཡང་རེད། དེ་ནས་གཟུངས་སྔགས་འདོན་རྒྱུ་སྨོན་ལམ་འདེབས་རྒྱུ་རང་གི་དགེ་རྩ་གསོག་དགོས་རྒྱུ་དེ་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་བ། ད་དེ་ཚོ་ཚང་མ་ཆོས་ཀྱི་སྦྱིན་པ་གི་ཆ་རེད་འགྲོ་ས་རེད་དེ་ལས་ཆོས་ཀྱི་སྦྱིན་པ་དེ་གསུམ་ཡིན་གསུངས་རེད། ཟང་ཟིང་ལ་སྣག་ཚ་དང་སྨྱུ་གུ་དང་ཤོག་བུ་དང་བཅས་ཏེ། ད་ཟང་ཟིང་གི་སྦྱིན་པ་རྣམས་དེ་གསུམ་ཙམ་སྦྱིན་དགོས་རེད་གསུངས་རེད། ཟང་ཟིང་ལ་སྣག་ཚ་དང་སྨྱུ་གུ་དང་ཤོག་བུ་གསུམ་སྦྱིན་པ། སངས་རྒྱས་རབ་ཏུ་བྱུང་བས་ནོར་རླབས་པོ་ཆེ་སྟེར་བས་མགོ་འདོན་པར་གསུངས་པ་མེད་གསུངས། མགོ་འདོན་པར་གསུངས་པ་མེད་ཟེར། དེ་མགོ་བཙུགས་དེ་གཙོ་བོ་བྱེད་དགོས་པ་འདྲ་ཅིག་མདོ་ནང་དུ་གསུངས་ཡོད་མ་རེད་གསུངས་རེད། རབ་བྱུང་གི་ནོར་རླབས་པོ་ཆེ་དེ་དང་པོ་རྒྱུ་ཆེན་པོ་དེ་འདྲ་ཡར་བཟོ། དེ་ནས་དེའི་གི་སྒོ་ནས་གཞན་མ་ལ་སྦྱིན་པ་གཏོང་རྒྱུ་དེ་གཙོ་བོ་གསུངས་ཡོད་མ་རེད་གསུངས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཀྱང་རྒྱལ་པོ་དང་བློན་པོ་དང་ཁྱིམ་བདག་དང་ཚོང་དཔོན་ལ་སོགས་པར་གྱུར་ཏེ། ཁྱིམ་པར་བཞུགས་པའི་དུས་སུ་དེ་ནས་ཟང་ཟིང་གི་སྦྱིན་པ་མཛད་ལ། བྱང་ཆུབ་སེམས་དཔའ་སྲིད་པ་ཐ་མ་པ། སྲིད་པ་ཐ་མ་པ་ཟེར་ན། དེ་ནས་རྟེན་དེ་ལ། དེ་ནས་སངས་རྒྱས་འགྲོ་མཁན་གྱི་བྱང་ཆུབ་སེམས་དཔའ་དེ་རེད་ལ། བྱང་ཆུབ་སེམས་དཔའ་སྲིད་པ་ཐ་མ་པའི་གནས་སྐབས་སུ་གཞོན་ནུའི་རོལ་རྩེད་མཛད་པ་ན་བདོག་པའི་དངོས་པོ། རྒྱལ་སྲིད་དང་བཅས་པ་ཡོངས་སུ་རྫོགས་པ་དེ་བཏང་ནས་དངོས་པོ་སེམས་ཅན་ལ་བྱིན་ནས་ནཻ་རཉྫ་རའི་འགྲམ་དུ་རབ་ཏུ་བྱུང་བའི་ཚེ་ན། དེ་ནས་རྟ་དང་རྒྱན་ལ་སོགས་པ་རྣམས་ནོར་གྱི་བདག་པོ་རྒྱལ་པོ་ཟས་གཙང་ཉིད་ལ་སླར་བསྐུར་དགོས་ལ་རེད་གསུངས་རེད། བསྐུར་ལ། ཞིང་པའི་བུ་མོ་ལེགས་བྱས་ཀྱིས་གསེར་སྣོད་དང་བཅས་པའི་བསོད་སྙོམས་ཕུལ་བའི་ཚེའང་གསེར་སྣོད་བུ་མོ་ཉིད་ལ་ཕར་གཏད་དགོས་ལ་རེད་གསུངས་རེད། དེ་གཞན་མ་ལ་སྦྱིན་པ་མ་བཏང་ནས་གསེར་སྣོད་བུ་མོ་ཉིད་ལ་གཏད་པས་བུ་མོས་བདག་ལ་ཐུགས་བརྩེ་བས་ཚོགས་རྫོགས་པའི་ཆེད་དུ་བཞེས་པར་ཞུ་ཞེས་སླར་ཡང་ཕུལ་བ་ན། ནཻ་རཉྫ་རའི་ཆུ་ལ་ཞུ་བས་ཆུ་ནང་འཕངས་པ་ལ་རེད་གསུངས། སངས་རྒྱས་ཀྱིས་གསེར་སྣོད་དེ་གསེར་གྱི་སྣོད་དེ། དེ་ནས་མུ་སྟེགས་ཕུལ་བ་དེ་མུ་སྟེགས་རྣམས་ཀྱིས་ཅི་ཟེར་ལེ་རེད་ཟེར་དུས་མུ་སྟེགས་འགའ་ཞིག་གིས་གསུངས་པ་ལ་གཽ་ཏ་མའང་ནོར་ལ་ངེས་ཏེ། ད་ལོངས་སྤྱོད་ཤེས་ཤིག་ལ་ཤེས་ཤིག་ཡིན་འདུག་ཟེར་དེ་འདྲ་སེམས་ཙམ་ངེས་ཏེ་རྟ་དང་རྒྱན། རྒྱལ་པོ་ནོར་གྱིས་མ་ཕོངས་པས་ཕོངས་པ་ལ་སྟེར། ཕོངས་པ་ལ་སྟེར་བ་འཐད་ཅིང་གསེར་སྣོད་ཀྱང་ཕོངས་པ་ལ་མི་སྟེར་ལ། ད་དེ་ཟེར་འོང་དུས། རྟ་རྒྱན་དང་བཅས་པ་དེ་རྒྱལ་པོ་ཕྱུག་པོ་ལ་སྣོད་ཀྱིས་སྤྲད་མི་དགོས་ལས། ཕོངས་པ་ཅིག་ལ་སྤྲད་དགོས་ལ་ཡིན་ན་གོ་ཆོད་ཀྱི་ཡིན་པ་ལ་རྒྱལ་པོ་ལ་སྤྲད། དེ་ནས་གསེར་སྣོད་དེ་ཉིད་ཀྱང་ཕོངས་པ་ལ་མི་སྟེར་བར་ཆུ་ལ་ཞུ་བའི་ཆུད་ཟོས་ཡིན་ཟེར་བ་ལ། ཁ་གཏོང་བ་རེད། བཅོམ་ལྡན་འདས་ཀྱིས་མཆོག་གི་ནོར་མཆོག་མ་ཡིན་པ་ལ་བྱིན་ན་ཚེ་འདིར་མཐུན་རྐྱེན་ཅུང་ཟད་འབྱུང་ཡང་མཐར་མི་ཞུ་བས་ན། ངན་སོང་དུ་འགྱུར་བས་ཕོངས་པ་ངན་སོང་དུ་ཞུ་བའི་རྒྱུ་བྱང་ཆུབ་སེམས་དཔའི་གཞུར་མི་འཐད་སྙམ་དུ་དགོངས་པ་ཡིན་ནོ་གསུངས་རེད། དེས་ན་རབ་ཏུ་བྱུང་བའི་སྦྱིན་པ་རླབས་པོ་ཆེ་ཟང་ཟིང་གི་སྦྱིན་པ་རླབས་པོ་ཆེ་མགོ་བཏོན་ན། ཐོས་བསམ་སྒོམ་གསུམ་གྱི་གེགས་སུ་འགྱུར་བས་ན། རབ་ཏུ་བྱུང་བ་ཡོ་བྱད་ལ་མ་ཆགས་ཤིང་སྦྱིན་པའི་མགོ་མི་འདོན་པར། ཚུལ་ཁྲིམས་དང་ཏིང་ངེ་འཛིན་དང་ཤེས་རབ་ཀྱི་མགོ་འདོན་པ་ལ་སངས་རྒྱས་ཀྱི་བསྟན་པ་དང་མཐུན་པའི་རབ་ཏུ་བྱུང་བ་ཞེས་གསུངས་སོ་གསུངས། དེ་དེའི་བཟོ་ལྟ་འདྲ་ཅིག་རེད། དེ་ནས་རྒྱུ་ཟས་ལོངས་སྤྱོད་ཅིག་གི་སྟེང་དེ་ན་ལ་ལས་ཀ་གཙོ་བོ་བྱས་ནས་ཅིག་འགྲོ་དགོས་ཚར་ན། དེ་ནས་དང་པོ་དེ་ཚོ་ཚུར་བསྒྲུབ། དེ་ནས་དེའི་གི་ཆེད་དུ་ལས་ཀ་ཅིག་འགོ་བཙུགས། ད་དེ་ན་ལས་ཅིག་དབྱིངས་དེ་རེད་འགྲོ་དུས་ལས། གང་ལྟར་ད་ལྟ་བསླབ་པ་གསུམ་གྱི་ཉམས་ལེན་དེ་ལས་གེགས་མི་བཟོ་མི་ཅིག་ལས་ཅི་ཕྲུག་གི་དེ་ནས་ཐོན་རྒྱུ་ཡོད་མ་རེད་དུས་ལས། དེ་ནས་རབ་ཏུ་བྱུང་བ་ཟེར་རྒྱུ་དེ་གི་གཙོ་བོ་ད་བསླབ་པ་གསུམ་ལ་སློབ་འོང་རྒྱུ་དེ་ཁེ་བཟང་ཆེ་ཤོས། དེ་ནས་ཁེ་ཆེ་ཤོས་འདྲ་དེ་དེ་རེད་གསུངས་རེད། དེ་ཡིན་དུས་མགོ་འདོན་པ་ལ་སངས་རྒྱས་ཀྱི་བསྟན་པ་དང་མཐུན་པའི་རབ་ཏུ་བྱུང་བ་ཞེས་གསུངས་སོ་གསུངས་རེད། དེ་ནས་འཇིག་རྟེན་ཐོག་ལ་ད་ལྟ་སྐྱོན་ཆེ་ཆུང་འདྲ་ཅིག་བཟོ་ནས་དེ་འདྲ་བཟོ་བ་དགོས་ན་ཡང་དཔེར་ན་ད་ཚུལ་ཁྲིམས་ཟེར་ནས་འདི་གི་ནང་དུ་ན་ལ། དེ་ནས་དགེ་ཚུལ་སློང་གི་ཚུལ་ཁྲིམས་ངེས་འབྱུང་གི་བསམ་པ་རྣམ་པར་དག་པ་གི་རྩིས་ཟིན་སོང་ལས་དགེ། དཔེ་ཆ་བཞག་པ་ན་ད་གྲྭ་པ་100་ཐམ་པ་ཡོད་ཁ་ཤས། གྲྭ་པ་100་ཐམ་པ་དེ། དེ་ནས་ཕྱུག་པོ་100་ཐམ་པ་རེད་འགྲོ་ལས་དང་། དེ་ནས་ཚུལ་ཁྲིམས་རྣམ་པར་དག་པ་ལྡན་མཁན་གྱི་དགེ་སློང་100་རེ་ཐོབ་མཁན་ཡིན་ཏེ་འཇིག་རྟེན་ལ་ཕན་ཐོགས་དགོས་ན། དང་བསྟན་པ་ལ་ཕན་ཐོགས་དགོས་ན། ཚུལ་ཁྲིམས་རྣམ་པར་དག་པ་རེད་འགྲོ་མཁན་གྱི་དགེ་སློང་། དེ་ནས་100་གི་གོ་ཆོད་ཀྱི་ལ་རེད། དེ་འཇིག་རྟེན་ལ་དཀོན་ཆེ་ལ་རེད། དེ་ནས་དེ་གི་ཐོག་ཏུ་དེ་ནས་ཤེས་རབ་ཀྱི་བསླབ་པ་ཟེར་རྒྱུ་དེ་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་ཡག་པོ་ཡོད་མཁན་དེ་རེད། དེ་ཡིན་དུས་ལ་དང་པོ་གཞུང་ལ་ཐོས་པ་བྱས་ནས་དཔེ་ཆ་ཡག་པོ་ཤེས། དེ་གི་སྟེང་དུ་སྒོམ་བརྒྱབ་ནས་སྒོམ་གྱི་འབྲས་བུ་རྣམ་སྨིན་རང་རྒྱུད་ལ་སྨིན་པའི་སྒོ་ནས། དེ་རེད་ནས་སྒོམ་བྱུང་གི་ཤེས་རབ་དེ་དག་གི་རྟེན་ཏིང་ངེ་འཛིན་ཏེ། དེ་ནས་བྱམས་པ་དང་སྙིང་རྗེ་དེ་བཞིན་དུ་ཞི་གནས་དེ་ཚོ་ཚང་མ་དེ་བསྒོམས་ནས་གྲྭ་པ་གསེར་འདྲ་འདྲ་ཅིག་བཟོས་ནས་དེ་འདྲ་བྱས་ནས་བཞུགས་འོང་ཁ་བཤད་ན་ཁེ་བཟང་དེ་དེ་ཆེ་ཆེ་འཇིག་རྟེན་ཐོག་ལ་དཀོན་པོ་དེ་དེ་ཡིན་ཆེ། དེ་ནས་དེ་གཞིར་བཞག་གི་ཐོག་ནས་གཞན་ལས་ཆོས་ཀྱི་བླང་དོར་ཕྱིན་ཅི་མ་ལོག་པ་དེ་དང་དཔེར་ན་ད་ཚུལ་ཁྲིམས་རྣམ་པར་དག་པ་སྲུང་ན་སྤྱོད་པ་དེ་དེ་ནི་མིག་དཔེ་ལྟ་འདུག་ས་ལྟ་བུ་གི་དེ་སྤྱོད་པ་ཅིག་རེད་དེ་ཡོད་ལ་རེད། ཏིང་ངེ་འཛིན། འདི་ཞི་ལྷག་གི་ཏིང་ངེ་འཛིན་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་ཚོ་ཚང་མ་ལ་སྦྱོང་འོང་ན་བསམ་པ་དེ་དེ་ནི་འཇིག་རྟེན་ཐོག་ལ་དཀོན་འདུག་མི་གི་དེ་དཀོན་པོ་ཡིན་མཁན་རེད་འོང་ལེ་རེད། དེ་ནི་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་ལ་བརྩོན་འོང་ན་མཁས་པ། དེ་ནི་མཁས་པའི་ཡོན་ཏན་གྱི་ཐོག་ནས་འཇིག་རྟེན་དེ་འདིའི་ཐོག་ལ་དཀོན་པོ་ཡིན་མཁན་དེ་དེ་འདྲ་ཆགས་འོང་རྒྱུ་རེད་ལ། ལོངས་སྤྱོད་བློས་གཏོང་ཕྱི་གི་ཟང་ཟིང་དེ་ཚོ་ཚང་མ་དེ་བློས་གཏོང་ནས་དེ་འདྲའི་བསླབ་པ་གསུམ་དེ་ལ་ཅིག་སློབ་ནས་དེ་འདྲ་རྒྱུ་བཟོས་འོང་ན། དེ་ནས་སངས་རྒྱས་ཀྱི་བསྟན་པ་དང་མཐུན་པའི་རབ་ཏུ་བྱུང་བ་ཟེར་ནས་དེ་འདྲ་གསུངས་ལེ་རེད་གསུངས་རེད། དེ་ནས་དེའི་ནང་ད་དེ་འདྲ་བྱས་ནས་བསླབ་པ་གསུམ་གྱི་སྟེང་དུ་རང་གི་སྒོ་གསུམ་དེ་གཞུང་ཐོག་དེ་འདྲ་རེད་བསྡད་ན་དེ་ནས་བསྟན་པ་འཛིན་ནུས་ན་ དེ་གི་ནུས་ལས་རེད། དེ་ནི་བསྟན་པ་འཛིན་ནུས་ན་དེ་འགྲོ་བ་ཡོངས་ཀྱི་བདེ་སྐྱིད་ཀྱི་རྩ་བ་སྟེ། དེ་ནས་ལས་རྒྱུ་འབྲས་ལ་བླང་དོར་ཚུལ་བཞིན་དུ་བྱེད། དེ་ནས་སྤྱོད་པ་ཡ་རབས་ཚུལ་མཐུན་བྱེད། འགྲོ་བསམ་པ་བཟང་དུ་བྱེད། དེ་ནས་དེ་བཟོ་རྒྱུ་དེ་ཡིན་དུས་ལ་དེ་ཚོ་གི་གནད་དེ་ཕྱིན་ཅི་མ་ལོག་པ་ཅིག་བྱས་ནས་བཏོན་ནས་དཀའ་ལས་རྒྱག་ཐུབ་མི་ཅན་གྱི་རེད་དགོས་ན། དེ་བསླབ་པ་གསུམ་ལ་དང་པོ་ཉམས་ལེན་བཟོ་མཁན་གྱི་མི་གི་ཆོག་ཏུ་འོང་ཁ་བྱས་ན་དེ་དེའི་ལས་ཀ་དེ་འདོད་ལེ་རེད་མ་གཏོགས་པ་དེ་མེད་ན་དེ་འགན་འདྲ་དེ་ཁུར་ཐུབ་ཀྱི་ཡོད་མ་རེད་འདོད་ལེ། དེ་བསྟན་པ་ལ་དེ་གི་ཕན་ཐོགས་ཆེ་ལེ་རེད་ཟེར་གྱི་འདུག་དེས་ན་མདོ་ལས་རབ་ཏུ་བྱུང་བའི་ལྷུང་བཟེད་ཀྱི་ལྷག་རོལ་ཙམ་སྦྱིན་པར་གསུངས་ཀྱི། གཞན་སྦྱིན་པར་མ་གསུངས་ཏེ། རབ་ཏུ་བྱུང་བ་དེ་ལྷ་དང་བཅས་པའི་མཆོད་གནས་ཡིན་གྱི་ཡོན་བདག་མ་ཡིན་པས་ན་ཡོན་མཆོད་གོ་ལྡོག་ན་འཇིག་རྟེན་དུ་མུ་གེ་ལ་སོགས་པ་རྒུད་པའི་རྒྱུར་འགྱུར་རོ་གསུངས། གྲྭ་པ་གི་དང་པོ་རྒྱུ་ཚོགས་གསོག་དེ། དེ་ནས་གཞན་མ་ལ་ཕར་སྦྱིན་པ་གཏོང་ཡིན་ཟེར་དེ་འདྲ་ཟེར་འདུག་ག་ཟེར་ན། དེ་ནས་འཇིག་རྟེན་ལ་མུ་གེ་འབྱུང་མཛད་ཀྱི་རྟེན་འབྲེལ་ངན་པ་དེ་འདྲ་འགྲིག་ཡོང་ལེ་རེད་གསུངས་རེད། དེ་ནས་ཡོན་མཆོད་གོ་ལྡོག་འགྲོ་རེད་དེ་ལས། ད་ལྟ་འདི་གི་འབྱོར་ལྡན་བསོད་ནམས་གསོག་པའི་ཞིང་ས་ཟེར་མི་དེ། དེ་ནས་རབ་ཏུ་བྱུང་བ་ཟེར་མི་དེ་ཡིན་དུས་རབ་ཏུ་བྱུང་བ་དེ་གས་འབྱོར་ལྡན་བསོད་ནམས་གསོག་པའི་ཞིང་ས་གི་འགན་དེ་ཁུར་འདུག་དགོས་ལེ་ད། འབྱོར་ལྡན་བསོད་ནམས་གསོག་པའི་ཞིང་ས་གི་འགན་དེ་ཁུར་བ་ལ། དེ་ནས་གཞི་ཚུལ་ཁྲིམས་རྣམ་པར་དག་པ་གི་དེ་ནས་གཞི་བཟུང་། དེ་ནས་དེའི་གི་སྟེང་དུ་དེ་ནས་ད་ལྟ་འདི་གི་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་ཞི་ལྷག་གི་ཏིང་ངེ་འཛིན་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སོགས། དེ་ནས་ད་དེའི་གི་ཐོག་དེ་ནས་ལས་དེ་ནས་དཀའ་ལས་ཅིག་བརྒྱབ་ན་དེའི་གི་སྟེང་དེ་ནས་ལས་གྲུབ་འབྲས་ཅིག་ལེན་ན་དེའི་གི་སྟེང་དེ་ནས་ལས་སྐད་གྲགས་ཅིག་སྒང་ལ་ཡོང་ཐུབ་མཁན་ཅིག་བཟོས་ན། དེ་ནས་ཡོན་བདག་རྣམས་ཀྱི་ཚོགས་གསོག་བཟོ་ས་གི་ཡུལ་ཡག་པོ་ཅིག་བསོད་ནམས་གསོག་ས་གི་ཞིང་ཡག་པོ་ཅིག་རྙེད་སོང་དུས་དེ་འཇིག་རྟེན་གྱི་ཁམས་སུ་བསོད་ནམས་ཅན་གྱི་མི་མང་པོ་ཞིག་འཇིག་རྟེན་གྱི་ཁམས་ལ་སླེབས་འོང་ན། དེ་ནས་ནད་དང་མུ་གེ་ལ་སོགས་པ་དེ་ཚོ་ཚང་མ་ཡང་རང་ཤུགས་སུ་ཞི་བ་ད་དེ་འདྲ་གི་རྟེན་འབྲེལ་གྱི་འགྲིག་ཡོང་ལེ་རེད་གསུངས་རེད། གཉིས་པ་བྱང་ཆུབ་སེམས་དཔའ་ཁྱིམ་པའི་སྦྱིན་པ་ལ་གཉིས་ཏེ། སྦྱིན་པ་ཇི་ལྟར་གཏོང་བའི་ཚུལ་དང་དེ་སྦྱོང་བའི་ཐབས་སོ། དང་པོ་ལའང་ཐོག་མར་སྦྱིན་མི་ནུས་པ་ལ་ད་འདི་དབུ་མ་འཇུག་པའི་ནང་དུ་ཡང་སྦྱིན་སོགས་ཆོས་གསུམ་དེ་དག་ཕལ་མོ་ཆེ་བདེ་བར་གཤེགས་པས་ཁྱིམ་པ་རྣམས་ལ་བསྔགས་འདྲི་བྱ། འདིའི་ནང་ནས་སྦྱིན་པ་དེ་ད་ཟང་ཟིང་གི་སྦྱིན་པ་གི་ཆ་དེ་གཙོ་བོ་ཁྱིམ་པ་གི་ཆ་ལ་ཡིན་ཟེར། དེ་ནས་དབུ་མ་འཇུག་པའི་ནང་ནས་ཚུལ་ཁྲིམས་དེ་ཁྱིམ་པ་གི་ཆ་ལ་བསྔགས་རེད་ཟེར་དགོས་རྒྱུ་དེ་འཇུག་པ་ཁོ་རང་གི་རྩ་བའི་ནང་ནས་བསྟན་ཡོང་རྒྱུ་དེ་མི་དགེ་བ་བཅུ་སྤོང་གི་ཚུལ་ཁྲིམས་ཙམ་ཞིག་རེད་འདུག་དེའི་རྒྱུ་མཚན་ལ་བརྟེན་ནས་རྩ་བའི་དངོས་བསྟན་གྱི་མི་དགེ་བ་བཅུ་སྤོང་གི་ཚུལ་ཁྲིམས་དགེ་བསྙེན་གྱི་སྐབས་དེ་དེ་ནས་ཁྱིམ་པ་རྣམས་ལ་གཙོ་བོ་བསྔགས་ཟེར་དེ་ཟེར་རེད་འདུག་མིན་ཚེ། མ་གཞི་ཟེར་ན་དེ་དགེ་ཚུལ་སློང་ལྟ་བུའི་གི་ཚུལ་ཁྲིམས་དེ་ཁྱིམ་པ་དང་རབ་བྱུང་གཉིས་ཀྱི་ནང་ནས་ད་རབ་བྱུང་གི་ཕྱོགས་དེ་ལས་མ་རྒྱ་བཟོ་རྒྱུ་དེ་རེད་དེ་འདུག་ལས་དུས་ལས་དེ་ནས་ཚུལ་ཁྲིམས་འདྲ་ལ་ཡིན་ན་དེ་འདྲའི་དབྱེ་བ་འདྲ་བཤད་དགོས་མི་འདྲ་རེད་འདུག་དེ་སྦྱིན་པ་འདི་ཡང་ཟང་ཟིང་གི་སྦྱིན་པ་གི་ཆ་དེ་ཁྱིམ་པ་རྣམས་ལ་གཙོ་བོ། ཆོས་ཀྱི་སྦྱིན་པ་གི་ཆ་དེ་རབ་བྱུང་རྣམས་ལ་གཙོ་བོ་ཟེར་མི་འདྲ་ད་དེ་འདྲ་འདྲ་ཅིག་རེད་དེ་ཡོད་ས་རེད། དེ་ཡིན་དུས་དང་པོ་ལའང་ཐོག་མར་སྦྱིན་མི་ནུས་པ་ལས་ལྡོག་པའི་དོན་དུ་ཅུང་ཟད་སྟེར་བ་ལ་བསླབ་གསུངས་རེད། སྟེར་ནུས་པ་རྣམས་མ་དག་པའི་སྦྱིན་པ་ལས་ལྡོག་སྟེ་དག་པའི་སྦྱིན་པ་ལ་བསླབ་གསུངས་རེད། དག་པའི་སྦྱིན་པའང་སངས་རྒྱས་ཀྱི་རྒྱུ་མི་འགྲོ་བ་ལས་ལྡོག་སྟེ་འགྲོ་བ་ལ་བསླབ་པ་སྟེ་དེ་ལྟར་གསུམ་ཡོད་པ་ལ་དང་པོ་ནི། ཐོག་མར་སྦྱིན་མི་ནུས་པ་ལས་ལྡོག་པའི་དོན་དུ་ཅུང་ཟད་སྟེར་བ་ལ་བསླབ་པ་ཟེར་གྱི་དེ། ཚོད་མ་ལ་སོགས་སྦྱིན་པ་ལ། ཚོད་མ་ཕོར་གང་ཙམ་ཆུ་རྫ་མ་གང་རེ་ཙམ་དེ་སོགས་གཞན་ལ་སྦྱིན་པ་ལ་བསླབ་ནས་ཚོད་མ་ལ་སོགས་སྦྱིན་པ་ལ་འདྲེན་པས་ཐོག་མར་སྦྱོར་བ་མཛད། དེ་དག་གོམས་ནས་ཕྱི་ནས་ནི་རིམ་གྱིས་རང་གི་ཤའང་གཏོང་། གང་ཚེ་རང་གི་ལུས་ལ་ནི། བདག་འཛིན་གཅེས་འཛིན་མེད་ནས་དེ་ནས་གཅིག་ནི་སྦྱིན་པ་ལ་གོམས་ཐེག་ཁུར། གཉིས་ནི་རང་གཅེས་འཛིན་དེ་ཞིག་དེ་འདྲ་རེ་འོང་ན་ཚོད་སོགས་ལྟ་བུའི་བློ་བྱས་ནས་དེ་ཚེ་ཤ་ལ་སོགས་གཏོང་བ་དེ་ལ་དཀའ་བ་ཅི་ཞིག་ཡོད་ཅེས་སྤྱོད་འཇུག་ལས་གསུངས་པ་དང་། གསང་ཆེན་ཐབས་ལ་མཁས་པའི་མདོ་ལས་ལས་དང་པོ་པས་ཆུ་རྫི་བོ་རེ་ཙམ། རྫི་བོ་ཟེར་ན་ཕལ་ཆེར་རྫ་མ་ཆུང་ཆུང་དེ་འདྲ་ལ་རྫི་བོ་ཟེར་ས་རེད་གོ། ལས་དང་པོ་པས་ཆུ་རྫི་བོ་རེ་ཙམ་སྦྱིན་པ་ལ་བསླབ་པར་བྱའོ་ཞེས་གསུངས་སོ་གསུངས། གཉིས་པ་སྟེར་ནུས་པ་རྣམས་མ་དག་པའི་སྦྱིན་པ་ལས་ལྡོག་སྟེ་དག་པ་ལ་བསླབ་པ་ནི། གང་ཟག་འགའ་ཞིག་སྦྱིན་པ་གཏོང་ནའང་དག་པ་དང་མ་དག་པ་ངོ་མི་ཤེས་པས་ན། འཁོར་བ་དང་ངན་སོང་གི་རྒྱུ་རུ་འགྱུར་བའི་སྦྱིན་པ་གཏོང་བ་མང་པོ་ཡོད་པས་དེ་ལྡོག་ལ་དག་པའི་སྦྱིན་པ་ལ་བསླབ་སྟེ། དེའང་དྲང་སྲོང་བརྒྱད་པས་ཞུས་པའི་མདོ་ལས། དྲང་སྲོང་བརྒྱད་པ་ཟེར་མི་དེ་ཕྱི་རོལ་པའི་སྟོན་པ་མངོན་ཤེས་ལྔ་དང་ལྡན་མཁན་གྱི་དེ་འདྲ་གི་དྲང་སྲོང་ཆེན་པོ་ཅིག་རེད་གསུངས་རེད། དེས་ཞུས་པའི་མདོ་ལས་གསུངས་པའི་མ་དག་པའི་སྦྱིན་པ་32ཀྱི་དོན་འདིར་ཚིགས་སུ་བཅད་པར་བསྡུ་ན། ལོག་ལྟ་མ་དད་ཕན་བཏགས་ལན། མེ་ཆུ་རྒྱ་གཏེར་འབྱིད་ཕྱིར་ཏེ། དུག་མཚོན་བསད་ཤ་བག་མེད་ཆུང་། བསྡུ་ཕྱིར་བསྟོད་ཕྱིར་རོལ་མོ་མཁན། བཀའ་མཁན་གཞན་ནོར་མཛའ་ལ་སྟེར། གཞན་གྱི་འབྲུ་སྙོལ་བཟོ་བོ་དང་། ནད་ཕྱིར་སྨན་པ་བཤོལ་ནས་སྟེར། ད་འདིའི་ས་འདི་རང་ལས། དེ་མཁན་པོ་ཨ་པད་རིན་པོ་ཆེ་གིས་ཐུབ་པ་དགོངས་གསལ་གྱི་བྲིས་ནང་དེ་ནང་དེ་ནང་ལས། རྣམ་སྨིན་ཐེ་ཚོམ་ཞལ་ཟས་འགྱོད། འདི་ཡི་ཕྱི་མ་བདག་ལ་སྦྱིན་ཟེར་གྱི་ཚིག་རྐང་གཉིས་ཆད་འདུག་ཅེས་བྱས་ནས་དེ་འདྲའི་འགྲེལ་བ་བརྒྱབ་འདུག། དེས་ན་དེ་ན་ཚིག་རྐང་གཉིས་ཆད་འདུག་བཙལ་མིན་ན་མ་དག་པའི་སྦྱིན་པ་32་དེ་ཡར་གྲངས་ཀ་བརྩི་རྒྱུ་མེད་མིན་འདྲ་ཅིག་རེད་བསྡད་འདུག་རྣམ་སྨིན་ཐེ་ཚོམ་ཟད་ཟིན་བརྗོད། འདི་ཡི་ཕྱི་མ་བདག་ལ་སྦྱིན། རྣམ་སྨིན་རང་ཉིད་ལང་ཚོ་རྒས། ན་དང་འཆི་སྲིད་ཀུན་ནས་ཁྱོད། ཡུལ་གཞན་གྲགས་ཕྱིར་ཕོ་བསྟེན་ཕྱིར། བུད་མེད་ཕྱི་ལྟར་བུད་མེད་ཕྱིར། ཕྱི་མར་ཉེ་ཕྱིར་དམན་པ་རྣམས། བོར་ནས་ཕྱུག་པོ་རྣམས་ལ་སྟེར། མ་དག་སྦྱིན་པ་32་རྒྱས་པའི་མདོ་ལས་གསུངས་ཤིང་སྤོང་། ཟེར་རྒྱུ་དེ་འདྲ་ཅིག་བཤད་འདུག་དེ་བཟུང་དུ་ད་འདིའི་ནང་དུ་ན་ལ་མ་དག་པའི་སྦྱིན་པ་32་ཟེར་རྒྱུ་དེའི་ནང་དུ་ན་ལ། སྦྱིན་པ་གཏོང་ས་གི་ཞིང་མ་དག་པ་དེ་ལ་12། སྦྱིན་པ་གཏོང་རྒྱུ་གི་དངོས་པོ་མ་དག་པ་དེ་ལ་ལྔ། དེ་ནས་སྦྱིན་པ་གཏོང་དུས་ལ་ང་རང་གི་བསམ་པ་མ་དག་པ་དེ་ལ་15་བྱས་འོང་དུས། དེ་ནས་ད་ལྟ་32་དེ་དུད་འགྲོའི་འདྲ་ཅན་ཚར། ད་དེ་བྱས་འོང་དུས་རིམ་པ་བཞིན་དུ་བཤད་ན་ལོག་ལྟ་མ་དད་ཟེར་དུས་ལོག་ལྟ་མ་དད་ཟེར་རྒྱུ་དེ། ལས་འབྲས་དང་དཀོན་མཆོག་ལ་ཡིད་མི་ཆེས་ནས་ལོག་ལྟ་རྒྱུད་ལ་སྐྱེས་པའི་སྟོབས་ཀྱིས། དེ་ནས་ཆོས་ལ་མ་དད་མཁན་གྱི་གང་ཟག་དེ་ལྟ་བུ་སྦྱིན་པ་གཏོང་ས་གི་ཞིང་མ་དག་པ་དེ་དེ་ལ་སྦྱིན་པ་གཏོང་བ་དེ་མ་དག་པའི་སྦྱིན་པ་རེད་ཟེར། ད་དེ་ཕལ་ཆེར་དེ་འདྲ་དེ་ལ་ཚོགས་གསོག་གི་ཆོས་དང་བྱས་ནས་ཕུལ་དགོས་ན་དེ་མ་དད་པ་རེད་ཟེར་ཟེར། དེ་ནས་གཉིས་པ་དེ་ཕན་བཏགས་ལན། རང་ལ་འདི་གི་ཕན་ཅིག་བཏགས་མྱོང་དུས་ལས་དེ་ལས་ལན་ཅིག་དགོས་དེ་དྲན་ནས་དེ་ནས་དཔལ་འབྱོར་ཅིག་གི་དེ་ལ་རོགས་པ་ཅིག་བཟོ་དགོས་ཁ་བཤད་ན་དེ་ཁ་རུ་འཇིག་རྟེན་གྱི་ལས་ཀ་འདྲ་ཅིག་རེད་མ་གཏོགས་པ་འདི་སྦྱིན་པ་གི་གྲས་ལ་འགྲོ་ལ་མ་རེད་གསུངས་རེད། ཕན་བཏགས་པའི་ལན་ལ་སྟེར་བ། མེ་ཆུ་རྒྱལ་སྟེར་ཟེར་དུས་མེ་ལ་སྟེར་བ་ཆུ་ལ་སྟེར་བ་རྒྱལ་པོ་ལ་སྟེར་བ་ཟེར། མེ་ལ་སྟེར་བ་ཟེར་དུས། དེ་ནས་ཡང་སྦྱིན་སྲེག་གི་ཆོས་དང་འདྲ་འདྲ་ད་དེ་འདྲ་བཟོས་ནས་ལོངས་སྤྱོད་ཆེན་པོ་འབྱུང་བ་ལྟ་བུ་དེ་སོགས་ཀྱི་ཆེད་དུ་ལས། དེ་ནས་མེ་ལས་རྒྱུ་ནོར་མང་པོ་བསྲེགས་ནས་མེ་ལྷ་ལ་མཆོད་པ་བྱེད་ཡིན་ཟེར་བ་ཅིག་འདྲ། དཔེ་དེ་མཚུངས། དེ་ནས་ཆུ་ནང་ལས་དངོས་པོ་མང་པོ་འབུལ་ནས་ཆུའི་ལྷ་ལ་དེ་དེ་འདྲ་བཟོ་ཡིན་ཟེར་བ་ཅིག་འདྲ། རྒྱལ་པོ་ལས་དེ་ནས་ངོ་ཤེས་འདྲིས་ཚད་བཟོ་ནས། དེ་ནས་རྒྱུ་ནོར་སྟེར་དགོས་ཀྱི་འགྲོ་དང་། དེ་ནས་རྐུན་མ་ཇག་པ་དེ་ཚོ་ཚང་མ་གིས་རང་ལ་གནོད་མི་བཟོ་བའི་ཆེད་དུ་ལ་དཔའ་དར་ཏོག་གཏོང་བྱས་ནས་འཇིགས་པའི་ཕྱིར་ཏེ་དེ་དག་ལ་སྟེར་དགོས་ཀྱི་དང་། དེ་རྣམས་ཡུལ་ཡིན་ས་རེད། ཡུལ་མ་དག་པ། དེ་ནས་སྟེར་རྒྱུ་གི་དངོས་པོ་མ་དག་པ། དེ་ནས་དུག་སྦྱིན་པ་དུག་གཞན་ལ་སྦྱིན་ནས་སྦྱིན་པ་གཏོང་དགོས་ཀྱི་དང་། དེ་ནས་མཚོན་ཆ་གྲི་མདའ་རྫས་བོའུ་གསུམ་ལྟ་བུ་དེ་འདྲའི་གི་མཚོན་ཆ་གི་སྦྱིན་པ་གཏོང་དགོས་ཀྱི་དང་། སེམས་ཅན་གཞན་དག་བསད་པའི་ཤ་ཡི་སྦྱིན་པ་གཏོང་དགོས་ཀྱི་དང་། བག་མེད་པའི་ཡན་ལག་ཆང་གི་སྦྱིན་པ་གཏོང་དགོས་ཀྱི་དང་། དེ་ནས་དེ་བཞིན་དུ་སེམས་ཅན་གཞན་མ་དེ་རྣམས་རྒྱུ་གི་བསླུ་བྲིད་བཟོ་ནས། དེ་ནས་ཚུར་དབང་དུ་བསྡུ་བར་བྱ་བའི་ཕྱིར་དུ་རྒྱུ་ནོར་མང་པོ་གཏོང་བར་འགྱུར་འགྲོ་དང་། བསྟོད་པའི་ཕྱིར་དུ་སྟེ། དེ་ནས་དཔལ་འབྱོར་འདི་འདྲ་ཅིག་སྦྱིན་པ་གཏོང་ནས་འགྱེད་འདི་འདྲ་ཅིག་རྒྱག་དགོས་ལེ་རེད་ཟེར་མི་འདྲ། རོ་གསོལ་འདི་འདྲ་ཅིག་བཟོ་དགོས་ལེ་རེད་ཟེར་མི་འདྲ། དེ་འདྲ་སྙན་གྲགས་ཆེན་པོ་འོང་རྫས་དང་། དེ་ནས་གསར་འགྱུར་བཀོད་རྫས་འདྲ་དང་། དེ་ནས་དྲ་རྒྱ་ཁག་ལ་བཀྲམ་རྫས་ཟེར་མི་འདྲ་དེ་སོགས་ཚོགས་ཀྱི་ལས་དམིགས་ནས། དེ་ནས་དཔལ་འབྱོར་གྱི་རོགས་རམ་འདི་བཟོ་དེ་འདྲ་བཟོ་དགོས་ན་གཞན་གྱིས་བསྟོད་པར་བྱ་བའི་ཕྱིར་དུ་སྦྱིན་པ་གཏོང་དགོས་ལེ་འདྲ་རེད་འདྲ་རེད། དེ་ལ་དེ་བོ་མ་དག་པའི་སྦྱིན་པ་ཡིན། རོལ་མོ་མཁན། རོལ་མོ་མཁན་ཟེར་རྒྱུ་དེ་ད་གླུ་པ་གླུ་མ་བྲོ་འཁྲབ་མཁན་དེ་ཚོ་གི་གྲས་ཀ་དེ་ཡིན་ས་རེད། དེ་ཡིན་དུས་ལས་བྲོ་འཁྲབ་པའི་ཆེད་གླུ་ལེན་པའི་ཆེད་གཞས་གཏོང་བའི་གི་ཆེད་དུ་དེ་ནས་དེ་འདྲ་བཟོ་ནས་སྒོར་མོ་སྟོང་ཕྲག་བཞི་ཁྲི་བཞི། གླུ་རེ་རེ་ལ་སྒོར་མོ་10000་རེ་རེ་ཟེར་ནས་གླུ་རེ་རེ་ལ་སྒོར་མོ་20000་རེ་ཟེར་ནས་དེ་དེ་འདྲ་ཞིག་བཞིན་དེ་འདྲ་བཟོས་བསྡད་ན། དེ་ནས་མ་དག་པའི་སྦྱིན་པ་ཟེར་མི་དེ་རེད་འགྲོ་ལ་རེད་གསུངས་རེད། དེ་ཡིན་དུས་ལས་རོལ་མོ་མཁན་ལ་སྦྱིན་པ། སྐར་མཁན་ལ་སྦྱིན་པ་གསུངས་རེད། སྐར་མཁན་ལ་སྦྱིན་པ་ཟེར་དུས། སྐར་རྩིས་སོགས་རྩིས་རྩི་མི་དེ་ལ་སྦྱིན་པ་ཟེར། དེ་བྱས་འོང་དུས་ལས་རྩིས་རྩི་རོགས་གྱིས་ཟེར་ནས་གླ་ཆ་སྤྲད་ནས་དེ་ནས་དེ་ལ་སྦྱིན་པ། གཞན་ནོར་མཛའ་ལ་སྟེར་ཟེར་འོང་དུས་ལས། གཞན་རྒྱུ་གི་དངོས་པོ་དེ་ང་རང་གི་མ་ཡིན་པ། གཞན་གྱི་རྒྱུ་ནོར་དེ་འདྲ་ཡིན་པ་ལ། གཞན་གྱི་རྒྱུ་ནོར་དེ་ང་རང་གིས་ཚུར་ལེན་ནས་གཞན་ལ་སྟེར་ཡོད་པ་ལྟ་བུ་སྟེ་གཞན་ནོར་མཛའ་བ་ལ་སྟེར་བ། གཞན་གྱི་འབྲུ་སྙོད་ཟེར་ན། འབྲུ་ནི་ནས་ཡིན་དུས་ནས་སོགས་འབྲུ་རིགས་དེ་རྣམས་ཡིན་དུས་ལ་འབྲུ་རིགས་ལ་སོགས་པའི་གི་དངོས་པོ་དེ་དག་ཡིན་རྒྱུ་གཞན་གྱི་ཡིན་པ་ལ་ང་རང་གིས་དེ་ཚུར་ལེན་ནས་བྱ་དང་བྱི་ལ་སོགས་པ་དེ་རྣམས་ལ་སྙོད་ཅིང་སྟེར་བ་དང་། དེ་ནས་བཟོ་བོ་ལ་སྟེར་བ་དང་ཟེར། ད་བཟོ་བོ་ལ་གླ་ཆ་སྤྲད་རྒྱུ་དེ་ད་ཁོ་རང་གླ་ཆ་གི་ཁ་རོག་ཅི་ཟེར་གི་རུང་འཇིག་རྟེན་གྱི་བྱ་བ་འདྲ་ཅིག་རེད་མི་ཟེར། དེ་ལ་སྦྱིན་པ་ཟེར་རྒྱུ་གི་ཕན་ཡོན་ཅན་དེ་འདྲ་ཅིག་མ་རེད་ཟེར་ལ་རེད། བཟོ་བོ་ལ་གླ་ཆ་སྤྲད་རྒྱུ་དང་། ནད་ཕྱིར་ཟེར་དུས་རང་ནད་ན་འོང་དུས་ལས། དེ་ནས་སྨན་པ་ལས། འོ་པ་དག་དང་དེ་སྦྱིན་དགོས་ལ་འདྲ། ནད་ཀྱི་ཕྱིར། ནད་ཀྱི་ཕྱིར་དུ་སྨན་པ་ལ་སྦྱིན་དགོས་པ་དང་། བཤུས་ནས་སྟེར་ཟེར་འོང་དུས་ལས། ད་ལྟ་སྦྱིན་པ་གཏོང་ས་གི་ཡུལ་གྱི་གང་ཟག་དེ་ལ་དང་པོ་བཤུས་ནས་སྟེར། དེ་ནས་དང་པོ། ཆེ་ས་ནས་རྡུང་རྡེག་དེ་མ་ཡིན་པ་ཁ་ངན་སྣ་ཚོགས་བྱས། དེ་ནས་གཞན་ནི་སྟེར་བཞག་པ་ལྟ་བུ། ནད་ཕྱིར་སྨན་པ་བཤོལ་ནས་སྟེར། ད་དེ་སོང་དུ་དེ་ན་19་རེད་འདུག་དེའི་ནང་ནས་20་པ་སྟེ་རྣམ་སྨིན་ཐེ་ཚོམ་ཟེར་གྱི་ད་ཨ་ན་ལ་ཚིག་གཅིག་ཚིག་རྐང་གཉིས་ཆད་སོང་ཟེར་གསུངས་རེད། དེ་ཡིན་དུས། དེ་ཡན་ཆད་ནང་དུ་ན་ལ་19་གསུངས་པ་ལ་རེད། 19་ག་འདི་རེད་ཟེར་ན་ལོག་ལྟ་མ་དད་ཟེར་གྱི་དེ་གཅིག་ཕན་བཏགས་པའི་ལན་ལ་སྦྱིན་པ་གཏོང་བ་གྱི་དེ་གཉིས། མེ་ནང་ལ་སྦྱིན་སྲེག་བྱས་ནས་གཏོང་བ་གྱི་དེ་གསུམ། ཆུ་ལ་གཏོང་བ་གྱི་དང་བཅས་ཏེ་བཞི། རྒྱལ་པོ་ལ་སྟེར་བ་གྱི་དང་ལྔ། འཇིགས་སྐྲག་བྱས་ནས་རྐུ་མ་འདྲུ་ལ་སྤྲད་བ་གྱི་དང་བཅས་ཏེ་དྲུག་གཞན་གྱི་དུག་སྤྲད་བ་གྱི་དང་བདུན། མཚོན་ཆ་གི་སྦྱིན་པ་གཏོང་བ་གྱི་དང་བརྒྱད། གཞན་སེམས་ཅན་བསད་པའི་ཤ་སྦྱིན་པ་གཏོང་བ་གྱི་དང་བཅས་ཏེ་དགུ། བག་མེད་པའི་ཡན་ལག་ཆང་དང་ཨ་རག་གི་སྦྱིན་པ་གཏོང་བ་གྱི་དང་བཅས་ཏེ་10། དེ་ནས་སེམས་ཅན་གཞན་མ་བསྟེན་ན་རང་གི་མངའ་ཞབས་སུ་བསྡུ་བར་བྱ་བའི་ཕྱིར་དུ་རྒྱུ་ནོར་གཏོང་བ་གྱི་དང་བཅས་ཏེ་11། གཞན་གྱི་བསྟོད་བསྔགས་བཟོ་བའི་ཕྱིར་དུ་དེ་ནས་སྦྱིན་པ་གཏོང་བ་གྱི་དང་12། དེ་ནས་རོལ་མོ་མཁན་གླུ་བ་གླུ་མ་དེ་རྣམས་ལ་གླ་ཆ་སྤྲད་ནས་དེ་འདྲ་གཏོང་བ་གྱི་དང་13། སྐར་མཁན་དེ་རྩིས་པ་ལ་གཏོང་བ་གྱི་དང་བཅས་ཏེ་14། གཞན་གྱི་ནོར་རང་གི་མཛའ་བོ་ལ་སྟེར་བཞག་པ་དང་བཅས་ཏེ་15། དེ་ནས་གཞན་གྱི་འབྲུ་རིགས་བྱ་དང་བྱི་ལ་སོགས་པ་ལ་སྨྱོས་ནས་སྟེར་བཞག་གྱི་དང་བཅས་ཏེ་16། བཟོ་བོ་ལ་གླ་རྔན་སྤྲད་ནས་དེའི་ཆུ་ད་བྱེད་བཞག་གྱི་དང་17། རང་ཉིད་ནད་ན་འོང་དུས་ལས། དེ་ནས་ནད་དྲག་པའི་ཕྱིར་དུ་སྨན་པ་ལ་གླ་རྔན་སྟེར་བཞག་གྱི་དང་བཅས་ཏེ་18། བཤོལ་ནས་སྟེར་བ་དེ་སེམས་ཅན་གཞན་ལ་དང་པོ་ངན་པ་བཟོས། དེའི་སྟེང་རྗེས་ནས་དེ་ནི་སྦྱིན་པ་སྟེར་བཞག་པ་དང་བཅས་ཏེ་19་ཟེར་འདུག་དེའི་ནང་ནས་20་པ་དེ་རྣམ་སྨིན་ཐེ་ཚོམ་ཟེར་གྱི་དེ། རྣམ་སྨིན་ཐེ་ཚོམ་ཟེར་གྱི་དེ་སྦྱིན་པ་གཏོང་བཞག་ན་རྣམ་སྨིན་བཟང་པོ་ཡོད་ན་མེད་ན་དྲན་ནས་ཐེ་ཚོམ་དུ་བཅས་པའི་སྒོ་ནས་སྦྱིན་པ་གཏོང་བཞག་རྒྱུ། དེ་ནས་21་པ་དེ་བྱས་ཟིན་འགྱོད་ཟེར་དུས། རང་གི་སྦྱིན་པ་གཏོང་དགེ་བའི་རྩ་བ་དེ་དང་པོ་བྱས་ཤིང་བསྒྲུབས། དེའི་རྗེས་ལ་སྒོར་མོ་འཕྲོ་བརླག་རེད་ཚར་སོང་། དེ་དུས་དེ་གཞན་ལ་སྦྱིན་བཞག་ཉེན་ཁ་དྲན་ནས་འགྱོད་པ་སྐྱེ་འོང་རྒྱུ་དེ་21་པ། འདིའི་ཕྱི་མ་བདག་ལ་སྦྱིན་ཟེར་དུས་22་པ་དེ། དེ་ནས་སྐྱེ་བ་ཕྱི་མ་ད་ལྟ་ཚེ་འདི་ལ་རང་གི་ཕར་སྦྱིན་པ་གཏོང་བ་ན་སྐྱེ་བ་ཕྱི་མ་ལ་གཞན་མ་འདི་གིས་ང་ལ་ཚུར་སྦྱིན་འོང་ནི་རེད་དྲན་ནས་སྦྱིན་པ་གཏོང་འོང་རྒྱུ་དེ་22་པ་རེད་འདུག་དེ་ནས་23་པ་དེ་རྣམ་སྨིན་རང་ཉིད་སྐྱེ་བ་ཕྱི་མ་ལ་རྣམ་སྨིན་གྱི་འབྲས་བུ་རང་ཉིད་ལ་འཁོར་འོང་ནི་རེད་དྲན་རྒྱུ། དེ་ནས་ལང་ཚོ་རྒས་ན་དང་འཆི་ཟེར་ཀུན་ནས་འགྱོད་ཟེར་འོང་དུས་ལང་ཚོ་རྒས་པའི་ཚེ་ན་ད་ཁྱོད་རྒས་པོ་རེད་ས་རེད། རྒྱུ་གི་སྣེ་གི་ལོ་ལེན་མ་རེད། སྦྱིན་པ་གཏོང་བ་དགོས་ལེ་རེད་ཟེར་གཞན་མ་གིས་བསྐུར་འོང་དུས་བསྐུར་མ་བཟོ་འོང་དུས་དེ་དུས་གཞི་ནས་འགྱོད་འོང་རྒྱུ་འདྲ་དང་། དེ་ནས་འོང་ནད་ན་འོང་དུས་ད་ཁྱོད་ནད་ཚབས་ཆེན་ན་བསྡད་ལེ་རེད། དེ་ཡིན་དུས་ཤི་འགྲོ་ཅི་ཞིག་དེ་ནས་རྒྱུ་ཆེན་པོ་ལྷག་བསྡད་ན་ཅི་ཕན་ལེ་མ་རེད་ཟེར་སྦྱིན་པ་གཏོང་བ་དགོས་ལེ་རེད་ཟེར་འོང་དུས་ལ་ནད་དྲག་རྫས་ཡང་ཕན་ལེ་རེད་ཟེར་མི་འདྲ་དེ་འདྲ་ཟེར་འོང་དུས་དེའི་ཚེ་ན་ཀུན་ནས་འགྱོད་པ། དེ་ནས་ཡང་འཆིའི་ཚེ་ན་དེ་འཆི་རན་ལ་ཁ་འདྲ་འདྲ་འོང་། ད་ཁྱོད་ཤི་རན་ལེ་རེད། རྒྱུ་ཟ་ཡག་ཅི་ལོ་ལེ་མ་རེད་ཟེར་དེ་འདྲའི་བསྐུལ་མ་བྱེད་འོང་དུས་འགྱོད་འོང་རྒྱུ། ཡུལ་གཞན་གྲགས་ཕྱིར་ཟེར་དུས་ཡང་སྦྱིན་པ་གཏོང་བཞག་ན་ཡུལ་གཞན་དག་ལ་གྲགས་པ་ཆེན་པོ་ཐོབ་པར་བྱ་བའི་ཕྱིར་དུ་སྦྱིན་པ་གཏོང་རྒྱུ། ཕོད་བསྟན་ཕྱིར་ཟེར་དུས་མི་གཏོང་ཕོད་ཆེན་པོ་ཅན་རེད་ཅེས་གཞན་ལ་བསྟན་པར་བྱ་བའི་ཕྱིར་དུ་སྦྱིན་པ་གཏོང་རྒྱུ། བུད་མེད་ཕྱིར་ཟེར་ན་སྨད་འཚོང་མ་ལྟ་བུ་ལ་གླ་རྔན་སྤྲད་ནས་གཏོང་ཡོང་མེད་ན། བུད་མེད་ཆེ་གེ་མོ་ཞིག་དང་འབྲེལ་བ་བཟོ་ཐུབ་པའི་ཆེད་དུ་བུད་མེད་དེ་དང་འབྲེལ་ཡོད་ཀྱི་མི་གཞན་དང་གཞན་དག་ལ་དེ་ནི་དཔལ་འབྱོར་གཏོང་རྒྱུ་ལྟ་བུ་དེ་བུད་མེད་ཕྱིར་སྟེར། བུད་མེད་ཕྱིར་ཟེར་དུས། རང་ལ་བུ་མེད་པའི་རྒྱུ་མཚན་ལ་བརྟེན་ནས་ད་རྒྱུ་ནོར་ལོངས་སྤྱོད་ཀྱི་ཅི་བྱེད། སུ་ཁོམ་ཡོད་ན་ཁུར་སོང་ཟེར་མི་འདྲ་ཟེར་ན་དེ་འདྲ་བྱས་ན་སྟེར་དགོས་པ། ཕྱི་མ་རྙེད་ཕྱིར་ཟེར་དུས་ད་ལྟ་སྦྱིན་པ་ཕར་གཏོང་དགོས་ན་སྐྱེ་བ་ཕྱི་མ་ལ་ལོངས་སྤྱོད་ཆེན་པོ་འབྱུང་ལེ་རེད་དྲན་ནས་ཕྱི་མ་རྙེད་ཕྱིར། དེ་ནས་དམན་པ་རྣམས་བོར་ནས་ཕྱུག་པོ་རྣམས་ལ་སྟེར་བ་དེ་རང་གི་དེ་ནས་ལོངས་སྤྱོད་དམན་པ་རྣམས་ཕར་བོར་ནས་ཕྱུག་པོ་རྣམས་ལ་སྟེར་བ་སྟེ། དེ་གི་32་པོ་དེ་ལ་མ་དག་པའི་སྦྱིན་པ་32་ཟེར་ནས་དྲང་སྲོང་བརྒྱད་པས་ཞུས་པའི་མདོ་ལས་གསུངས་པ་ཡིན་པའི་ཕྱིར་ན་མ་དག་པའི་སྦྱིན་པ་32་པོ་དེ་དག་སྤོང་བར་བྱའོ་གསུངས། ད་སྦྱིན་པའི་ཕན་ཡོན་དང་དེ་ཚོ་བཤད་འོང་དུས་ལས། རྣམ་སྨིན་གྱི་ཆ་ནས་ཡང་ཕན་ཡོན་བཤད་འདུག་དེ་ནས་འཇིག་རྟེན་གྱི་ཁམས་ལ་གྲགས་པ་ཆེན་པོ་ཐོབ་འགྲོ་ལེ་རེད་ཟེར་མི་འདྲ་དེ་འདྲ་ཡང་དེ་ནས་བཤད་འདུག་དེ་ནས་ནད་ན་འོང་དུས་ལས་སྦྱིན་པ་གཏོང་དགོས་ན་དེ་སོགས་རྐྱེན་ངན་གྲོལ་འགྱུར་རེད་འགྲོ་རེད་ཟེར་མི་འདྲ་དེ་འདྲ་ཡང་བཤད་འདུག་དེ་ནས་དེ་བཞིན་དུ་ལས་མ་གཞི་དེའི་ཆོས་དེ་འདྲ་འདུག་དེ་ད་གཙོ་བོ་དེ་དེ་འདྲ་ཡོད་འོང་ལེ་རེད་ཟེར་རྒྱུ་དེ་འབྲས་དཀར་མོ་ལས་ལོག་ཡོད་འོང་ན་རྩྭ་དང་ཕུ་མ་དེ་ཞོར་ལས་སླེབས་འོང་ལེ་རེད་ཟེར་དེ་འདྲ་ཅི་རེད་མིན་ཚེ་སྦྱིན་པ་གཏོང་འོང་དུས། སྙན་གྲགས་འོང་འོང་ལེ་རེད་དེ། སྙན་གྲགས་ཀྱི་ཆེད་དུ་དམིགས་ནས་སྦྱིན་པ་གཏོང་རྒྱུ་མ་ཡིན་པར་སྙིང་རྗེས་ཀུན་ནས་བསླངས་ཏེ་སྦྱིན་པ་གཏོང་དགོས་ལེ་རེད་ཟེར་རྒྱུ་གོ་བ་དེ་འདྲ་ཡིན་ས་རེད་ད། དེ་ནས་ནད་ན་འོང་དུས། དེ་ནས་སྦྱིན་པ་གཏོང་བ་ལ་བརྟེན་ནས་ནད་ལ་ཕན་ཕན་ལེ་རེད་དེ། དེའི་ཆེད་དུ་སྦྱིན་པ་གཏོང་དགོས་ཀྱི་དེ་སྦྱིན་པའི་ཕར་ཕྱིན་གྱི་གྲངས་ལ་འགྲོ་ལ་མ་རེད། དེ་ལ་གོང་དུ་བཤད་བསྡད་པའི་སྦྱོར་དངོས་མཇུག་གསུམ་ཆ་ཚང་བའི་སྒོ་ནས་དེ་ནི་སྦྱིན་པ་གཏོང་དགོས་ལེ་རེད་ཟེར། ད་དེ་འདྲ་ཟེར། དེ་ལྟར་དག་པ་དང་མ་དག་པའི་སྦྱིན་པ་ཤེས་པར་བྱས་ལ་མ་དག་པ་དེ་རྣམས་སྤོང་ཞིང་དག་པ་ལ་བསླབ་བོ་གསུངས། གསུམ་པ་ནི། དག་པའི་སྦྱིན་པ་འགའ་ཤས་ཀྱིས་ད་འདི་འདྲའི་སྦྱིན་པ་ལ་དག་མ་དག་འདྲ་དང་། དེ་ནས་སྦྱིན་པ་གཏོང་མི་ལ་རབ་བྱུང་དང་ཁྱིམ་པ་ཟེར་མི་འདྲ་སོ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 ་བཤད་རྒྱུ་ཞིབ་ཆ་ཆེན་པོ་དྲངས་ནོ་འདི་ནང་འདུག་འདི་ནང་ཐེག་པ་ཆེན་པོའི་གི་མདོ་སྡེ་དེ་སོགས་ཀྱི་བརྗོད་བྱ་ཚུལ་སྙིང་བསྡུས་བྱས་ནས་བཤད་དེ་དེ་འདྲ་བཟོ་འདུག་ཡོད་ས་རེད་དེ་ལས། ཅི་ཐུབ་གང་ཐུབ་བློ་ལ་ཨང་འཇོག་ལྟ་དེ་ལག་ལེན་ཡང་ཅི་ཐུབ་གང་ཐུབ་ཟེར་མི་འདྲ་བཟོ་ལ་ཡིན་ན། དེ་ཡང་ན་ཙམ་ཡོད་ས་རེད་ལ། གསུམ་པ་ནི། དག་པའི་སྦྱིན་པ་འགའ་ཤས་ཀྱིས་སངས་རྒྱས་ཀྱི་རྒྱུར་མི་འགྱུར་བ་ཡོད་དེ། དཔེར་ན་དགེ་བའི་རྩ་བ་འགའ་ཞིག་མཐོ་རིས་ལྷ་དང་མིའི་ཕུན་སུམ་ཚོགས་པར་འགྲོ། འགའ་ཞིག་ཉན་ཐོས་དང་རང་སངས་རྒྱས་ཀྱི་མྱ་ངན་ལས་འདས་པའི་རྒྱུ་རུ་འགྲོ་བས། དེ་བཟློག་པའི་དོན་དུ། ཐབས་ཀྱིས་མྱ་ངན་ལས་འདས་པའི་མཐའ་ནི་ཐབས་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ཀྱིས་མྱ་ངན་ལས་འདས་པའི་མཐའ་མནན་པ་སྟེ། ཉན་རང་གཉིས་ཀྱི་མྱང་འདས་མངོན་དུ་མི་བྱེད། ཤེས་རབ་ཀྱིས་འཁོར་བའི་མཐའ་མནན་པ་སྟེ་བརྩོན་འགྲུས་ཀྱི་སྟོབས་ཀྱིས་དེ་གཉིས་མྱུར་དུ་མཐར་ཕྱིན་པར་བྱེད་པའི་སྦྱིན་པ་གང་ཅུང་ཟད་བྱས་པ་ཐམས་ཅད་མྱུར་དུ་མངོན་པར་རྫོགས་པར་འཚང་རྒྱ་བའི་རྒྱུར་འགྱུར་བ་ལ་བསླབ་པ་སྟེ་མདོ་ལས། གང་དག་རྒྱལ་བ་རྣམས་དྲན་ལ། བྱས་པ་ཆུང་ངུའང་བྱས་འགྱུར་བ། དེ་དག་མཐོ་རིས་སྣ་ཚོགས་དང་། མགྲོན་ནི་ཁྱད་མེད་གནས་ཐོབ་བོ། ཞེས་གསུངས་པ་ལྟར་རོ། གཉིས་པ་དེ་སྦྱོང་བ་ལ་གཉིས་ཏེ། བསམ་པ་དང་སྦྱོར་བ་ལ་སྦྱོང་བའོ། དང་པོ་བསམ་པ་གི་ཐོག་ནས་ཅི་འདྲ་སྦྱོང་དགོས་ཟེར་ན། དང་པོ་ནི། སློང་བ། སྦྱིན་པ་གཏོང་རོགས་གྱིས་ཟེར་ནས་སློང་བ་མཐོང་འོང་ན་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་རྫོགས་པར་འགྱུར་རོ་སྙམ་དུ་སེམས་ནང་ལ་དགའ་བ་སྒོམ་དགོས་པ་དང་ནི། ཚེ་ཕྱི་མ་ལ་ལོངས་སྤྱོད་ཟད་མི་ཤེས་པའི་ས་བོན་འདི་སྙམ་པ་དང་། སངས་རྒྱས་དང་བྱང་ཆུབ་སེམས་དཔའི་སློང་འོང་མི་དེ་སོགས་ཚང་དེ་བྱུང་དུས་སློང་མི་དེ་འདྲ་སླེབས་འོང་དུས་ཚེ་ཕྱི་མ་ལ་ལོངས་སྤྱོད་ཟད་མི་ཤེས་པའི་ས་བོན་འདི་སྙམ་པ་དང་། དེ་ནས། ད་འདིའི་ཆོས་དང་འབྲེལ་འདུག་བ། ནང་གི་མ་དག་པའི་སྦྱིན་པ་ཟེར་ས་དེ་སོགས་ལས་རྣམ་སྨིན་ལས་རེག་མི་ཉན་ཟེར་མི་འདྲ་དང་། དེ་བཞིན་དུ་འདི་ཕྱི་མ་བདག་ལ་སྦྱིན་འོང་ལས་རེག་ཟེར་མི་འདྲ་དེ་འདྲའི་མི་ཡི་བཟོ་མི་ཉན་ཟེར་མི་འདྲ་འདུག་དེ་འདི་ནང་བསམ་པ་གི་ཐོག་ནས་ད་ཕན་ཡོན་དེ་འདྲ་ཡོད་ལས་འདྲ་དེ་ཧ་གོ་དགོས་ལས་རེད་དེ། དེ་ནས་དངོས་ཀྱི་ལག་ལེན་གྱི་སྦྱིན་པ་དེ་གཏོང་འོང་དུས་བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན། འཁོར་གསུམ་མི་དམིགས་པའི་ལྟ་བས་རྩིས་ཟིན། བསྔོ་བ་རྣམ་པར་དག་པ་གིས་རྒྱས་འདེབས། དེ་འདྲ་བཟོ་དགོས་ལེ་རེད་མ་གཏོགས་པ། འབྲས་བུ་ཆུང་ཆུང་འདི་འདྲ་ལ་དམིགས་ནས་སྦྱིན་པ་གཏོང་དགོས་ཀྱི་མ་རེད། འབྲས་བུ་ཆུང་ཆུང་འདི་འདྲ་འོང་ལེ་རེད་ཟེར་ན་འོང་ལེ་རེད་ཟེར་ཟེར་དེ་འདྲའི་གོ་བ་ལེན་དགོས་ས་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའི་སྤྲུལ་པ་ཡིན་སྙམ་པ་དང་། དེ་སྦྱིན་པ་གཏོང་རོགས་གྱིས་ཟེར་མི་དེ་འདྲ་སླེབས་འོང་ན་རང་ལ་དགེ་བསྐུལ་བཟོ་མི་རེད་འགྲོ་ལེ་རེད་དུས་ལས་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྤྲུལ་པ་ཡིན་སྙམ་པ་དང་། འདི་འདྲའི་སྤྱིར་བཏང་ཡོད་ད་རེད་གསུངས་རེད། ན། ཀོ་ཅིག་སྔ་སེ་ན་དེ་ཀླུ་ལྡིང་མཁན་པོ་སྡེ་དགེ་ལས་བྱོན་འོང་དུས་དེ་གྲྭ་པ་མང་པོ་བཀྲོངས་ཡོད་རེད། དེ་དུས་གྲྭ་པ་སྟོང་ཕྲག་བཞི་ལྔ་རེ་སོ་ཡོད་རེད། དེ་ཕི་འདི་སྡེ་དགེ་གི་སྐད་ཕྲེང་གཞུང་ཕི་འདི་ས་ཕི་ནི་ལས་རྒྱ་གཉིས་ཡོད། ད་རྒྱ་གཅིག་དེ་མིག་ལོང་བ་ལྕགས་གཏུམ་འདྲ་རེད་ནས་སྣེ་གཅིག་རིག་ལ་མ་རེད། ཡིན་ནའང་ཞར་ཡོད་ལ་མ་རེད། རྒྱ་གཅིག་དེ་རྐང་པ་གཉིས་ཀ་ཆད་ཚར་ལ་རེད། ཡིན་ནའང་ལོང་ཡོད་ལ་མ་རེད། དེ་འདྲ་གི་རྒྱ་གཉིས་འདུག་དེ་བཟུང་དུས་རྒྱ་མིག་མ་ལོང་ལི་དེ་གི་མ་རེད་གོ། རྒྱ་རྐང་པ་མ་ཆད་ལི་དེ་གི་འདི་འདྲའི་ཁྲུ་ཆ་གྲོལ་འདུག་མཛད་དེ་གཏོང་འགྲོ་དུས། ཕར་དབུལ་འགྲོ་དུས་ལས། མིག་ཡོད་འདི་འདི་དེའི་ཐོག་ལ་འདུག་འགྲོ་དུས་ལས་ཨེ་ནས་ཨེ་ན་འགྲོ་ཟེར་དེ་དེ་འདྲ་ཞིག་ཁོ་གཉིས་འགྲོ་འདུག་དེ་འགྲོ་འདུག་དུས་ལ་དེའི་ནང་གི་རྒྱ་ལོང་བ་དེ་གི་གླུ་རེ་རེ་ལེན་འོང་དུས་ལ་ངག་བདེ་ཆེ་ཆེ་ཉིད་དུ་ཕར་སྡེ་དགེ་སྐད་ཕྲེང་གཞུང་གཏིང་འདྲ་དྲངས་འདུག་དེ་འདྲ་བྱས་ནས་གླུ་རེ་རེ་ལེན་འོང་དུས་ལ་དེ་དེ་འདྲ་ཞིག་གླུ་ལེན་ད། དེ་དེ་བཟོ་འོང་དུས་ད་ད་ནང་མི་མང་པོ་གྲོངས་ནས་ཚུར་རྒྱལ་དེ་འདྲ་ཞིག་ཅིག་ལྟ་འོང་དུས། གཅིག་མིག་ལོང་ཚར་ལེ་རེད། གཅིག་རྐང་པ་ཆད་ཚར་ལེ་རེད། དེའི་མཉམ་དུ་ན་ལ་ངག་བདེ་མོ་དྲངས་ནས་བྱས་ནས་གླུ་ལེན་དེ་འདྲ་བཟོ་འོང་དུས། མི་ཚང་མ་ཤ་སྐྲངས་ཚར་ཞིག་ཡོད་ད། ཚོ་ར་ཁ་རུ་ངོ་ནས་མིག་ཅིག་ཤོར་འདུག་མི་ཆེ་དེ་འདྲ་རེད་ད། ཕར་ལྟ་དུས་ལས་དེ་འདྲ་སོ་རྩེ་མོ་འདྲ་ཅིག་རེད་དུ་ཡོད་རེད། དེ་དེའི་མཉམ་དེ་ནས་ལས་ངག་བདེ་མོ་དྲངས་མི་ཅིག་བྱས་ནས། དེ་ནས་ངའི་ཕ་ཡུལ་སེར་ཤོག་ལུང་པ་རེད་ཟེར་ནས་ངག་དྲངས་བཀུག་ད། དེ་འདྲ་བྱས་ནས་གླུ་ལེན་དེ་འདྲ་བཟོ་འདུག་ད་ལྟ་མི་མང་པོ་གྲོངས་ཚུར་དེ་བཟོ་འདུག་དངུལ་ལས་དྲངས་སྦྱིན་པ་གཏོང་བ་ལ་རེད་ཚང་མ་གི། དེ་དེ་དུས་དེ་ནས་གྲྭ་པ་ཅིག་གི་ཁ་རུ་སྐད་ཆ་བཤད་དེ། ད་འདིའི་རྒྱ་འདི་ཉིད་ངོ་མ་བྱང་ཆུབ་སེམས་དཔའི་སྤྲུལ་པ་ཅིག་ཡིན་ཤས་ཆེ་ས་རེད་ཟེར་ཡིན་དེ། ཅི་རེད་ཟེར་འོང་དུས་ལ་མི་འདི་ཚད་ཀྱི་སེམས་རྒྱུད་ལ་སྙིང་རྗེ་ཞིག་ལ་ཐོན་ཞིག་ཐོན་ལེ་རེད། མི་འདི་ཚད་ཀྱི་དེ་ནས་སྦྱིན་པ་གཏོང་བའི་བསོད་ནམས་ལས་བསྐུལ་མ་བཟོ་ཚུལ་ཐུབ་ལེ་རེད་དུས་ལས། འདི་ཚོ་ངོ་མ་སངས་རྒྱས་བྱང་སེམས་ཀྱི་སྤྲུལ་པ་ཟེར་རྒྱུ་ཡིན་ས་རེད་གོ་ཟེར། གྲྭ་པ་ཅིག་གིས་སྐད་ཆ་དེ་འདྲ་བཤད་བཞིན་འདུག་དེ་དེ་གི་ཆོས་དང་འབྲེལ་ཡོད་རེད་ཟེར་ཡིན། ད་ལོངས་དེ་འདྲའི་སྦྱིན་པ་གཏོང་རོགས་གྱིས་ཟེར་མི་དེ་འདྲ་སླེབས་འོང་དུས། ད་སྦྱིན་པའི་ཕར་ཕྱིན་རྫོགས་མཛད་ཀྱི་ཆེད་དུ་ལས། དེ་ནས་སངས་རྒྱས་བྱང་སེམས་ཀྱི་སྤྲུལ་པ་དེ་འདྲ་སླེབས་འོང་ལེ་རེད་དྲན་ནས་དགའ་དགོས་ལེ་རེད་གསུངས་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའི་སྤྲུལ་པ་ཡིན་སྙམ་པ་དང་། དེ་དག་བདག་ལ་དགྱེས་པར་འགྱུར་གྱིས་སྙམ་པ་དང་། ལྷ་དང་བཅས་པའི་འཇིག་རྟེན་དུ་སྙན་གྲགས་ཐོབ་པར་འགྱུར་སྙམ་པ་དང་། དེ་འདི་འདྲ་གསུངས་འདུག་ན་ཕན་ཡོན་གྱི་སྐབས་ལ་སྦྱིན་པ་གཏོང་བ་ལ་བརྟེན་ནས་སྙན་གྲགས་ཐོབ་པར་འགྱུར་ཞེས་དེ་འདྲ་བཤད་འདུག་སྟེ། སྦྱིན་པ་གཏོང་དམིགས་ཡུལ་དེ་སྙན་གྲགས་ཀྱི་ཆེད་དུ་སྦྱིན་པ་གཏོང་མི་ཉན་པ། དེ་ནས་ཀུན་སློང་བྱང་ཆུབ་སེམས་ཀྱིས་རྩིས་ཟིན་པའི་གི་ཐོག་ནས་དེ་ནས་སྦྱོར་དངོས་མཇུག་གསུམ་ཚང་དགོས་ནས་སྦྱིན་པ་དེ་གཏོང་དགོས་ལེ་རེད། དེ་ལྟར་གཏོང་བཞག་ན་འབྲས་དཀར་མོ་ལས་ལོ་ཡག་འོང་ན་རྩྭ་ཕུབ་མ་ཞོ་ལས་འབྱུང་ཟེར་གཏོང་ཟེར་ནས་སྙན་གྲགས་དང་། དེ་ནས་ཤི་ཡ་ཕྱི་མ་ལ་ལོངས་སྤྱོད་ཆེན་པོ་ལ་སོགས་པ་དེ་ཚོ་ཚང་མ་དེ་རང་ཤུགས་ཀྱིས་སླེབས་སླེབས་འོང་ལེ་རེད་ཟེར་དེ་ཟེར། སེམས་ཅན་གྱི་དོན་བྱེད་པ་ལ་བསྡུ་བའི་དངོས་པོ་འདི་ལྟ་བུས་བསྡུ་དགོས་སྙམ་པ་ལ་སོགས་པའི་འདུ་ཤེས་རྒྱ་ཆེན་པོ་བྱས་ཏེ་མདོ་སྡེ་རྒྱན་ལས། སློང་བ་མཐོང་རྫོགས། སློང་བ་པོ་མཐོང་བ་དང་མཉམ་དུ་ཕ་རོལ་ཏུ་ཕྱིན་པའི་ཡོན་ཏན་ཡོངས་སུ་རྫོགས་པར་འགྱུར་རོ་སྙམ་དུ་དགའ་བ་དང་ཞེས་བྱ་བ་ལ་སོགས་པ་དང་མདོ་ལས། སློང་བ་དག་ནི་མཐོང་གྱུར་ན། སངས་རྒྱས་འདུ་ཤེས་རབ་ཏུ་སྐྱེ། སངས་རྒྱས་ཀྱི་སྤྲུལ་པ་རེ་དྲན་ནས་ཅེས་བྱ་བ་ལ་སོགས་པ་གསུངས་པ་ལྟར་རོ། བསམ་པ་གི་ནང་དེ་འདྲ་སྦྱོང་དགོས་ནི་རེད་གསུངས། དེ་ནས་འདི་སྦྱིན་པ་གི་སྐབས་སུ་བཤད་པ་ནང་བཞིན་བཟོད་པ་དང་དེ་ཚོ་ལ་ཡང་ངོ་མ་བྱས་ཏེ་དེ་འདྲ་གོ་དགོས་ཡོད་ས་རེད། གཞན་མ་གི་རང་ལ་རྐྱེན་ངན་འདྲ་མི་འདྲ་བཟོ། ཁོང་ཁྲོ་འདྲ་མི་འདྲ་སློང་། སྡུག་མ་འདྲ་མི་འདྲ་དེ་འདྲ་བཟོ་འོང་དུས། བཟོད་སྒོམ་བཟོ་ས་གི་ཁོར་ཡུག་ཅིག་ཚུར་བསྐྲུན་འོང་ལེ་རེད་དྲན་ནས་ད་ངོ་མ་བྱས་ན་དེ་འདྲ་བྱས་ནས་བློ་སྦྱོང་འགྲོ་གི་རེད་གསུངས་རེད། གཉིས་པ་སྦྱོར་བ་ལ་སྦྱོང་བ་ནི། ཡུལ་དུས་དངོས་པོ་ལ་སྦྱོང་བ་གསུམ་ལས་དང་པོ་ཡུལ་ལ་སྦྱོང་བ་ནི་གང་ཟག་གི་བསམ་པའི་བྱེ་བྲག་གིས་གང་ཟག་ལ་ལས་བླ་མ་ལ་འབུལ་ཕོད་ཀྱི་གཞན་ལ་མི་ཕོད་ལ། ལ་ལས་སངས་རྒྱས་ཀྱི་སྐུ་གསུང་ཐུགས་རྟེན་དེ་སོགས་ཀྱི་མདུན་དུ་མཆོད་པ་ཕུལ་ཕོད་ལ། ལ་ལས་ཆོས་འདྲི་ལོ། ལ་ལས་དགེ་འདུན་ལ་བསྙེན་བཀུར། ལ་ལས་ཕོངས་པ་ལ་སྟེར་བ་ལ་སོགས་པ་ཕྱོགས་རེ་ལ་ནུས་གཞན་ལ་མི་ནུས་པ་ཡོད་པས་ན། དེ་ནི་རང་གི་གང་ནུས་པ་དེ་ལས་མགོ་བཏོན་ཞིང་དེ་ལས་འགོ་བཙུགས། དེ་ལས་གཙོ་བོ་བཟོ། མི་ནུས་པ་ལའང་རིམ་གྱིས་བསླབ་བོ། གཉིས་པ་དུས་ལ་བསླབ་པ་ནི། ཡང་འགའ་རེ་དུས་གཏན་དུ་སྟེར་མི་ནུས་པ་ཁྱད་པར་ཅན། ཚེས་10་ལྟ་བུ། 15་ལྟ་བུ། གནམ་གང་ལྟ་བུ། 25་ལྟ་བུ། དུས་ཆེན་ཁྱད་པར་ཅན་རེད་ཟེར་མི་འདྲ། དེ་སོགས་ཀྱི་སྐབས་ལ་ས་ག་ཟླ་ལྟ་བུ། དེ་སོགས་ལ་ཡང་སྦྱིན་པ་གཏོང་ནུས་མིན་ལས་དུས་རྒྱུན་དུ་གཏོང་མི་ནུས་མི་དེ་འདྲ་ཡོད་རེད་གསུངས། དུས་གཏན་དུ་སྟེར་མི་ནུས་པ་ཁྱད་པར་ཅན་ལ་ནུས་པ་ཡོད་པས་དེ་དག་གི་དུས་ཁྱད་པར་ཅན་ལ་གཙོ་བོར་བྱ་ཞིང་དུས་གཞན་དུ་སྟེར་བ་ལའང་བསླབ་བོ། དེ་ལྟར་ཚུལ་ཇི་ལྟར་བསླབ་ན་དང་པོ་ཉི་མ་ཕྱེད་ཙམ་ཅི་འབྱོར་པ་སྟེར་བ་ལ་བསླབ། དེ་ལ་གོམས་ནས་ཉི་མ་རེ་རེ། དེ་ལ་གོམས་ནས་ཞག་རེ། དེ་ལ་གོམས་ནས་ཟླ་བ་རེ། དེ་ལ་གོམས་ནས་ལོ་རེ་ལ་སོགས་པ་དུས་སྣུར་ཞིང་བསླབ་བོ་གསུངས། གསུམ་པ་དངོས་པོ་ལ་སྦྱོང་བ་ནི་ཆུ་རྫིའུ་རེའམ་ཡང་ན་ཚོད་མ་ཕོར་བུ་གང་རེའམ་ཟན་རྡོག་རེའམ་སྲད་བུ་རེའམ་ལྷན་པ་ཙམ་རེ་སྟེར་བ་ལ་བསླབ་ཅིང་ཅུང་ཟད་རེ་ལའང་སྦྱིན་པ་ཆེན་པོ་ཡིན། བསོད་ནམས་ཆེན་པོ་གསོག་ཡིན། རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་བྱ་གི་རྒྱུ་ལ་བསྔོ་ཡིན་དྲན་ནས་སྙམ་དུ་བསམ། སྦྱིན་པ་འདིས་སེམས་ཅན་གྱི་དོན་དུ་སངས་རྒྱས་ཐོབ་པར་གྱུར་ཅིག་སྙམ་དུ་བསམ། མ་འོངས་པའི་དུས་སུ་སེམས་ཅན་ཐམས་ཅད་ལ་ཅི་འདོད་པ་སྟེར་བའི་ནུས་པ་དང་ལྡན་པར་གྱུར་ཅིག་ཅེས་སྨོན་ལམ་གདབ་གསུངས། ཅི་ཡང་མི་སྟེར་བ་ལ་ལྟོས་ན་ཆུ་རྫིའུ་རེ་ཙམ་ཡང་འོར་ཆེ་སྟེ། དེ་ཡག་པོ་རེད་གསུངས་རེད། རྒོལ་བ་ལ་ལྟོས་ན་མི་སྟེར་བའང་འོར་ཆེ། འཕྲོག་པ་ལ་ལྟོས་ན་རྒོལ་བའང་འོར་ཆེ། གསོད་པ་ལ་ལྟོས་ན་རྒོལ་ཞིང་བརྡེག་པའང་འོར་ཆེ་སྟེ། མདོར་ན་ཐམས་ཅད་ལ་ཡུས་བྱུང་ནས། སུ་དང་ཡང་ཞེ་མི་འབྲལ་བ་རྗེས་སུ་ཡི་རང་བ་སྐྱེ། བྱང་ཆུབ་ཀྱི་སེམས་མི་ཉམས་པའི་རྒྱུར་འགྱུར་རོ་གསུངས་ཏེ་དེ་འདྲ་བྱས་ན། དེས་ན་མདོ་ལས་འབྱུང་བ་བཞིན་ཟས་འདོད་པ་ལ་ཟས། དེ་བཞིན་དུ་གོས་དང་སྨན་དང་མེ་ཏོག་གི་ཕྲེང་བ་དང་ནོར་འདོད་པ་ལ་ནོར་སྟེར་བའི་བར་དུ་བློ་འབྱུང་བར་འགྱུར་རོ་གསུངས། མི་སྐྱེ་བའི་ཆོས་ལ་བཟོད་པ་མ་ཐོབ་ཀྱི་བར་དུ་མགོ་དང་། རྐང་ལག་ལ་སོགས་པ་སྟེར་ཕོད་ཀྱང་། དེ་ནས་མི་གཏོང་གསུངས་རེད། མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་ཟེར་གྱི་འདུག་ད། འཕགས་ལམ་རྒྱུད་ལ་སྐྱེས་ཚར་བ་ལ་ཟེར་རེད་འདུག་ལས། དེ་ནས་འཕགས་ལམ་རྒྱུད་ལ་མ་སྐྱེས་གོང་གི་སོ་སོའི་སྐྱེ་བོ་གི་མགོ་དང་རྐང་ལག་ཤ་དང་ཁྲག་འདི་ཚོ་ཚང་མ་དེ་གཞན་དོན་དུ་གཏོང་ཉན་ལ་མ་རེད་གསུངས་ཏེ། གཏོང་དགོས་ན་ཅི་རེད་ལས་རེད་ཟེར་དུས་ལུས་པོ་ལ་བདེན་འཛིན་ཆེན་པོ། ངར་འཛིན་ལྷན་སྐྱེས་འདི་ཤུགས་ཆེན་པོ་ཡོད་འདུག་དུས། དེ་ནས་དངོས་པོ་ལུས་པོ་ཤ་ཁྲག་དེ་ཚོ་གཏོང་དེ་འདྲ་བཟོ་འོང་དུས། དེ་ནས་འགྱོད་པ་སྐྱེ་རྒྱུ་མཁན་ཚོ་དེ་འདྲ་ཅིག་བཟོ་ཉེན་ཁུར། ང་གིས་འདི་འདྲ་བཟོ་མ་དྲན་ཏེ་གཞན་མ་ཅིག་གིས་ཅི་བྱེད་འདི་འདྲ་ཅིག་གྱིས་ཟེར་ནས་དེ་འདྲ་བཟོ་དགོས་ཐུག་དེ་དྲན་མི་འདྲ་རེད་ནས། དེ་ངོ་མ་གཏོང་འོང་དུས་འགྱོད་པ་སྐྱེ་ཤོར། དེ་གཏོང་ནས་ཚར། འཕྲོ་བརླག་ནས་བཟོ་ཚར། སེམས་ནང་ནས་ནི་འགྱོད་པ་སྐྱེ་ཤོར། དེ་འདྲ་རེད་ཡོང་ལེ་རེད་གསུངས་རེད། དེ་ཡིན་དུས་སོ་སོ་སྐྱེ་བོ་གི་མགོ་དང་རྐང་ལག་ཤ་དང་ཁྲག་དེ་ཚོ་སྦྱིན་པ་གཏོང་ཉན་ལེ་མ་རེད་གསུངས་རེད། དེའང་སྤྱོད་འཇུག་ལས། དམ་པའི་ཆོས་ནི་སྤྱོད་པའི་ལུས། ཕྲན་ཚེགས་ཙམ་ལ་གཏོང་མི་བྱ། དེ་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་ནས་སྣང་བ་ཐམས་ཅད་རང་བཞིན་མེད་པར་རྟོགས་ཚར་ཡོད་ན། དེ་ནས་ཤ་དང་ཁྲག་དེ་ཚོ་ལས་བསྲེགས་པ་ཡང་ཡོད་མ་རེད་དེ། ལག་པ་རྐང་པ་དེ་ཚོ་བཅད་དེ་འདྲ་བཟོས་སོང་ན། དེ་ན་ཚ་སྡུག་བསྔལ་ཆེན་པོ་མེད་དུས་འགྱོད་པ་མེད་པའི་སྟེང་དུ་དེ་ནས་སེམས་ལ་རྗེས་སུ་ཡི་རང་ཆེན་པོ་བྱེད་ཐུབ་འགྲོ་ཡོད་ས་རེད། དེ་ནས་ངེད་ཚོ་སོ་སོའི་སྐྱེ་བོ་ལ་ལུས་གདོས་བཅས་ཀྱི་ཕུང་པོ་འདི་ལ་བདེན་འཛིན་ཆེན་པོ་དེ་འདྲ་གིས་བཅིངས་ཚར་དུས། འདི་ཚོའི་སྟེང་དུ་མཚོན་བསྣུན་རྒྱུ་དང་། དེ་དེ་འདྲ་བཟོས་འོང་ན་བཟོད་མི་ཐུབ་ན་དེ་སེམས་ནང་འགྱོད་པ་སྐྱེ་རྒྱུ་ཡོང་གི་རེད་གསུངས་རེད། དེ་ལྟར་བྱས་ན་སེམས་ཅན་གྱི་བསམ་པ་ཉིད་དུ་རྫོགས་མོད་ཀྱི། སྙིང་རྗེའི་བསམ་པ་མ་དག་པར་ལུས་འདི་གཏོང་བར་མི་བྱ་སྟེ། ཅི་ནས་འདི་དང་གཞན་དག་ཏུ་དོན་ཆེན་འགྲུབ་པའི་རྒྱུར་གཏོང་ངོ་ཞེས་གསུངས་པ་ལྟར་རོ་གསུངས་རེད། ཁ་ཅིག་འཇུག་པ་སེམས་བསྐྱེད་བྱས་ནས་ཅི་སློང་བ་ལ་སྟེར་དགོས། མ་བྱིན་ན་སེམས་བསྐྱེད་ཉམས་འགྲོ། དེས་ན་སྟེར་མི་ནུས་ཀྱི་བར་དུ་སེམས་བསྐྱེད་བྱས་ཡོད་ཟེར་ནས་ང་རང་གིས་མི་ཟེར་ནས་སྲུང་དགོས་ཟེར་བ་ནི་སྡེ་སྣོད་ཀྱི་རྣམ་དབྱེ་མ་ཤེས་པ་ཡིན་གསུངས་རེད། སེམས་བསྐྱེད་སྲུང་བའི་ཐབས་སྲུང་བ་ལ་རེ་བ་དེ་ཐབས་སྡུག་པ་ཡིན་ནོ་གསུངས་རེད། དེ་ཡི་ལུས་ཤ་ཁྲག་གི་སྦྱིན་པ་གཏོང་རོགས་གྱིས་ཟེར་དེ་འདྲ་བྱས་འོང་ན་ང་སོ་སོའི་སྐྱེ་བོ་ཡིན། དེ་ཡིན་དུས་ལས་ཟང་ཟིང་དང་ཆོས་དང་དེ་སོགས་ཀྱི་སྦྱིན་པ་དེ་ངས་གཏོང་ཐུབ་ལེ་རེད། དེ་ཡིན་དུས་མི་སྐྱེ་བའི་ཆོས་ལ་བཟོད་པ་མ་ཐོབ་པའི་བར་དུ་ཤ་ཁྲག་གི་སྦྱིན་པ་དེ་གཏོང་ཕོད་ལེ་མ་རེད། དུས་ལས་ངས་དེ་གཏོང་ཕོད་ས་མ་རེད་ཟེར། དེ་འདྲ་ཟེར་ལེ་ཡིན་ན་དེ་ཅི་སྡུག་མ་རེད། གསུང་གཅིག་དགོས་ལེ་མ་རེད་གསུངས། གསུམ་པ་ནི་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་པའི་སྦྱིན་པ་ལ་གསུམ་སྟེ། གཏོང་བ་དང་ཤིན་ཏུ་གཏོང་བ་དང་གཏོང་བ་ཆེན་པོའོ། དང་པོ་ནི་རྒྱལ་སྲིད་སྟེར་བ་སྟེ་གཏོང་བ་ཡིན། ཤིན་ཏུ་གཏོང་བ་ནི། གཉིས་པ་ནི་བུ་དང་ཆུང་མ་ལ་སོགས་པ་གཉེན་ཕོངས་པ་ལ་སྟེར་བའོ། གསུམ་པ། གཏོང་བ་ཆེན་པོ་ནི་མགོ་དང་རྐང་ལག་ལ་སོགས་པ་རང་གི་ལུས་སྟེར་བའོ། འདི་ལ་དགོངས་ནས་རྒྱལ་བའི་ཡུམ་ལས། ཐབས་ལ་མཁས་པའི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཡོངས་སུ་རྫོགས་པར་བྱེད་པ་ནི་འཁོར་ལོས་སྒྱུར་བ་ལ་སོགས་པའི་ལུས་བླངས་ཏེ། ང་ལས་ཡོ་བྱད་རྣམས་བླངས་ལ་སྦྱིན་པར་ཐོང་། ཚུལ་ཁྲིམས་སྲུངས་ཞེས་བྱ་བ་ནས། ང་ནི་ནང་གི་ལུས་ལའང་ཆགས་པ་མེད་ན་ཕྱིའི་ལོངས་སྤྱོད་ལ་ལྟ་ཅི་སྨོས་ཞེས་བྱ་བ་ལ་སོགས་པ་རྒྱས་པར་གསུངས་པ་ལྟར་རོ་གསུངས། ལུང་འདིར་རབ་ཏུ་བྱུང་བའི་སྦྱིན་པ་ལ་སྦྱོར་བ་ཡོད་དེ། དེ་དག་གིས་ནི་མདོ་སྡེའི་དགོངས་པ་མ་ཤེས་པར་ཟད་དོ་གསུངས། འདིའི་སྐབས་སུ་ཐམས་ཅད་སྒྲུབ་ཀྱིས་བུ་དང་བུ་མོ་བྲམ་ཟེའི་གཡོག་ཏུ་བྱིན་པ་དང་། ཤིང་པིལ་པའི་རྒྱལ་པོས་བྲམ་ཟེ་ལོང་བ་ལ་མིག་བྱིན་པ་དང་། རི་བོང་གིས་བྲམ་ཟེ་འཁྱར་བ་ལ་ལུས་བྱིན་པ་ལ་སོགས་པ་སྐྱེས་རབས་ནས་ཇི་ལྟར་འབྱུང་བ་དང་། རྒྱལ་པོ་ཟླ་འོད་ཀྱིས་བྲམ་ཟེ་ལ་དབུ་བྱིན་པ་དང་། རྒྱལ་པོ་གསེར་མདོག་གིས་ལུས་སྟོད་སྨད་དུ་གཏུབས་ནས་བྱིན་པ་ལ་སོགས་པ་མདོ་རྣམས་ལ་འབྱུང་བའི་དོན་རང་གིས་བསམ་ཞིང་གཞན་ལ་བསྟན་པར་བྱའོ་གསུངས། གསུམ་པ་སྦྱིན་པ་དེ་ཕྱིན་ཅི་མ་ལོག་པར་སྒྲུབ་པ་ལ་གཉིས་ཏེ། ཡོན་ཏན་བཞི་སྒྲུབ་པ་དང་ཆགས་པ་བདུན་སྤོང་བའོ། དེའི་ནང་ནས་དང་པོ་ནི། མདོ་སྡེ་རྒྱན་ལས། སྦྱིན་པས་མི་མཐུན་ཕྱོགས་ཉམས་དང་། རྣམ་པར་མི་རྟོག་ཡེ་ཤེས་ལྡན། འདོད་པ་ཐམས་ཅད་ཡོངས་རྫོགས་བྱེད། སེམས་ཅན་རྣམ་སྨིན་བྱེད་རྣམ་གསུམ་ཞེས་གསུངས་པས། སྔར་བཤད་པ་རྣམས་སེར་སྣ་སྤོང་པ། རྣམ་པར་མི་རྟོག་པ། གང་ཟག་དང་ཆོས་ཀྱི་བདག་མེད་རྟོགས་པ། འདོད་པ་ཐམས་ཅད་ཡོངས་སུ་རྫོགས་པ་སྟེ་ཆོས་དང་མཐུན་པའི་ཅི་འདོད་པ་སྟེར་བ། སེམས་ཅན་ཡོངས་སུ་སྨིན་པར་བྱེད་པ་གསུམ་ནི། སྦྱིན་པས་བསྡུས་ནས་ཉན་ཐོས་དང་རང་སངས་རྒྱས་དང་ཐེག་པ་ཆེན་པོ་དང་གསུམ་ལ་སྐལ་བ་ཇི་ལྟ་བ་བཞིན་དུ་འགོད་པའོ་གསུངས། གཉིས་པ་ཆགས་པ་བདུན་སྤོང་བ་ཞེས་བྱ་བ་དེ་ནི་བྱང་ཆུབ་སེམས་དཔའི་སྦྱིན་པ་ནི་མ་ཆགས་མི་ཆགས་ཆགས་པ་མེད། ཆགས་པ་ཉིད་ཀྱང་མ་ཡིན་ལ། མ་ཆགས་མི་ཆགས་ཆགས་པ་མེད་ཅེས་གསུངས་པས། མི་མཐུན་པའི་ཕྱོགས་ཆགས་པ་བདུན་སྤོང་བ་ནི། ལོངས་སྤྱོད་ལ་ཆགས་པ་སྤོང་བ་དང་། ཕྱི་ཕྱོགས་ལ་ཆགས་པ་སྤོང་བ་སྟེ། ཤོར་བ་སྟེ་ཕྱི་ཕྱོགས་ལ་ཆགས་པ་དང་། དེ་ཙམ་གྱིས་ཆོག་པར་འཛིན་པ་ལ། ད་སྦྱིན་པ་འགའ་ཤས་གཏོང་ཚར་འགྲོ་དུས་ལས། དེ་ཙམ་གྱིས་ཆོག་པར་འཛིན་པ་ལ་ཆགས་པ་དང་། ལན་ལ་རེ་བ་ལ་ཆགས་པ་དང་། རྣམ་པར་སྨིན་པ་ལ་ཆགས་པ་དང་། མི་མཐུན་པའི་ཕྱོགས་ལ་ཆགས་པ་སྟེ་སེར་སྣ་ལ་སོགས་པ་སྤོང་མི་འདོད་པའོ་གསུངས། རྣམ་པར་གཡེང་བ་ལ་ཆགས་པ་ལ་གཉིས་ལས། ཡིད་ལ་བྱེད་པའི་གཡེང་བ་ནི་ཐེག་པ་དམན་པ་ལ་དགའ་བ་དང་། རྣམ་པར་རྟོག་པའི་གཡེང་བ་སྟེ་འཁོར་གསུམ་དུ་ཞེན་པའོ་གསུངས། ལོངས་སྤྱོད་ཕྱི་ཕྱོགས་ཆགས་པར་འཛིན། ལན་དང་རྣམ་སྨིན་མི་མཐུན་ཕྱོགས། རྣམ་པར་གཡེང་ལ་ཆགས་པ་སྟེ། བདུན་པོ་འདི་དག་མཁས་པས་སྤོང་ཞེས་བྱ་བ་ནི་སྡོམ་ཚིག་བྱས་ནས་དོན་བསྡུས་པ་རེད། དེ་ལས་ཞེས་བྱ་བ་ནི་བསྡུ་བའི་ཚིགས་བཅད་དོ་གསུངས། གསུམ་པ་སྦྱིན་པའི་ཕན་ཡོན་ལ་གཉིས་ཏེ། གནས་སྐབས་ཀྱི་ཕན་ཡོན་དང་མཐར་ཐུག་གི་ཕན་ཡོན་ནོ། དང་པོ་ལ་གཉིས་ལས། ཚེ་འདིར་འབྱུང་བའི་ཕན་ཡོན་ནི། སྦྱིན་པས་སེམས་ཅན་མགུ་བར་བྱས་པས་ལོངས་སྤྱོད་དང་སྙན་པ་དང་གྲགས་པ་དང་དཔལ་དང་བདེ་བ་ཕུན་སུམ་ཚོགས་པ་ཐོབ་སྟེ། ལོངས་སྤྱོད་སྤྱོད་འཇུག་ལས། སེམས་ཅན་མགུ་ལས་བྱུང་བ་ཡི། མ་འོངས་སངས་རྒྱས་འགྲུབ་ལྟ་ཞོག། ཚེ་འདི་ཉིད་ལ་དཔལ་ཆེན་དང་། གྲགས་དང་སྐྱིད་འགྱུར་ཅིས་མ་མཐོང་ཞེས་བྱ་བ་དང་། མདོ་སྡེ་རྒྱན་ནི། སྦྱིན་པ་པོ་ནི་ལོངས་སྤྱོད་མི་འདོད། ལོངས་སྤྱོད་མི་འདོད་ཀྱང་། ལོངས་སྤྱོད་ཤིན་ཏུ་མང་ལ་བཟང་དང་ཕྲད་ཅེས་གསུངས་པ་ལྟར་རོ། དེ་ནས་གསུངས་པ་ལྟར་རོ། དེ་སེམས་ནང་ལ་གཏོང་ཕོད་འདྲ་ཆེན་པོ་དེ་ཡོད་དེ། དེའི་རྟེན་འབྲེལ་འདྲ་དེ་གིས་དེ་ནས་ལོངས་སྤྱོད་ལ་ཆགས་པ་མེད་པ་དེ་འདྲ་རེ་འོང་ནི་རེད་གསུངས་རེད། གྲགས་པ་རྒྱལ་མཚན་གྱིས་ཀྱང་དེ་ནས། ཞེན་པ་གཏིང་ནས་ལོག་པ་དང་། བསོད་ནམས་ཆུ་མིག་རྡོལ་བ་སྟེ། དེ་གཉིས་དུས་མཉམ་གཅིག་ཏུ་བྱུང་ཟེར། ལོངས་སྤྱོད་ལ་ཞེན་པ་གཏིང་ནས་ལོག་འགྲོ་རྒྱུ་དེ་དང་། ལོངས་སྤྱོད་ཕངས་མེད་རེད་ནས་བསོད་ནམས་ཆུ་མིག་རྡོལ་འོང་རྒྱུ་དེ་གཉིས་ཁོང་དུས་མཉམ་རེ་བྱུང་ཟེར། དེ་དེའི་ཆོས་དང་བྱས་ནས་གསུངས་པ་རེད། དེ་ནས་དཔེར་ན། ཞིང་འདྲ་གཅིག་གི་ནང་དུ་ལས། སྟོན་ཁ་སོ་ག་རེ་འོང་དུས་ལས་ས་བོན་དེ་ཕར་གཏོང་ཕོད་ནས་ས་བོན་དེ་འདེབས་ཕོད་སོང་དུས། དེའི་གི་འབྲས་བུ་དེ་ལ་སྟོན་ཐོག་ཕུན་སུམ་ཚོགས་པ་དེ་འོང་རྒྱུ་ཡོད་རེད་མ་གཏོགས་པ། ནས་འབྲུ་བ་མང་པོ་ཅིག་ཁ་རུ་ས་ཐོག་ལ་གཏོར་དགོས་ན་གཏོར་གྲབས་ས་མ་རེད་དྲན་ནས་སེར་སྣ་བཟོས་བསྡད་ན། དེ་ནི་སྟོན་ཁ་གི་ལོ་ཐོག་ཕུན་སུམ་ཚོགས་པ་དེ་འོང་ཐབས་ཡོད་མ་རེད། དཔེ་དེ་དང་གཅིག་པ་འདྲ་ཡིན་ས་རེད། ཚོང་པ་འདྲ་ཅིག་ཡིན་ན་ཡང་། དེ་ནི་ཚོང་པ་ཐབས་སྡུག་དེ་ཚོ་གིས། མ་རྩ་ཅིག་ཡོད་བསྡད་ན་ཡང་ཕར་གཏོང་དགོས་ན་ལས་ཅི་ཕྲུག་གི་ཅ་ལག་གི་དོན་དུ་ལས་དེ་ནི་ལོངས་སྤྱོད་དེ་ཕར་གཏོང་དགོས་ན་དང་པོ་མ་རྩ་དེ་གཏོང་ཕོད་ཀྱི་ཡོད་མ་རེད། མ་རྩ་དེ་ཕར་གཏོང་མ་ཕོད་སོང་དུས་དེ་ནས་རྗེས་མ་ཅ་ལག་ལ་བརྟེན་པའི་ཁེ་ཤེད་ཟེར་གྱི་དེ་འོང་རྒྱུ་མེད་མི་འདྲ་ཅིག་རེད། ད་དེ་ཚོ་རྟེན་འབྲེལ་གྱི་འགྲོ་སྟངས་འདྲ་དེ་གཅིག་པ་འདྲ་ཡིན་ས་རེད། དེ་ལས་འཇིག་རྟེན་གྱི་ཁམས་འདི་ན་ལས་སྣ་ཤོག་གི་ཉན་དུས་ལ་ཡིན་ན། ད་སྦྱིན་པ་གཏོང་ཐེངས་ཁོ་ནི་སྤྲང་པོ་རེད་སོང་ལེ་རེད་ཟེར་མི་ཆེན་གྱིས་འཇིག་རྟེན་གྱི་ཁམས་འདི་ན་ལ་ཕལ་ཆེར་གོ་རྒྱུ་ཡོད་མ་ད། འདི་ཚང་གི་སྦྱིན་པ་གཏོང་ཉེན་བྱས་ནས་སྤྲང་པོ་རེད་སོང་ལེ་རེད། དེ་ནས་ཟེར་མི་ཆེན་གྱིས་ད་མི་གཅིག་འཇིག་རྟེན་གྱི་ཁམས་འདི་ན་ལ་མི་རྡོག་གཅིག་ཕལ་ཆེར་གོ་རྒྱུ་ཡོད་ས་མ་རེད་དེ། དེ་ནས་སྣེ་གཅིག་མ་འདྲ་བསྡད་ལེ་དེ་འདྲ་ལས་སྤྲང་པོ་གི་ཕར་གོང་ཚ་ལེ་འདྲ་ཅིག་ཡོད་རེད། དེ་དེ་བཟོ་འོང་དུས་ལས། ད་དེ་ཚོ། རྟེན་འབྲེལ་གྱི་གནད་ཟེར་མི་དེ་ཡིན་ས་རེད་ཅེས་གསུངས་པ་ལྟར་རོ་གསུངས། ཚེ་ཕྱི་མ་ལ་འབྱུང་བ་ནི་མྱོང་བ་རྒྱུ་མཐུན་གྱི་འབྲས་བུ་ཅི་འདོད་པའི་ལོངས་སྤྱོད་ཐོབ། བྱེད་པ་རྒྱུ་མཐུན་གཞན་ལའང་ཅི་འདོད་པ་སྟེར་ཕོད་པར་འགྱུར། གཞན་ཡང་ཡུལ་ངན་པ་དང་མུ་གེའི་བསྐལ་པ་ལ་སོགས་པར་ གཏན་མི་བྱེད་པ་ལ་སོགས་པ་ཕན་ཡོན་དཔག་ཏུ་མེད་དོ་གསུངས་རེད། མདོ་སྡུད་པ་ལས། བྱང་ཆུབ་སེམས་དཔའི་སྦྱིན་པས་ཡི་དྭགས་འགྲོ་བ་སྐྱོབ། དབུལ་བ་དང་ནི་དེ་བཞིན་ཉོན་མོངས་ཐམས་ཅད་གཅོད། སྤྱོད་ཚེ་ལོངས་སྤྱོད་མཐའ་ཡས་རྒྱས་པར་ཐོབ་པར་འགྱུར། ཞེས་བྱ་བ་ལ་སོགས་པ་གསུངས་པ་ལྟར་རོ་གསུངས། གཉིས་པ་མཐར་ཐུག་གི་ཕན་ཡོན་ནི། སངས་རྒྱས་པ་ན་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་འཁོར་རྒྱ་མཚོ་ལྟ་བུ་འདུས། འཇིག་རྟེན་དང་འཇིག་རྟེན་ལས་འདས་པའི་དགེ་བའི་རྩ་བ་ལས་གྲུབ་པའི་མཆོད་པ་རྣམས་འབྱུང་། ནམ་མཁའ་མཛོད་ཀྱི་ཏིང་ངེ་འཛིན་ལ་དབང་བསྒྱུར་བ་སྟེ། ནམ་མཁའ་ནང་ནས་ལོངས་སྤྱོད་ཟད་མེད་དུ་ལེན་ཐུབ་པ་ལྟ་བུ་དེ་འདྲ་བྱས་ནས་ནམ་མཁའ་མཛོད་ཀྱི་ཏིང་ངེ་འཛིན་ལ་དབང་བསྒྱུར་བ་ལ་སོགས་པ་ཡོན་ཏན་དཔག་ཏུ་མེད་པ་ཐོབ་བོ། དེའི་ཕྱིར་ན་ད་ལྟ་འདི་གི་ད་དེ་ནི་དེ་ད་ལྟ་ཕྱི་མ་འདི་ཚོ་གཙོ་བོ་ཁྱིམ་པ་གི་ཕྱོགས་དེ་ཚོ་ཚང་མ་ལ་ཟང་ཟིང་གི་སྦྱིན་པ་གཏོང་དགོས་རྒྱུ་གི་སྐོར་དེ་དེ་རེད་འདུག་ལ། དེ་ཚེ་ནས་ཁྱིམ་པ་ཟེར་མི་དེ་མི་ཚེ་དེ་ལ་ལས་རྒྱུ་གཙོ་བོ་དེ་རྒྱུ་གསོག་རྒྱུ་དེ་རེད་མི་སྲིད་དེ་གཞན་གྲངས་མི་ཅི་ཡོད་ལ་མ་རེད། ཁོ་རང་ཚོ་ལ་ཡོད་རྒྱུ་དེ་རྒྱུ་ནོར་ལོངས་སྤྱོད་དེ་རེད། རྒྱུ་ནོར་ལོངས་སྤྱོད་དེ་གིས་གཞན་མ་ལ་ཕན་ཐོགས་རྫས་བཟོ་ནས་དེ་ནས་སྦྱིན་པ་གཏོང་རྫས་དེ་གཙོ་བོ་བཟོ་དེ་བཟོ་ག་ལ་ཡིན་ན། དེ་ནས་རྒྱུ་ནོར་ལོངས་སྤྱོད་གསོག་བསྡད་ལས་དེ་དོན་དག་ཕྲན་བུ་ཡོད་མི་ཅན་གྱི་རེད་གསུངས་དུས་ལས་དེ་སྦྱིན་པ་གི་དགེ་རྩ་གསོག་རྒྱུ་དེ་ཆ་རྐྱེན་འགྲིག་ཆེ་ཤོས་འདྲ་དེ་དེ་འདྲ་རེད་ཟེར། དེ་ཟེར་ནས་དེ་རབ་ཏུ་བྱུང་བ་ལ་མགོ་དེ་ཡིན་དུས་ལ་ཐོས་བསམ་སྒོམ་གསུམ་དེ་གཙོ་བོ་བྱས། བསླབ་པ་གསུམ་གྱི་ཉམས་ལེན་བཟོ་རྒྱུ་དེ་གཙོ་བོ་བྱས། སྦྱིན་པ་ཕར་གཏོང་རྒྱུ་དེ་ལས་སྦྱིན་པ་ཚུར་གཏོང་འོང་དུས་ལས། ཚོགས་བསགས་བཟོ་ནས་ཚོགས་བསགས་བཟོ་ས་གི་ཞིང་དེ་བཟོ་འོང་དུས། ཚོགས་བསགས་བཟོ་ས་གི་ཞིང་དེ་ལ་ཞིང་དེའི་མཚན་ཉིད་ཡོད་མཁན་ཅིག་བྱས་ནས་དེ་ནས་རང་རྒྱུད་བསླབ་པ་གསུམ་ལྡན་དུ་བཟོ་ཐུབ་འོང་ཁ་བཤད་ན་དེ་འཇིག་རྟེན་གྱི་ཁམས་ལ་ཕུན་སུམ་ཚོགས་པའི་གི་ཡན་ལག་ད་དེ་འདྲ་ཅིག་རེད་འོང་ནི་རེད་ཟེར་དེ་ཟེར། དེ་ཡིན་དུས་ཡོན་ཏན་དཔག་ཏུ་མེད་པ་ཐོབ་བོ།